སྟོན། དེ་དེ་ར། བརྙན་ཡག་པོ་རྒྱག་ཐུབ་མེད། ཡར་ལངས་རྒྱག་འདི་ལ་རྐུབ་བཀྱག་སྟོང་པ་མ་བཞག་རོགས། སྔོན་ཚ་ཧོག་ལངས། ཡར་ལངས་ན་ང་གོང་ལ་ཡོད། ད་ཚང་མ་ཡང་སྐད་ཆ་ཟ་ཨང་ད་ཁ་ཨ་ཚོ་དེ་ཁོང་ཚོ་ཞིག་ཡིན། ཚང་མ་ལ་ཐུགས་རྗེ་ཆེ་མ་ཞུ་ན། ནི་ཚོ་གངས་ལྗོངས་མི་གི་སློབ་ཆེན་སློབ་མ་རྣམས་ཀྱིས་ནི་རྩེ་པོ་ཏ་ལ་ཞུ་ཡི་ཞུ་ཡི་ཅི་ནས་བུ་ཆུང་ཐུགས་རྗེ་ཆེ། ནས་སྤྱི་འཐུས་ཚོགས་གཙོ་དགྲ་འདུལ་ལགས་ནས་འཛིན་སྐྱོང་སྙན་སྒྲོན་ཞུ་རྒྱུ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དུས་རབས་21པའི་སྟོན་པ་ཆེན་པོ་འཛམ་གླིང་ཞི་བདེའི་དེད་དཔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཞབས་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདིར་ཕེབས་པའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཨ་ནི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་མཆོག་དྲུང་ཡིག་ཟླ་སྒྲོན་ལགས་ཚང་མ་ལོག་ལ་ཡ། ཨ་ནི་ངས་ནིའུ་ཁ་སལ་བོད་རིགས་མི་མང་ཡོངས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོ་ནིའུ་ཁ་སལ་བོད་རིགས་ལྷན་ཚོགས་འདི་ནི་2011ལོ་ལ་ཡ་གསར་འཛུགས་བྱས་བྱས་ཨ་ནི་ས་གནས་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་བྱས་བཞག་པ་ཅིག་ཆགས་བསྡད་ཡོད། ཨ་ནི་ད་ལྟ་བར་དུ་ང་ཚོ་ལ་ཚོགས་མི་ད་ལྟ་ཡོད་བསྡད་པ་དེ་161ཏག་ཏག་ཡོད། ཨ་ནི་ང་ཚོ་ད་ལྟ་བོད་རིགས་མཐུན་ཚོགས་ཀྱི་ཚོགས་མི་ཚང་མ་ལོག་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་ཨ་ནི་ཤར་བསྐྱོད་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་ཤ་སྟག་ཆགས་བསྡད་ཡོད། ཨ་ནི་ད་ག་ནང་བཞིན་བཙན་བྱོལ་བོད་མིའི་དྭང་བླངས་གཅེས་འཛིན་དཔྱ་ཁྲལ་ལག་དེབ་མི་བརྒྱ་ཆ་100ནས་100ཐམ་པ་ཕུལ་མཁན་ང་ཚོ་ཆགས་བསྡད་ཡོད། ཨ་ནི་ང་ཚོ་ས་གནས་དེ་ལ་ཡང་ཨ་ནི་སྒྲིག་གཞི་ཁག་གསུམ་ཞིག་ཡོད། ཨ་ནི་བོད་རིགས་མཐུན་ཚོགས་ཀྱི་སྒྲིག་གཞི་དང་གངས་ལྗོངས་ཡི་གེ་སློབ་གྲྭའི་སྒྲིག་གཞི། ས་གནས་རྒྱུན་ལས་འོས་བསྡུའི་སྒྲིག་གཞི་བཅས་གཏན་འབེབས་བྱས་བྱས་ཨ་ནི་ལག་བསྟར་བྱས་དང་བྱེད་བཞིན་པ་དུ་ཆགས་བསྡད་ཡོད། ཨ་ནི་བོད་རིགས་མཐུན་ཚོགས་སྤྱི་མཚུངས་ལྟར་ཨ་ནི་ང་ཚོ་ས་གནས་དེ་ལ་ཡིན་ན་ཡང་ཨ་ནི་བོད་ཀྱི་ལོ་གསར་དང་གསུམ་བཅུའི་དུས་དྲན། ཨ་ནི་༸གོང་ས་མཆོག་གི་སྐུའི་འཁྲུངས་སྐར། དམངས་གཙོ་དུས་དྲན། ཞི་བདེའི་གཟེངས་རྟགས་སོགས་ཆ་རྐྱེན་སྲུང་བརྩི་ཞུ་གི་ཡོད། ཨ་ནི་ཆོས་ཕྱོགས་ནས་ཡིན་ན་ཡང་ཨ་ནི་མང་ཚོགས་ཀྱི་ཚོགས་གསོག་དགེ་སྒྲུབ་ཀྱི་ཆེད་དུ་ཨ་ནི་ས་ག་ཟླ་བ་གི་དུས་ཆེན་དང་དགའ་ལྡན་ལྔ་མཆོད་ཆེན་མོ་དུས་ཆེན་ལ་མི་མང་འདུ་འཛོམས་བྱས་བྱས་ཨ་ནི་ཚོགས་མཆོད་དང་སྨོན་ལམ་གསོག་སྒྲུབ་བྱེད་ཀྱི་ཡོད། དེ་ག་ནང་བཞིན་སྐབས་དུས་སོ་སོ་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་རིམ་གཙོས་པའི་བསྟན་སྲིད་ཀྱི་ཞབས་རིམ་ཁག་ཚང་མ་ལོ་ཨ་ནི་སྒྲུབ་བཞིན་ཡོད། ཨ་ནི་ང་ཚོ་དེ་ལ་ཡང་ཨ་ནི་སློབ་གྲྭ་ཞིག་ཡོད་རེད། སློབ་གྲྭ་འདིའི་མིང་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གངས་ལྗོངས་ཡི་གེ་སློབ་གྲྭ་ཞེས་བྱས་ཨ་ནི་མཚན་ཅིག་གསོལ་རས་གནང་བཞིན་ཡོད་རེད། ཨ་ནི་སློབ་གྲྭ་འདི་ཨ་ནི་གཞུང་ལ་དེབ་སྐྱེལ་བྱས་བཞག་པ་ཞིག་ཆགས་བསྡད་ཡོད། ཨ་ནི་ད་ལྟའི་ཆ་ལ་ང་ཚོའི་སློབ་གྲྭ་ལ་ཡང་ཨ་ནི་སློབ་མ་གྲངས་26དང་དགེ་རྒན་དྲུག་ཡོད། ཨ་ནི་སློབ་མ་རྣམས་ཀྱིས་རང་གི་སྐད་ཡིག་དང་ཨ་ནི་བོད་ཀྱི་སྲོལ་རྒྱུན་གྱི་གཞས་དང་ཞབས་བྲོ་སྒྲ་སྙན་རྡུང་ལེན་བཅས་ལ་ཨ་ནི་བྱང་ཆ་ལྡན་པ་དང་། ད་ནང་བཞིན་མངའ་སྡེ་གཞུང་གི་ས་གནས་འདུ་འཛོམས་ཀྱི་དུས་སྟོན་ཁག་ལ་ཡང་ཨ་ནི་ང་ཚོ་སློབ་གྲྭ་ཕྲུ་གུ་ཚོ་སྐད་བཏང་བྱས་ཨ་ནི་སྒྲ་སྙན་རྡུང་ལེན་དང་ཨ་ནི་གཞས་སྣ་གཟིགས་འབུལ་ཞུ་ཡ་དེ་འདྲའི་ཐེངས་མ་མང་པོ་བྱུང་བཞིན་ཡོད། ཨ་ནི་རིག་གཞུང་འཁྲབ་སྟོན་ལ་ཨ་ནི་ཕྱི་རྒྱལ་མི་རིགས་མང་པོ་ཡིས་ཅིག་བསྔགས་བརྗོད་ཐོབ་བསྡད་པ་དེ་འདྲ་ཞིག་ཆགས་བསྡད་ཡོད། ཨ་ནི་སློབ་དེབ་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་ཨ་ནི་ཕྱི་ལོ་2019ལོ་ལ་གཏན་འབེབས་གནང་བཞག་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་དེབ་བསླབ་གཞིའི་རྩ་འཛིན་དགོངས་དོན་ལྟར་རྩོམ་སྒྲིག་ཞུས་གནང་བའི་ཨ་ནི་དེབ་དེ་ཚོ་གཞི་རྩར་བཞག་བྱས་སློབ་ཁྲིད་བྱེད་བཞིན་ཡོད། ཨ་ནི་སློབ་ཕྲུག་ཁྲོད་ལ་ཡང་ཨ་ནི་བོད་སྐད་མ་ཤེས་མཁན་དང་བོད་ཡིག་ཀློག་མ་ཐུབ་མཁན་དེ་འདྲ་ཆ་ལ་གཅིག་ཀྱང་མེད། རང་གཞུང་ཤེས་རིག་ལས་ཁུངས་ཀྱི་ཁྱིམ་ཚང་སློབ་གསོ་ཞེས་པའི་ཨ་ནི་ལས་རིམ་ཁྲོད་ཉམས་ཞིབ་གནང་མཁན་ང་ཚོ་ཕྲུ་གུ་གསུམ་བཞི་ཅིག་བྱུང་ཡོད། འདི་ནང་ནས་ཨ་ནི་ང་ཚོའི་ཕྲུ་གུ་བསྟན་འཛིན་སྒྲོལ་མ་ལ་ཡང་ཨ་ནི་ད་ལྟ་ཤེས་རིག་བཀའ་བློན་མེ་ཌམ་ཐར་ལམ་སྒྲོལ་མ་མཆོག་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡང་བསྔགས་བརྗོད་ཐེངས་མ་གཉིས་གསུམ་ཅིག་གནང་བ་དེ་འདྲ་ཆགས་བསྡད་ཡོད། དེ་ནས་ང་ཚོའི་ས་གནས་ལ་ཡང་ཨ་ནི་ཨོ་གླིང་དར་རྩེ་ཚོགས་པ་ལབ་ནས་ཚོགས་པ་ཞིག་ཡོད། ཨ་ནི་ཚོགས་པ་དེ་2015ལོ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་ལོ་80ཕེབས་པའི་དགའ་སྟོན་ཕུལ་བ་ནས་བཟུང་ཨ་ནི་ཨོ་གླིང་དར་རྩེ་ལྷན་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བོད་ལུགས་ཀྱི་འཁྲུངས་སྐར་དང་སྟབས་བསྟུན་བྱས་ཨ་ནི་བོད་ཀྱི་དམངས་ཁྲོད་མདའ་རྩེད་མི་ཉམས་རྒྱུན་འཛིན་བྱེད་ཆེད་ཨ་ནི་ཨོ་གླིང་གི་མདའ་བ་ཚོའི་ནང་ཁུལ་ལ་ཨ་ནི་འགྲན་བསྡུར་བྱེད་ཆེད་ང་ཚོ་སི་ཊོ་དེ་ལ་འགྲན་བསྡུར་བྱེད་ཆགས་ཀྱི་ཡོད། དེ་ནས་ས་གནས་ལ་ཝི་ཊེག་གཞོན་སྐྱེས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་པ་ལབ་ན་ཅིག་ཝི་ཊེག་ཅིག་ཡོད་རེད། དེ་ནས་ང་ཚོ་ཝི་ཊེག་དེ་ཚོ་བོད་དོན་ཞུ་གཏུག་ལས་འགུལ་ག་རེ་དེ་ནང་ལོགས་ལ་ཚོགས་མི་ཁོང་ཚོ་ལ་ཡང་26ཡོད། དེ་ནས་ཨོ་གླིང་གྲོས་ཚོགས་ནང་ལོགས་ལ་བོད་དོན་ཞུ་གཏུག་བྱེད་ཡག་གི་ལ་སོགས་པའི་ཨ་ནི་ད་ཚོགས་འདུ་དང་དེ་འདྲའི་ཚང་མ་ལོགས་ལ་ ཨ་ནི་མཉམ་ཞུགས་དེ་ཧ་ལས་ཡག་པོ་བྱེད་ཀྱི་ཡོད། དེ་མ་ཟད་ཨ་ནི་ང་ཚོ་གི་ནིའུ་ཁ་སལ་གྱི་གཞོན་སྐྱེས་ཀྱི་ཨ་ནི་ཀོ་ཨོར་ཌི་ནེ་ཊར་ཅིག་ད་ལྟ་དེ་ཡུ་རོབ་ཀྱི་སྦེལ་ཇམ་གྱི་བྷྲུ་སེལ་ནང་ལོགས་ལ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སྒང་ལ་ཡང་མཉམ་ཞུགས་བྱེད་ཐུབ་པ་བྱུང་ཡོད། དེ་ནས་ནིའུ་ཁ་སལ་ལ་ཡང་གཞོན་སྐྱེས་ཚོ་ལ་ཡང་ཁ་སལ་རུ་ཁག་ལ་ནས་རྩེད་མོ་རུ་ཁག་ཅིག་ཡོད། དེ་ནས་གཞོན་སྐྱེས་རྩེད་རིགས་ཚོགས་པས་ཨོ་གླིང་རྒྱལ་ཡོངས་ཆིག་སྒྲིལ་བུམ་པའི་རྩེད་འགྲན་ཐོག་ལ་ཐེངས་མ་བཞི་ཅིག་མཉམ་ཞུགས་བྱས་པ་ནང་ནས་ང་ཚོ་ཐེངས་མ་གསུམ་ཙམ་ལ་ཨང་ཀི་དང་པོ་གི་རྒྱལ་ཁ་ཐོབ་ཡོད། ཨ་ནི་ད་ལོ་2025་ལོ་ལ་ཡིན་ན་ཡང་ང་ཚོ་གི་ཕྲུ་གུའི་རྐང་སྤོལ་རུ་ཁག་ལ་དང་ཨ་ནི་བུ་མོ་གི་ལག་སྤོལ་རུ་ཁག་གཉིས་ཀ་ལོ་ལ་ཨང་ཀི་དང་པོ་བྱ་དགའ་ཐོབ་བསྡད་ཡོད། ཨ་ནི་རྐང་སྤོལ་རུ་ཁག་གི་རྩེད་མོ་བ་དེ་འདྲ་དེ་བཞུགས་སྒར་རྡ་རམ་ས་ལ་རྒྱལ་ཡུམ་ཆེན་མོ་རྩེད་འགྲན་ནང་ལོགས་ལ་ཡང་མཉམ་ཞུགས་བྱེད་ཐུབ་པ་བྱུང་ཡོད་ལ། ཨ་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ནང་ལ་ཡང་ཨ་ནི་ཡུ་རོབ་ལ་ཡང་རྐང་རྩེད་སྤོ་ལོ་འགྲན་བསྡུར་ནང་ལ་མཉམ་ཞུགས་བྱེད་མཁན་བྱུང་ཡོད། ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་འབྲེལ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཆེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དཔེ་ཕྱག་དེབ་འགྲེམས་སྤེལ་ཕྱག་དེབ་100་ལྷག་ཞིག་ང་ཚོས་འགྲེམས་སྤེལ་བྱས་བཞག་ཡོད། ཨ་ནི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སམ་བྷོ་ཊ་གི་སློབ་ཕྲུག་13་ལ་ལོ་གཅིག་གི་སློབ་ཡོན་ཕུལ་བ་དེ་བྱུང་བསྡད་ཡོད། དེ་ནས་རྒྱ་གར་གྱི་གནས་ཆེན་ཁག་ལ་སྟོང་མཆོད་དང་དབུལ་ཕོངས་ལ་ཟས་སྦྱིན་གཏོང་རྒྱུས་མཚོན་པའི་རྣམ་དཀར་དགེ་སྒྲུབ་གང་ཐུབ་ཞིག་གི་ལས་འཆར་ཨོ་གླིང་དོན་གཅོད་ལས་ཁུངས་བརྒྱུད་བྱས་དབུས་ལ་ཕུལ་སོང་བ་དུ་ཆགས་ཡོད། ད་ལྟ་ནས་བྱས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་བོད་གཞིས་བྱེས་ལྷན་འཛོམས་མགྱོགས་ནས་མྱུར་དུ་ཡོང་བའི་སྨོན་འདུན་ཞུ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། དེ་རྗེས་ནས་ཨ་ནི་བོད་དོན་སྲིད་སྐྱོང་མཆོག་ནས་ཨ་ནི་ནིའུ་ཁ་སལ་གྱི་མི་མང་ལ་ཨ་ནི་གསུང་བཤད་གནང་ཆོག་ལགས་སོ། ཡང་སྐུ་ངོ་དོན་གཅོད་ལགས་ཨ་ནི་ཕེབས་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ད་རེས་དེ་ནིའུ་ཁ་སལ། རྩ་བའི་ནིའུ་ཁ་སལ་ཞུ་བར་དེ་རྣམ་པ་ཚོ་ད་བོད་པའི་གི་ང་ཚོ་མིང་བྱས་བྱས་ནས་ནིའུ་ཁ་སལ་ལ། ཨ་ནི་ཁོང་དཔལ་ལྡན་སྲིད་སྐྱོང་ཁོང་སྤེན་པ་ཚེ་རིང་མཆོག་ཨ་ནི་ཨོ་སི་ཀྲི་ལི་ཡ་ལ་གཞུང་འབྲེལ་འཚམས་གཟིགས་ཨ་ནི་ཐེངས་གཉིས་པ་ཆིབས་བསྒྱུར་གནང་པའི་ཨ་ནི་མཛད་རིམ་དང་སྟབས་བསྟུན་བྱས་ནས་ཨ་ནི་ད་རེས་ནིའུ་ཁ་སལ་ལ་དེ་འདྲ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་རྣམ་པ་ཚོས་མཁྱེན་གསལ་རེད། ཁོང་ད་ཨོ་སི་ཀྲི་ལི་ཡ་ལ་ཁ་སང་གཟའ་པ་སངས་ད་དེ་འདྲ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་གཟའ་སྤེན་པའི་ད་ཞོགས་ཀས་ད་ལྟ་ང་ཚོ་ABC་ཨོ་སི་ཀྲི་ལི་ཡ་གི་ད་རྒྱལ་ཡོངས་ཀྱི་རླུང་འཕྲིན་སྐད་གྲགས་ཚ་ཆེ་རེད། དེ་ལ་ད་ཁོང་མོ་ཕ་གི་དེ་ཨོ་སི་ཀྲི་ལི་ཡ་ལ་ཁྱབ་པ་བསྟུན་བྱས་ནས་བཅར་འདྲི་དང་ལེན་དེ་འདྲས་གནང་ཡོད་རེད། རྣམ་པ་ཚང་མས་དེ་གསན་ཡོད་ཀྱི་རེད་བསམ་འདུག་ཨ་ནི་དེའི་བཅར་འདྲི་དང་ལེན་དེ་ད་རེས་དེ་ད་ང་རང་ཚོ་ཨོ་སི་ཀྲི་ལི་ཡ་གི་སྲིད་བློན་རྒྱ་ནག་ལ་ཕར་གཟིགས་སྐོར་ཕེབས་དུས་ཚོད་དང་སྟབས་འཁེལ་བ་འདྲ་བོ་ཅིག་དང་། ཨ་ནི་ང་རང་ཚོ་སྤྱི་ནོར་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་དང་། ཨ་ནི་ཉེ་ཆར་ཕྱི་ཟླ་7་པའི་ཚེས་2་ཉིན་མོ་ད་རྡ་རམ་ས་ལ་ལ་བླ་ཆེན་ཁག་གི་ཚོགས་ཆེན་ཐེངས་15་པའི་གི་ཨ་ནི་ཚོགས་ཆེན་དང་སྐབས་དེ་ལ་ཨ་ནི་སྐུ་མདུན་༸སྐྱབས་མགོན་རིན་པོ་ཆེ་གི་ད་མ་འོངས་པའི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ལ་ཨ་ནི་གལ་ཆེ་དེ་འདྲས་ད་ག་རེ་ཟེར་དགོས་རེད། ཞལ་བཞེས་གནང་བ་དེ་འདྲའི་གནས་ཚུལ་རྒྱ་ཆེན་པོ་བྱུང་ཡོད་དུས་ཙང་ནས། ཨ་ནི་ཁོང་མོ་ད་རེས་བཅར་འདྲི་ཐུང་ཐུང་ཅིག་མ་གཏོགས་བྱུང་ཡོད་མ་རེད་དེ། དེའི་ཡང་གནད་འགག་ཆེན་པོ་དང་ཨ་ནི་ཅིག་བརྒྱུད་ལམ་ཁག་ལ་ཁྱབ་ཆེན་པོ་རུ་བྱུང་སོང་ཞུ་ཡ་ཡིན། ཨ་ནི་རྩ་བའི་ད་རེས་དེ་ཁོང་མོ་ཕེབས་ཡ་དེ་ད་ཨོ་སི་ཀྲི་ལི་ཡ་ཁུལ་གྱི་ང་རང་ཚོ་བོད་མི་གནས་སྡོད་ཚོ་ལ་མར་འཚམས་གཟིགས་གནང་ཡ་གཙོ་བོ་ད་རེས་ལས་རིམ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་ཁ་སང་ཉི་མ་གཉིས་ཅིག་ང་ཚོ་ད་ལྟ་སིད་ནི་ཁུལ་ལ་ད་དེ་སྐད་དེ་སིད་ནི་ཁུལ་ལ་ཨ་ནི་ང་རང་ཚོ་སིད་ནི་ཁུལ་མང་ཚོགས་རེད། ཨ་ནི་དེ་ག་ནང་བཞིན་ཕ་གིའི་གཟའ་མཇུག་སློབ་གྲྭ་རེད། ཨ་ནི་དེ་ལ་ང་ཚོ་ཝི་ཊེག་རྣམ་པ་ཚོ་དེ་ནས་ཁ་ཤས་ཕེབས་ཤག་ང་ཚོ་ད་དང་བླངས་ཞུ་གཏུག་བྱས། ཨ་ནི་སིད་ནི་བོད་རིགས་མཐུན་ཚོགས་ཀྱི་ད་དམིགས་བསལ་ གོ་སྟོན་གྱི་མཛད་སྒོ་ཅིག་དེ་New South Wales Parliament དེ་ནང་ལོགས་ལ་དེ་འདྲས་སྲུང་བརྩི་ཞུས་ཡོད་རེད། དེ་ལ་སྐུ་ངོ་ཆིབས་བསྒྱུར་གནང་བྱས་ནས་ད་རྩ་བའི་ཕ་གི་ད་རེས་Parliament ནང་ལ་ཕེབས་ཡས་དེ་ཨ་ནི་ཅིག་ཕྱི་རྒྱལ་གྱི་མི་སྣ་ད་གྲོས་ཚོགས་འཐུས་མི་རེད། དེ་ནང་བཞིན་མངའ་སྡེ་གྲོས་ཚོགས་འཐུས་མི་རེད། ཨ་ནི་ང་རང་ཚོ་བོད་དོན་ལ་དུས་རྒྱུན་དུ་རྒྱབ་སྐྱོར་གནང་མཁན་མི་སྣ་གང་གང་འཚམ་མང་པོ་ཕེབས་ཤག་ཨ་ནི་ད་རེས་དེ་སྐུ་ངོ་ཕ་གིར་ཕེབས་ཡ་དང་བསྟུན་བྱས་ནས་དེ་ཚོའི་སྐུ་ངོ་གི་ད་སྐུའི་གོ་སྟོན་གྱི་སྲུང་བརྩི་ད་ལོ་འཁོར་མོ་ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡ་དང་ཨ་ནི་ད་ལྟ་ཡང་སྲིད་དང་འབྲེལ་བའི་གནད་དོན་དང་གལ་ཆེའི་བཀའ་སློབ་ལམ་སྟོན་དེ་འདྲ་གནང་ཡ་གི་གོ་སྐབས་བྱུང་ནས་དེ་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ཨ་ནི་ད་རེས་དེ་མ་ཕེབས་སྔོན་ལ་ང་ཚོ་ཞོགས་ཀས་ད་མདང་དགོང་ཕེབས་པར་ནོར་ར་ལ་ཆིབས་བསྒྱུར་གནང་། ཨ་ནི་ད་རེས་ཞོར་ལ་ཕ་གི་ནིའུ་ཀ་སལ་སེན་ཊྲལ་ཀོ་སི་ཊི་ལ་ཁྱུག་ཙམ་ཉིན་གུང་གི་ཞལ་ལག་བྱས། ཨ་ནི་ད་རེས་དེ་རྣམ་པ་ཚོ་ནིའུ་ཀ་སལ་ལ་ཕེབས། ཨ་ནི་སང་ཉིན་བྷི་རིས་བྷེན་ལ་ཕེབས། ཨ་ནི་དེ་ནས་ཁེན་བྷེ་ར་བྱས་མེལ་བྷོན་ལ། ད་གཙོ་བོ་དེ་ད་རེས་དེ་ཁོང་མཛད་འཆར་འདྲ་བོ་དེ་ང་ཚོ་བོད་པ་ཚོ་ལ་ཨ་ནི་ཐུག་འཕྲད་གནང་ཡ་དེ་འདྲ་ཟིན། ཨ་ནི་ནིའུ་ཀ་སལ་ད་ཁོང་ད་ལྟ་ཚོགས་གཙོའི་ལས་བསྡོམས་ནང་གསལ་བ་ནང་བཞིན་བྱས་བྱས་ནས་ད་དེ་ང་ཚོ་བོད་རིགས་ཨོ་སི་ཀྲི་ལི་ཡ་ལ་བོད་རིགས་མཐུན་ཚོགས་ཁག་13་ནང་ནས་རྣམ་པ་ཚོ་གཅིག་ཆགས་བསྡད་ཡོད་རེད། རྣམ་པ་ཚོ་རྩ་བའི་ད་ང་དེ་སླེབས་ཕྱིན་ད་ལོ་4་ལྷག་འགྲོ་གི་ཡོད་རེད། ང་དེ་ས་ཆ་དེར་ཐེངས་གཉིས་བཅར་བ་ཡིན། ངོ་མ་ད་ལྟ་རྣམ་པ་ཚོ་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བོད་ལུགས་ཀྱི་འཁྲུངས་སྐར་དང་བསྟུན་བྱས་ནས་དེ་འདྲ་ཐེངས་མ་གཉིས་ཡོང་ཡ་གོ་སྐབས་བྱུང་སོང་། ཨ་ནི་ད་རེས་དེ་ད་ང་ཚོ་ལས་བསྡོམས་ག་ས་དོན་གཅོད་ལས་ཁུངས་ནང་ལ་མི་འབོར་གྱི་རྣམ་པ་ཚོ་གྲངས་ཀ་གཞིར་བཟུང་བྱས་ན་ང་ཚོ་153་ཡོད། རྣམ་པ་ཚོ་ད་ད་རེས་དེ་མི་བརྒྱད་ཅིག་ཐེ་བ་སླེབས་སོང་རེད་འདུག་ད་སྤུ་གུ་གསར་པ་སྐྱེས་པ་ཡིན་ནའི་ད་མི་གསར་པ་སླེབས་པ་ཡིན་ནའི་ག་རེ་ཡིན་ནའི་རེད་བ། ཨ་ནི་མི་བརྒྱད་དེ་ང་ཚོ་ཡང་མི་འབོར་གྱི་དོན་གཅོད་ལས་ཁུངས་ལ་ད་ལྟ་མི་འབོར་གྲངས་བཤེར་གྱི་ཐོ་གཞིར་བཟུང་ནང་ཕུལ་བཞག་ན་ཁོ་ཏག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 ་ཆགས་ས་རེད་ཞུ་ཡ་ཡིན། ཨ་ནི་རྩ་བའི་ད་ལྟ་ལས་བསྡོམས་ནང་ཡོད་པ་གཞིར་བཟུང་བྱས་ནས་ད་རྣམ་པ་ཚོ་དེ་ལས་ཀ་ཚགས་ཚུད་པོ་དང་ཡག་ཐག་ཆོད་དཔེ་མ་སྲིད་ད་བོད་རིགས་ཚོགས་པ་མང་པོའི་ནང་ནས་ཡང་རྣམ་པ་ཚོ་ལས་ཀ་ཚགས་ཚུད་པ་དང་དེ་འདྲའི་རེ་བ་ཞིག་ང་ཚོ་དོན་གཅོད་ལས་ཁུངས་ཀྱིས་མཐོང་བསྡད་ཀྱི་ཡོད། དེ་རྣམ་པ་ཚོར་ད་རེས་དེ་བསྔགས་བརྗོད་ཞུ་ཡ་ཡིན། ལྷག་པར་དུ་གཞོན་སྐྱེས་ཚོ་ལ་ང་ཚོ་སྐད་དང་རིག་གཞུང་ལ་ཡ་དང་ལྷག་པར་དུ་ཟློས་གར་དང་སྒྱུ་རྩལ་དེ་ཚོ་ལ་ཡ་དེ་ད་རྣམ་པ་ཚོ་ཡང་ཅིག་ཨོ་སི་ཀྲི་ལི་ཡ་ནང་ནས་དེ་གཟེངས་སུ་ཐོན་པ་འདྲ་བོ་ཅིག་ཡོད་རེད་རོ། དེ་ཡིན་དུས་ཙང་ནས་དེ་ཚོ་ད་མ་འོངས་པའི་མི་རབས་ཚོ་ལ་གང་ལྟར་ང་རང་ཚོ་སྐད་དང་རིག་གཞུང་གང་ཐུབ་ཐུབ་ངོ་སྤྲོད་གནང་ཡ་དང་དེ་ཚོ་གལ་ཆེན་པོ་ཆགས་དེ་མ་འོངས་པའི་གི་རྒྱུན་སྐྱོང་གནང་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་ག་ནང་བཞིན་གཞོན་པ་ཝི་ཊེག་ནང་ལོགས་ལ་རྣམ་པ་ཚོ་ད་ལྟ་གཞོན་སྐྱེས་ཁག་ག་རེ་བྱས་ཡོད་རེད། དེ་ཚོས་ད་དུས་རྒྱུན་དུ་ཡང་ས་གནས་གཞན་པ་རྩིས་ཞིབ་བྱས་ན་རྣམ་པ་ཚོ་ཨེག་ཊིབ་ཚ་དང་དེ་ནང་བཞིན་དོ་སྣང་ཚ་དང་དེ་འདྲས་འདུག་རེད་བ། དེ་འདྲའི་ཐོག་ལ་ཡང་ང་ཚོ་བོད་རིགས་མཐུན་ཚོགས་ངོས་ནས་མཐུན་འགྱུར་གནང་ཡ་དང་ཁོང་ཚོ་ལ་ཅིག་རྒྱབ་སྐྱོར་གནང་ཡ་དང་དེ་འདྲས་གལ་ཆེན་པོ་རེད་ཞུ་ཡ་ཡིན། རྩ་བའི་ནང་ནས་བོད་རིགས་མཐུན་ཚོགས་ངོས་ནས་དེ་ལ་ཁོང་ཚོ་ཅིག་ལས་འགུལ་སྤེལ་དུས་ཙང་ནས་ཕན་ཌི་རེ་ཟིང་འདྲ་བོ་དང་དེ་འདྲའི་རྒྱབ་སྐྱོར་དེ་འདྲ་གནང་ཤག་དེ་ཚོ་མུ་མཐུད་ནས་ཁོང་ཚོ་ཅིག་སེམས་ཤུགས་སྤར་ཡ་དང་ལས་ཀ་ཅིག་ག་སོ་ཞུ་གཏུག་ལས་འགུལ་དང་དེ་འདྲ་ལ་མཉམ་ཞུགས་གང་བྱེད་ཐུབ་ཐུབ་དང་དེ་འདྲ་གནང་ཡ་དེ་གལ་ཆེན་པོ་དེ་འདྲ་ཞིག་འདུག་ཅེས་ཞུ་ཡ་ཡིན། དེ་འདྲ་ཅིག་ངས་ཞུ་བ་དང་སྦྲགས་བྱས་ནས་ཨ་ནི་ད་ལྟ་ཁོང་གིས་ད་ལྟ་དེ་བཀའ་སློབ་གནང་ཡ་དེ་ཚང་མས་ཀྱི་གསན་བཞེས་ཡག་པོ་གནང་རོགས་ཅེས་ཞུ་ཡ་ཡིན། དེ་འདྲ་ཞིག་མ་གཏོགས་ད་ལྟ་ཧོབ་ཁ་མཛད་རིམ་ནང་མེད་དུས་ཙང་ནས་ཨེམ་ཞེ་པོ་ཅིག་དྲན་མ་སོང་རེད་བ། དེ་ཡིན་དུས་ཙང་ནས་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཨ་ནི་ང་རང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཚང་མ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་སྐུ་ངོ། ཨ་ནི་སྐུ་ངོ་སྲིད་སྐྱོང་ལགས་ནིའུ་ཁ་སལ་མི་མང་ལ་ཅིག་གསུང་བ་ལ་ཐུགས་རྗེ་ཆེ། ད་འགྲིག་ས་རེད། ག་ས་ཡང་ཁོ་ཚོ་གདོང་པ་མཐོང་མི་འདུག་བ། སྐད་ཆ་བཤད་ས་གདོང་པ་མ་མཐོང་ན་ནག་ཁུང་ནང་བཤད་བསྡད་པ་ཟེར། མཚམས་མཚམས་ནི་སྡིངས་ཆ་ཁོ་ཡར་མཐོ་དྲགས། མི་མང་པོ་དམའ་དྲགས་ཡང་དཀའ་ངལ་ཅིག་འདུག་ཡ་ཡ་ད་དེ་རིང་འདིར་ནིའུ་ཁ་སལ་ལ་བཅར་ཡག་གི་གོ་སྐབས་ཤིག་བྱུང་བ་རེད། ལོ་གཉིས་ཀྱི་སྔོན་ནས་ཡང་ཨོ་སི་ཀྲི་ལི་ཡ་ཅིག་བཅར་བའི་སྐབས་དེ་ཨ་ནི་སིད་ནི་མ་གཏོགས་དེའི་གཡས་གཡོན་གྱི་བོད་མི་ད་མང་ཉུང་མ་ལྟོས་པའི་ཟློས་གར་ཁག་འགའ་ཤས་ཅིག་ཆགས་བསྡད་ཡོད་པ་རེད། དེ་ཚོ་ལ་བཅར་ཡ་བྱུང་མེད་དུས་ཨ་ནི་སྐབས་དོན་དེ་ཕེབས་པ་རེད། ད་ནིའུ་ཁ་སལ་ལ་ཡོང་བ་ཡིན་ན་ང་ཚོ་གྲ་སྒྲིག་ཆ་ཚང་ཞུ་ཐུབ་ཀྱི་ཡོད་ཞེས་དེ་དུས་གསུངས་སོང་། ཨ་ནི་ད་ལྟ་ད་དེ་རིང་དེ་ ནིའུ་ཀ་སལ་ཐེངས་དང་པོ། ད་ཁྱེད་རང་ཚོས་གནས་མཁར་གསར་ཟེར་བ་རེད་བ། ད་གནས་འདི་ག་བ་ནས་གླེང་ཡིན་ན་གང་ཞིག་ད་མཁར་གསར་གཅིག་པོ་ལབ་ནས་འགྲིག་གི་ཡོད་གང་ཞིག་ན་ནིའུ་ཀ་སལ་ཟེར་ཡ་ཁོ་རང་གི་མཁར་གསར་དེ་འཁྲུལ་འགྲོ་གི་རེད། ད་ཡིན་ནའི་ཁོ་ནིའུ་དེ་གི་ཚབ་དེ་ལ་གནས་མཁར་བྱས། ཨ་ནི་གནས་མཁར་གསར་བྱས་ནས་བཟོས་ཤག་ད་མི་ལ་འགྲེལ་བཤད་ཞིག་རྒྱག་དགོས་ཐུག་ས་རེད་བ། འོང་མ། ཨ་ནི་ཤེལ་སྦུག་ནང་ལོགས་ནིའུ་ཀ་སལ་འདྲ་བོ་དེ་འདྲ་མ་བྲིས་ན། འདི་ས་ཆ་དེ་ག་བ་འདྲ་ཅིག་ཡིན་ན་བསམ་བསམ་འདྲ་བོ་དེ་འདྲ། ཨོ་སི་ཀྲེ་ལི་ཡ་ལ་ནི་གནས་མཁར་གསར་ཟེར་དེ་འདྲ་ཡོད་མ་རེད་ཟེར། འོ་འདུག་སེ་རེད། ད་རིང་འདི་དངོས་སུ་ཚོགས་འདུ་ཚོགས་ཕེབས་པའི་སྐུ་ཞབས་བག་གྲོ་ལགས་རེད། ད་བག་གྲོ་ལགས་ལོ་མང་པོ་རིང་ང་གཉིས་ཀྱིས་བོད་ནས་ཚུར་ཕེབས་ནས་བྱས་རྗེས་ཆབ་སྲིད་བཙོན་ཟུར་གཅིག་གིས་སོ་སོའི་ཉམས་མྱོང་དང་སྡུག་བསྔལ་མྱངས་བཞག་པ་དེ་གའི་ཚང་མ་ལོ་འཛམ་བུ་གླིང་ཕྱོགས་གང་ས་ལ་ཡང་ཕེབས་བྱས་སོ་སོ་མི་གཅིག་གི་ངོས་ནས་གང་ཐུབ་ཐུབ་འདྲ་བོ་ཅིག་གནང་བ་རེད། ཨ་ནི་ཕྱག་དེབ་དེ་གང་མང་མང་འདྲ་བོ་ཅིག་ཚུར་ཕྱོགས་སྒྲིག་བྱེད་ཡ་དང་རྩོམ་ཡ་དང་འདུག་སེ་གནང་བྱས་བོད་སྤྱི་པའི་དོན་དག་ལ་ཡང་དངོས་གནས་འགན་ཁུར་ཆེན་པོ་བཞེས་མཁན་ཞིག་རེད། རྗེས་སུ་ཡི་རང་ཞུ་གི་ཡིན། ཨ་ནི་སྐུ་ཞབས་བག་གྲོ་ལགས་རེད། ལི་ས་སྐུ་ཞབས་ལགས་དབུས་པའི་གི་ད་དེ་རྒྱུན་ལས་ལས་ཟུར་རྣམ་པ་ཚང་མ་ལ་ཡང་ད་ཁྱེད་རང་ཚང་མ་ལ་ཚང་མ་ཟེར་ནས་ད་ཚང་མ་རང་ཡིན་མིན་གང་ཤེས་ནས་མང་ཆེ་ཅིག་ད་བོད་ནང་ལོགས་ལ་ཡང་ཆབ་སྲིད་ཀྱི་དཀའ་ངལ་ལ་ཡང་གདོང་ལེན་བྱས་རྗེས་དཀའ་སྡུག་མྱངས་ནས་ད་བཙན་བྱོལ་ནང་སླེབས་བསྡད་མཁན་ཤ་སྟག་ཆགས་ཀྱི་ཡོད་རེད། ཡང་མིན་ན་དེའི་འབྲེལ་ཆགས་ནང་མི་ཨ་ནི་འདུག་བྱས་ནས་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་སྐབས་དེ་དུས་བཀའ་ཤག་ཕལ་ཆེར་སྐབས་11གི་དུས་ཡུན་རེད། བདེ་སྲུང་བཀའ་བློན་དྲུང་ཡིག་ལྷ་མོ་ཚེ་རིང་ལགས་དང་འདི་བ་དོན་གཅོད་འཆི་མེད་རིག་འཛིན་ལགས་གནང་བའི་སྐབས་ལ་ཡང་ད་ཨོ་སི་ཀྲེ་ལི་ཡ་གཞུང་སྐད་ཆ་བཤད་བྱས་དེ་ནས་བྱས་ནས་ད་མར་རིམ་པས་རིམ་པས་རིམ་པས་བྱས་ད་ལྟ་བར་དུ་མུ་མཐུད་ནས་ད་ལམ་དེ་ང་ཚོ་བར་ཆད་འདྲ་བོ་ཞིག་འཕྲད་གྲབས་བྱས་སོང་། ད་ལོ་གཅིག་གཉིས་ཤིག་ལ་ནད་ཡམས་དེའི་སྐབས་དེ་ཡིན་ནའི་ད་མུ་མཐུད་བྱས་དོན་གཅོད་ལས་ཁུངས་ཀྱི་འགན་འཁྱེར་ཨ་ནི་བདེ་སྲུང་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་དང་ཚང་མ་ལ་འགན་བཞེས་བྱས་ད་ལྟ་ལས་གཞི་འདི་མུ་མཐུད་ནས་འགྲོ་ཐུབ་ཡག་གི་ད་གནས་སྟངས་ཅིག་དང་ད་ལྟ་སླེབས་བསྡད་ཡོད་རེད། དེ་ཡིན་དུས་དེ་ཡང་གཏམ་བཟང་སོར་བཟོས་པ་ད་ལས་ཆད་པ་ཡིན་ན་ནི་ཡང་གཞུང་མ་བཅས་ཡོང་ས་མེད་པ་ཆགས་འགྲོ་གི་རེད་བ། དེ་ཚུར་གནས་སྤོས་བྱེད་མཁན་ད་འཛམ་གླིང་ནང་ང་ཚོ་བོད་པ་དེ་གའི་མང་པོ་ས་ཆ་མང་པོ་ཅིག་གནས་སྤོས་བྱེད་ཀྱི་ཡོད་རེད། ཡོ་རོབ་ལ་གནས་སྤོས་བྱེད་ཀྱི་ཡོད་རེད། ཨ་མི་རི་ཀ་ལ་འགྲོ་གི་ཡོད་རེད། ཡིན་ནའི་ད་འདི་གའི་ནང་མི་ཆ་ཚང་མཉམ་དུ་འགྲོ་ཡ་དེ་ད་ཨོ་སི་ཀྲེ་ལི་ཡ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རྒྱ་གར་ནས་རྩ་འགོག་འདྲ་བོ་ཅིག་ཨ་ལེ་བོད་ནས་ཚུར་ཅིག་ཡོང་རྩ་འགོག་བྱས་བྱས་རྒྱ་གར་ནང་ཅིག་རེད། རྒྱ་གར་ནས་རྩ་འགོག་བྱས་བྱས་ད་ལུང་པ་གསུམ་པ་ཅིག་ནང་ལོགས་ལ་ཡ་ཨོ་སི་ཀྲེ་ལི་ཡ་འདུག་སེ་སླེབས་པ་རེད། དེ་ཡིན་ནའི་ད་རྩ་འགོག་དེ་ནང་མི་མཉམ་དུ་བྱེད་ཀྱི་ཡོད་དུས་ཙམ་པ་ཨ་ནི་དེ་ལ་ཚུར་སླེབས་དུས་ཙམ་པ་ནང་མིའི་ཁོར་ཡུག་དེ་རང་འཇགས་འདྲ་བོ་ཅིག་ལྷག་བྱས་ཨ་ནི་ཅིག་ཕྲུ་གུ་ཚོ་ཡིན་པ་ཡིན་ནའི་བོད་པའི་གོམས་གཤིས་རེད། གང་ཅིའི་ཐོག་ལ་ཡ་ཁྱིམ་ཚང་ཞིག་རྒྱ་གར་ནང་སླེབས་ནས་ཤིན་ཆེན་ཨོ་སི་ཀྲེ་ལི་ཡ་དེ་ཏོག་ཙམ་མ་འདྲ་ཞིག་ངས་མཐོང་བསྡད་ཀྱི་འདུག་ད་ང་འཛམ་བུ་གླིང་སྐོར་རྒྱག་འགྲོ་བསྡད་ཀྱི་ཡོད་རེད་བ། བོད་མི་འདུས་སྡོད་ས་གནས་ཚང་མ་ལ་སླེབས་ཡོད་རེད། ཨ་ནི་ད་ལྟའི་ཁྱེད་རང་ཚོའི་ལས་བསྡོམས་འདི་ནང་ལོགས་ལ་སྤོབས་པ་ཆེན་པོའི་ཐོག་ནས་གསུངས་འདུག་ད་ལྟ་སློབ་གྲྭ་ཡོད་པ་དང་ད་འདིའི་བོད་པ་ཡོད་པ་འདི་གི་དེ་བོད་སྐད་རྒྱབ་མི་ཤེས་མཁན་ཅི་ཡང་མེད་གསུངས་ཡ་དེ། ད་དེ་ཚོ་དྲན་པ་དེ་ང་ཚོ་དགོས་ཡ་ཞིག་ག་རེ་ཟེར་ན་བོད་ནང་ལོགས་ལ་ད་བོད་སྐད་རྒྱབ་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཉེ་ཆར་འདི་པ་ཕྱི་རྒྱལ་དུ་འགྲོ་དུས་ཙམ་པ་ལ་བོད་ལ་ཉེ་ཆར་ཕྱིན་བཞག་པ་འདི་གའི་ཚུར་ལོག་ཡོད་འདི་གི་གསུང་སྟངས་བྱས་པ་ཡིན་ན་ད་ང་ཚོ་མཚམས་མཚམས་ད་ཡིན་ཡིན་པ་རེད། ང་རང་ཚོ་བོད་པ་བོད་པ་ནང་ཁུལ་ལ་ཡ་སྐད་ཆ་གོ་བརྡ་མ་འཕྲོད་དུས་ཙམ་པ་རྒྱ་སྐད་རྒྱབ་ཀྱི་ཡོད་རེད་པ། ད་ཐུན་མོང་སྐད་འདྲ་བོ་བྱས། ད་དེང་སང་ལྷ་ས་ལ་ཨ་ནི་ད་ཕྲུ་གུ་ཆུང་ཆུང་ཚོ་སློབ་གྲྭ་ནས་ཚུར་ལོག་ཡོང་དུས་ཙམ་པ་ནང་ལ་ཡང་རྒྱ་སྐད་མ་གཏོགས་བྱེད་ཀྱི་ནི་བོད་སྐད་རྒྱག་པ་བྱེད་ཀྱི་མི་འདུག་ཟེར་ཡ་དཀའ་ངལ་ཅིག་འཕྲད་ཡོང་གི་འདུག་ད་དེ་ང་ཚོའི་རྒྱལ་ས་ཆགས་བསྡད་ཡོད་རེད་པ། ད་ལྷ་ས་ལ་དེ་འདྲ་ཆགས་པ་ཡིན་ན་ད་ས་ཁུལ་གཞན་པ་ཚོར་ད་དཀའ་ངལ་རང་བཞིན་གྱིས་འཕྲད་ཡ་ཡིན་བསྡད་པ་ཅིག་འདུག་བཞིན་རེད། ད་ང་ཚོ་བོད་སྐད་འདི་ཕྱུག་པོ་ཞེ་པོ་ཅིག་ཡོད་བྱས་ནས་ང་ཚོ་འཛམ་བུ་གླིང་འདི་ཡང་ངོམ་བསྡད་ཀྱི་ཡོད་རེད། དུས་རབས་བདུན་པ་ནས་བྱས་རྗེས་བོད་ཀྱི་ཡི་གེ་གཟུགས་སྲོལ་བཏོད་པ་ནས་བྱས་ནས་ད་ད་ལྟ་བར་དུ་དུས་རབས་ལྷག་པར་དུ་དུས་རབས་བརྒྱད་པ་ནས་13བར་དུ་ང་ཚོའི་སྐབས་དེ་དུས་ཀྱི་ད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་བསྟན་པ་བཀའ་འགྱུར་དང་བསྟན་འགྱུར་དང་ཡོངས་སུ་རྫོགས་པ་དང་ལེགས་སྦྱར་གྱི་གཞུང་ལུགས་ནང་ཡོད་པ་དང་པཱ་ལི་གི་གཞུང་ལུགས་ནང་ཡོད་པ་ཡོངས་སུ་རྫོགས་པ་ང་ཚོ་བོད་སྐད་ནང་ལོགས་ལ་བསྒྱུར་ནས་ད་ལྟའི་ཆ་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ནང་ཆོས་ཚད་དང་ལྡན་པ་ཅིག་ལྟ་དགོས་ཀྱི་ཡོད་ན། ཨ་ནི་བོད་སྐད་ནང་ལོགས་ལ་མ་གཏོགས་ཅིག་གི་ད་ཡ་མེད་པ་འདི་ད་སྐད་ཡིག་གཞན་པ་ནང་མེད་པ་འདི་དུས་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད། འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡ་དགེ་བཤེས་སྨོན་ལམ་ལགས་ཀྱིས་མཁས་པ་300་ལྷག་མཉམ་དུ་ཕྱག་ལས་གནང་བྱས་ཨ་ནི་བོད་ཡིག་དང་བོད་ཡིག་གི་ཚིག་མཛོད་ཆེན་མོ་ཞིག་བཏོན་པ་རེད། དེ་ལ་ཡང་དེབ་223་ཡོད་ལ། བོད་ཡིག་དང་བོད་ཡིག་གཅིག་པོ་གི་ཚིག་མཛོད་དེབ་223་པོ་དེ་འཛམ་བུ་གླིང་གི་སྐད་ཡིག་གཅིག་ལས་འདི་ཡོད་མ་རེད། ད་ཉིན་ཞིག་ཡིན་རུང་ང་པ་ཅེཀ་རི་པབ་ལིག་ཕྱིན་པའི་སྐབས་ལ་ཡང་དགེ་བཤེས་ལགས་དེ་གའི་ཕེབས་ཤག་དེ་དུས་ཙམ་པ་ཅེཀ་གི་ཁོ་ཚོའི་རྒྱལ་ཁབ་ཀྱི་དཔེ་མཛོད་ནང་ལོགས་ལ་ཡང་ཅེཀ་ནེ་ཤ་ནལ་ལའི་བྷི་རི་ལ་དེབ་223་དེ་ཅིག་ཕུལ་རེད། ན་ནིང་ཕྱི་ཟླ་12་ཀྱི་ཚེས་14་ལ་ཡང་ཨ་མི་རི་ཀའི་ད་ལྟ་US Congressional Library དེའི་ནང་ལ་དང་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ད་ཨ་རིའི་ནང་ལ་དཔེ་མཛོད་ཆེ་ཤོས་ཤིག་དེའི་ནང་ལ་ལས་དེ་ཅིག་ཕུལ་དུས་ཙམ་པ་ཁོ་ཚོ་ཧང་སང་བ། བྱས་ཙང་བོད་སྐད་འདི་གཏིང་ཟབ་པོ་ག་ཚོད་ཡོད་མེད་ད་ཕན་ཡོན་ག་ཚོད་ཡོད་མེད་དེ་ག་དེ་ང་ཚོ་གཅིག་པོ་མེད་པ་ཅིག་སྐད་བརྡ་རིག་པ་ལ་མཁས་པ་དེ་ཚོས་ཤེས་ཀྱི་འདུག་བ། བོད་སྐད་འདི་ད་འཛམ་བུ་གླིང་གི་སྐད་ཡིག་རྙིང་ཤོས་15་ནང་ནས་གཅིག་ཆགས་བསྡད་ཡོད་རེད། ཨ་ནི་ནང་དོན་གྱི་སྙིང་པོ་གལ་ཆེན་པོ་ཡིན་པ་དེ་ང་ཚོ་ད་གིན་ཞུས་ཟིན་པ་ནང་བཞིན་རེད། དེ་ཡིན་དུས་སྐད་ཡིག་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་ལ་ཡོད་རེད། འཛམ་བུ་གླིང་ལ་ངོམས་ཆོག་པ་ཞིག་ང་ཚོ་ལ་ཡོད་རེད་དེ་ཡིན་ནའི་སྐད་ཡིག་བཀོལ་སྤྱོད་བྱེད་མཁན་བེད་སྤྱོད་བྱེད་མཁན་དེ་ཉུང་དུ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 ་ཕྱིན་པ་ཡིན་ན། ཨ་ནི་བོད་ནང་ལོགས་ལ་བོད་སྐད་རྒྱག་མ་བཅུག་ཡ་དང་བོད་སྐད་མ་བསླབ་ཡ་དང་གཏན་སྡོད་སློབ་གྲྭ་ཚོའི་ནང་ལོགས་ལ་ཡང་ད་གང་ལྟར་བོད་པའི་མི་རིགས་ཀྱི་ངོ་བོ་རྩ་མེད་བཏང་ཡ་ལ་རྩ་བ་དེ་སྐད་ཡིག་ཐུག་བསྡད་ཀྱི་ཡོད་དུས། ཨ་ནི་དེ་འདྲ་ཅིག་བྱེད་བསྡད་ཀྱི་ཡོད་པ་བྱས་བཙན་བྱོལ་ནང་ཡོད་མཁན་ང་ཚོ་རང་དབང་ལུང་པའི་ནང་ཡོད་དེ་ཡིན་ནའི། ཨ་ནི་སོ་སོའི་སྐད་ཡིག་ལ་ཡང་དོ་སྣང་མ་སྤྲད་པ་བྱས་འདུག་བྱས་པ་ཡིན་ན་མ་འོངས་པ་ད་སྐད་ཡིག་དེ་ལེགས་སྦྱར་གྱི་སྐད་དང་ལེ་ཏིན་གྱི་སྐད་ནང་བཞིན་སྐད་ཤི་འགྲོ་དགོས་པ་བེད་སྤྱོད་བཏང་ཡ་མེད་ན། འོ་དེ་ཡིན་དུས་ད་ཁྱེད་རང་ཚོ་ད་ལྟའི་ལས་བསྡོམས་ནང་ལོགས་ལ་ཡང་གང་ལྟར་བོད་པ་དེ་ཨོ་སི་ཀྲེ་ལི་ཡ་ལ་སླེབས་ནས་ཁྱེད་རང་ཚོ་ལོ་མང་ཉུང་འདྲ་མི་འདྲ་ཕྱིན་ཡོད་ཀྱི་རེད། ལྷག་པར་དུ་ནིའུ་ཀ་སལ་ནང་ལོགས་ལ་གནས་ཁ་སལ་ལ་ཡང་གནས་ཁ་སལ་ལོ་མང་ཉུང་མི་འདྲ་ཕྱིན་ཡོད་ཀྱི་རེད། དེ་ཡིན་ནའི་གང་ཡོད་པ་དེ་ག་ཚང་མ་ང་ཚོ་ད་རྒྱ་གར་ནང་ལ་ཡོད་པ་ནང་བཞིན་བྱས་ནས་བོད་མི་གི་ཁྱེད་རང་ཚང་མ་ཁ་འཐོར་བསྡད་ཡོད་རེད། ཚང་མ་རུ་སྡོད་ད་གཞིས་ཆགས་གཅིག་ནང་བཞིན་བྱས་ནས་ཡོད་མ་རེད། ཡིན་པ་ཡིན་ནའི་ཅིག་ཧུར་ཐག་པ་དང་བྱས་བྱས་ད་ལྟ་གཟའ་མཇུག་སློབ་གྲྭ་ཚུགས་ཡ་ནས་བྱས་ནས་ཨ་ནི་བོད་པའི་གི་སྐད་ཡིག་ཆོས་རིག་གཞུང་ནས་ཡང་གཞོན་སྐྱེས་ཚོ་དོ་སྣང་སླེབས་ཐུབ་ཡ་བྱེད་ཡ་དེ་ད་དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་བཞིན་སྒྲུབ་ཟེར་ཡ་དེ་འདི་འདྲ་ཅིག་རེད། སྔོན་མ་ང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་ཚོགས་ཁང་གསར་པ་བརྒྱབ་ནས་དབུ་འབྱེད་དེ་དང་པོ་ཐེངས་གཉིས་གསུམ་ཅིག་ཡར་ཞུས་པ་རེད་དེ། ད་སྐབས་དེ་དུས་སྐུ་དབང་རྩིས་སྤྲོད་གནང་གྲུབ་ཟིན་པའི་སོང་ཙང་བཅར་མ་དགོས་ཡ་གཙོ་བོ་རེ་ཞིག་གནང་བ་རེད། ད་ང་ཚོས་ཨུ་ཚུགས་རང་ཞུས་པའི་སོང་ཙང་ཐེངས་མ་མཐའ་མ་གྲོས་ཚོགས་ལ་མར་ཆིབས་གནང་བྱས་བཀའ་གནང་ཡ་ནང་ལོགས་ལ་ཡ་བོད་ཀྱི་འཐབ་རྩོད་ཟེར་ཡ་བོད་དང་བོད་མི་རིགས་ཀྱི་འཐབ་རྩོད་ཟེར་ཡ་དེ་ཆབ་སྲིད་ཀྱི་ངོ་བོ་གཅིག་པུ་མ་ཡིན་པར་ང་རང་ཚོ་གི་སྐད་ཡིག་དང་ཆོས་དང་དེ་གས་དེ་ཨ་ནི། མི་ཉམས་རྒྱུན་འཛིན་བྱེད་ཐུབ་པ་ཡིན་ན་དེ་ཡང་འཐབ་རྩོད་ཀྱི་ཆ་ཞིག་ཆགས་ཀྱི་ཡོད་ད་ཟེར་ནས་ད་འཐབ་རྩོད་ཀྱི་ཆ་ནང་ལོགས་ནས་གལ་ཆེ་བ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་རིང་འདི་ཕལ་ཆེར་ལས་བསྡོམས་གཞན་པ་ནང་ལོགས་ལ་ཡང་འདི་འདྲའི་ཅིག་མཐོང་མ་སོང་། ཁྱེད་རང་ཚོ་འདི་པར་ཅིག་ལ་འདུག་དེ་ཡིན་ནའི་འདི་སེམས་ནང་ལ་འཇུག་པོ་འདྲ་ཞུ་བྱུང་སོང་། ངས་ཁ་སང་ནང་བཞིན་ཁྱེད་རང་ཚོ་གི་བོད་པ་ཡོད་ས་ཚང་མ་ལོགས་ལ་ཡང་འདི་འདྲ་བྱེད་ཐུབ་པ་ཡིན་ན། བཙན་བྱོལ་ནང་ཡོད་མཁན་ཚོས་ཀྱིས་ང་ཚོས་རྒྱུན་སྐྱོང་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་པ་ད། འོ་འདི་ཅིག་ཞུ་ཡ་འདོད་པ་བྱུང་སོང་ད། ད་ལྟ་དེ་ཨོ་སི་ཀྲེ་ལི་ཡར་སླེབས་ནས་ག་རེ་ག་རེ་བྱས་ཡོད་མེད་དེ་ཁོང་དོན་གཅོད་ཀྱིས་ད་གིན་གསུངས་པ་ནང་བཞིན་རེད། ཨ་ནི་ཡང་བསྐྱར་ལོ་འདིའི་ལོ་མཇུག་ཡིན་ནའི་རེད། ལོ་རྗེས་མའི་ལོ་འགོ་དུ་བ་ཡིན་ནའི་ཅིག་ཆབ་སྲིད་རང་གི་ཐོག་ལ་གཞུང་དང་འབྲེལ་བ་བྱས་ལ་ད་རིང་ཚོགས་འདུ་གཅིག་གཉིས་ཤིག་མ་གཏོགས་ཡོད་མ་རེད། ཆེད་མངགས་ཚུར་བཅར་ཡ་ཡིན། ག་རེ་ཟེར་ན་ད་ད་ལྟ་གཞུང་གསར་པ་ཟིན་ཚར་ཟིན་རེད། རྩ་བའི་གཞུང་རྙིང་པའི་གི་རྒྱུན་མཐུད་ནས་བཟོ་རབས་ཅིག་ཡོད་རེད། ཡིན་ན་ཡང་འདིའི་ནང་ལོགས་ལ་ཡང་མི་སྣ་དང་དེ་ཚོའི་འགྱུར་བ་འགྲོ་གི་ཡོད་པ་དང་། ཨ་ནི་སྲིད་བྱུས་ཀྱི་ནང་ཐོག་ནས་ག་རེ་ཆགས་ཀྱི་ཡོད་མེད། ད་ལྟ་དེ་ངས་ལབ་བསྡད་ཡིན་ཁྱེད་ཚོ་མཁྱེན་ཡིན་པ། རྒྱལ་ཁབ་གཞན་པ་གི་སྲིད་འཛིན་དང་སྲིད་བློན་ཚོ་རྒྱ་ནག་ལ་འགྲོ་མཁན་ཡོད་རེད། འགྲོ་མཁན་མང་པོ་ཡོད་རེད། ཡིན་ནའི་ཉི་མ་གཅིག་གཉིས་དེ་རིང་མ་གཏོགས་ཉི་མ་དྲུག་དེ་རིང་ཨོ་སི་ཀྲེ་ལི་ཡའི་སྲིད་བློན་ནང་བཞིན་བྱས་ནས་ཉི་མ་དྲུག་དེ་རིང་འགྲོ་མཁན་ཡོད་མ་རེད། ཉི་མ་དྲུག་དེ་རིང་འགྲོ་གི་ཡོད་ན་བོད་ལ་ལྟ་ག་འགྲོ་ན་ཡག་པོ་འདུག་བ་བྱས་ནས་ངས་ག་ཚོད་ད་རེད་ངས་ཟ་ཡ་སུ་ཞིག་འདུག་བྱས་ནས་ཞུ་བ་ཡིན། ཨོ་དེ་འདྲའི་ཅིག་གི་གནས་སྟངས་ཅིག་གི་འོག་ནས་ད་འདིར་སླེབས་བསྡད་ཡོད་རེད། ཨ་ནི་རྒྱལ་ཁབ་ཚུར་སླེབས་པའི་སྐབས་ལ་ཨ་ནི་རྒྱལ་ཁབ་དེ་གི་ཆབ་སྲིད་ཀྱི་འགྲོ་སྟངས་དང་གནས་སྟངས་མང་པོ་ཞེ་པོ་ཅིག་ཡང་རྒྱུས་ལོན་བྱེད་ཡ་དང་། སྔོན་མ་མ་ཤེས་པ་དེ་འདྲ་ཤེས་པ་བྱེད་ཡ་དང་དེ་ཚོའི་ཁེ་ཕན་ཅིག་ཏན་ཏན་ཡོང་གི་འདུག། ཨ་ནི་བོད་པ་དེ་གའི་དེ་ཐུག་ཡས་དེ་གའི་ད་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། ངས་སྔོན་མ་ནས་ཁས་ལེན་བཟོ་ལུགས་དེ་ལོ་ལྔ་ནང་ལོགས་ལ་ཡ་ཐེངས་མ་གཉིས་གཉིས་བཅར་གྱི་ཡིན་ཞེས་ལབ་པ་རེད། ཐེངས་དང་པོ་དེ་ད་ང་དེ་ཚུར་བཅར་མ་ཐུབ་པའི་སོང་ཙང་ཁྱོད་ཚོ་མང་པོ་ཅིག་ཕ་གི་སིད་ནི་ལ་ཚོགས་འདུར་ཕེབས་ཡོད་རེད། དེ་ནང་བཞིན་ནོ་རུ་ནས་ཕེབས་ཤག་ཨ་ནི་ཁ་སང་འགྲོ་བཞིན་པ་ཡིན་ནའི་ད་རིང་ང་ཚོ་སེན་ཊྲལ་ཀོ་སི་ཊི་ལ་ཡང་ཚོགས་ཐུབ་མེད་དུས་ཙམ་པ་ཨ་ནི་ཁ་སང་སིད་ནི་ལ་ཕེབས་བྱས་འདུག་བྱས་ནས་ང་ཚོ་བཀའ་མོལ་ཞུ་ཡག་གི་གོ་སྐབས་འདྲ་ཅིག་འདུག་བྱས་ནས་བྱུང་བ་རེད། ད་ཡིན་ནའི་ས་གནས་ཁག་གཅིག་ལ་ད་ལྟ་དེ་ས་གནས་ཁག་13་གསུང་གི་ཡོད་རེད་པ། ད་13་ནང་ལོགས་ནས་ད་རིང་ཡིན་པ་ཡིན་ན་བདུན་ལ་སྐོར་ཐུབ་ཀྱི་ཡོད་རེད། ས་གནས་དྲུག་ལ་ད་དུང་སྐོར་ཐུབ་ཀྱི་ཡོད་མ་རེད། དེ་ཚོ་ད་དགོངས་སེལ་ཞུ་ཡ་མ་གཏོགས་ཅིག་གི་སྐབས་16་གི་དུས་ཡུན་འདིའི་རིང་ལ་ད་ཕལ་ཆེར་ད་རིང་མང་ཚོགས་ཁྱེད་ཚོ་ས་བཅར་ཡ་དེ་ཡང་བསྐྱར་བཅར་ཐུབ་ཡ་གི་ད་གོ་སྐབས་ཕལ་ཆེར་ཁག་པོ་རེད། བྱས་ཙང་ཡང་ང་ཚོ་ཡང་སྤྱི་པའི་རྩ་དོན་གྱི་ཆབ་སྲིད་ཀྱི་ལས་ཀ་འདྲ་བོ་མང་ང་བྱེད་ཐུབ་ཀྱི་ཡོད་རེད། བྱེད་བསྡད་དགོས་ཀྱི་ཡོད་རེད། ཡོད་པའི་སོང་ཙང་། འོ་འདི་འདྲའི་ཅིག་རེད། ད་ཁ་སང་ཁ་ཉིན་དེ་ཚུར་མ་ཡོང་སྔོན་ལ་ཡང་བདུན་ཕྲག་གཅིག་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་གོ་སྟོན་དང་འབྲེལ་བྱས་ཕྱི་ཟླ་6་པའི་ཚེས་30་ཉིན་མོ་དེ་མང་ཆེ་ཅིག་བི་ཌིའོ་ནང་གཟིགས་ཡོད་རྒྱུ་རེད་པ། གོ་སྟོན་གྱི་མཛད་རིམ་འདི་ཚོ་དེ་གས་གཟིགས་ཡོད་ཀྱི་རེད། ཨ་ནི་བོད་ཚེས་ཀྱི་ཐོག་ནས་བརྩིས་པ་ཡིན་ན་ད་དངོས་གནས་བྱས་ན་91་ཕེབས་ཀྱི་ཡོད་རེད། ཡིན་ནའི་ད་གོ་སྟོན་གྱི་ངོ་བོ་གཅིག་པ་བྱས་བྱས་ན་ནིང་ནས་བྱས་ནས་ཡང་བོད་ཚེས་ཀྱི་ཐོག་ནས་གོ་སྟོན་བརྩི་ཡ་དང་དེའི་བར་དེ་ལ་བརྟན་བཞུགས་ཕུལ་མཁན་ད་མང་པོ་ཞེ་པོ་ཅིག་བྱུང་བ་རེད། དེ་ནང་བཞིན་བྱས་ནས་ད་ལོ་ད་བོད་གྱ་སྟོན་ནང་བཞིན་བྱས་ནས་སྔོན་མ་གྱ་སྟོན་སྐབས་ལ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་པའི་སྐབས་ལ་ཡིན་ན་བོད་ཚེས་ཀྱི་ཨ་ནི་གྱ་སྟོན་སྲུང་བརྩི་ཞུ་ཡ་དེ་ཕལ་ཆེར་ཕྱི་ཟླ་6་པའི་ཚེས་23་24་ཅིག་ཆགས་པ་རེད། ཨ་ནི་ཕྱི་ལུགས་ཐོག་ནས་བྱེད་ཡ་དེ་7་པའི་6་ཆགས་པ་རེད་པ། དུས་ཡུན་དེ་རིང་ང་འགྲོ་ཞིག་ད་ལན་འདི་ལ་ཡ་ཨ་ནི་མདོ་སྨད་ཆོལ་ཁའི་ངོས་ནས་གོ་སྟོན་ཞུ་ཡ་དེ་6་པའི་30་ལ་འཁེལ། ཨ་ནི་དེའི་བར་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་སྔོན་མ་ནས་2011་ནས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་བཀའ་སློབ་ཅིག་ཡོད་རེད། རྗེ་དགེ་འདུན་གྲུབ་པའི་དགུང་ལོ་ཕེབས་པའི་སྐབས་གསུང་ཡ་གཅིག་དང་། དབྱིན་ཇིའི་ནང་ལོགས་ལ་ཡ་དགུང་ལོ་90་ལ་ཕེབས་པའི་སྐབས་ལ་ཨ་ནི་ངས་གྲོས་བྱས་བྱས་ཅིག་གསུང་གི་ཡིན་གསུང་ཡ་འདི་ད་འཛམ་བུ་གླིང་ཚང་མ་ལོག་གིས་ངེས་བསྡད་ཡོད་རེད་པ། འདི་དོ་སྣང་སྤྲད་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་སྐབས་ལ་ག་རེ་བཀའ་གནང་འདུག་ཡིན་ན་བསམ་བྱས། འདི་དང་། འདིའི་གི་གོ་དོན་མ་སླེབས་ཀྱི་སྔོན་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ངོས་འཛིན་གཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་སྐུའི་ཡང་སྲིད་སྐོར་དེ་ང་ཚོ་བོད་པའི་སྤྱི་ཚོགས་ལ་བྱས་པ་ཡིན་ན་ནི་མི་བཤད་སྔ་དྲགས་པ་རེད་པ། ཁ་སང་ཕྱི་རྒྱལ་ཚགས་པར་རྒྱག་མཁན་ཚོས་བཅར་འདྲི་ཞུ་བའི་སྐབས་དེ་སློབ་དཔོན་ཟམ་གདོང་རིན་པོ་ཆེའི་དྲི་བ་དང་པོ་ཁོ་རང་ལ་ལན་དེ་ཨིན་ཇིའི་ནང་ལོགས་ལ་It's a premature question གསུངས་སོང་། དྲི་བ་དེ་སྔ་དྲགས་པ་རེད་ཞེས་གསུངས་ཡ་དེ་ག་རེ་ཟེར་ན། ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་ལོ་113་ལྷག་བཞུགས་ཡ། ལོ་བཅུ་ཕྲག་གཉིས་ལྷག་བཞུགས་ཡ། ད་ལོ་ལོ་གསར་ནས་བྱས་ནས་དགུང་ལོ་130་བར་དུ་བཞུགས་ཡ་གི་བཀའ་དེ་ཕེབས་ཡོང་གི་འདུག་བ། དེ་ཡིན་དུས་ད་ལྟའི་ལོ་30་40་ཡོད་རེད་བ། ལོ་30་40་ང་ཚོ་བོད་པ་ཚོ་མི་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད་རེད་ལ། དངངས་འཚབ་དེ་འདྲ་མ་བྱས་པ་བྱས་ལོ་ད་ཨ་ལས་ཉུང་མཐར་ད་113་བར་དུ་བཞུགས་ཡ་གི་དེ་འདྲ་ཞིག་གི་ཡིད་ཆེས་བྱས་བསྡད་ཡོད་རེད། ད་ཕྱིའི་འཛམ་བུ་གླིང་གི་ཨ་ནི་རྒྱལ་བའི་ཡང་སྲིད་དང་ཡང་སྲིད་དང་ཅིག་དྲི་བ་མང་ཤོས་ཤིག་བཏང་ཡོང་གི་འདུག་དེ་ཁ་ཁ་ཡོད་ཀྱི་མ་རེད། ག་རེ་ཟེར་ན་འཛམ་བུ་གླིང་ནང་ལོགས་ལ་ཡང་མིའི་གི་ཚེ་ཟེར་ཡ་འདི་ཁོ་ཚོས་ཚོད་ཅིག་འཛིན་གྱི་ཡོད་རེད། འདི་འདྲ་འཛིན་པའི་ཐོག་ནས་ཨ་ནི་འདི་བྱས་ཨ་ནི་ཁོ་ཚོས་དྲི་བ་བཏང་ཡ་ཚོ་ན་ཕལ་ཆེར་ཕལ་ཆེར་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་སྐབས་ལ་མི་གཅིག་དམིགས་འཛུགས་གནང་མི་ཡོང་ཡ་བསམ་བསམ་འདྲ་བོ་འདི་རེད། ད་གསར་འགོད་པ་མང་པོ་ཞེ་པོ་ཞིག་ང་ཐུག་རེད་པ། དེ་ཡིན་དུས་ཙམ་པ་ཁོ་ཚོའི་བསམ་བློ་འདི་འདྲའི་འདྲ་བོ་ཅིག་ཡོད་བསྡད་པའི་བཟོ་འདྲ་ཞིག་འདུག་ཨ་2011་ནས་བྱས་ནས་བཀའ་སློབ་དེ་ཡོད་དུས་ཙམ་པ་ད་གོ་སྟོན་གྱི་སྐབས་དེ་ཨ་ནི་འཛམ་བུ་གླིང་གི་དོ་སྣང་བྱེད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ན་ནིང་ནས་བྱས་ནས་ང་ཚོ་ཚོགས་ཆུང་བཙུགས་པ་རེད། གོ་སྟོན་གོ་སྒྲིག་ཚོགས་ཆུང་རྡ་རམ་ས་ལ་ལ་ཡ་དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་ཞེས་བཙུགས། ཨ་ནི་དུས་ཆེན་ཁག་བཞི་དེ་ལ་ཡ་ན་ནིང་གི་འཁྲུངས་སྐར་དུས་ཆེན། མང་གཙོ་དུས་ཆེན། ཨ་ནི་སྤྱི་ཟླ་12་ཚེས་12་ཉིན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པ་དང་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ། ཨ་ནི་གསུམ་བཅུའི་དུས་དྲན། དུས་ཆེན་ཁག་བཞི་དེ་ལ་ཡ་ད་ལྟ་ཁྱེད་རང་ཚོ་ཕ་གི་ནང་ལ་གསལ་བསྡད་པ་ནང་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་བསྐྱེད་དམ་བཅའ་བཞི་རེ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 ་མར་འགྲེལ་བཤད་བརྒྱབ་བྱས། ཨ་ནི་གོ་སྟོན་སླེབས་པའི་སྐབས་དེ་ཡ་ཨ་ནི་ཁྱེད་རང་ཚོས་མི་ལ་ཕར་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན། བཀའ་ཤག་གི་གཏམ་བཤད་བཞི་དེ་གཅིག་གཟིགས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་དེ་ཡོངས་སུ་རྫོགས་པ་ཅིག་ཧ་གོ་ཐུབ་ཡ་ཅིག་འདི་འདྲའི་གི་གྲ་སྒྲིག་འདྲ་བོ་ཅིག་བྱས་པ་རེད། གྲ་སྒྲིག་གཞན་པ་དེ་ང་ཚོས་ངོས་འཛིན་བྱེད་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་འདི་ཞལ་བཞུགས་བཞུགས་བར་དུ་ཅིག་གི་རྒྱ་ནག་གཞུང་གིས་ སྐུའི་ཡང་སྲིད་སྐོར་ལ་གང་ཡང་བྱེད་ཡ་མེད་པ་དེ་ང་ཚོ་དེ་ཤེས་ཀྱི་འདུག་བ། ད་ངེས་པ་རྙེད་བསྡད་ཡོད་རེད། དེ་ངེས་པ་རྙེད་པའི་རྒྱུ་མཚན་ལ་བརྟེན་ནས་དེང་སང་འཛམ་བུ་གླིང་ལ་དཔང་རྟགས་ཞིག་དགོས་ཀྱི་འདུག་བ། སུས་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར་ཡ་དེ་ཚོ་དཔང་རྟགས་མང་པོ་དགོས་ཀྱི་ཡོད་དུས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་གི་1969་ནས་བྱས་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་བཞག་ཡ་དེ། ཨ་ནི་རྒྱལ་བ་སྐུ་ཕྲེང་15་ཅིག་ཕེབས་དགོས་དང་མི་དགོས་ཟེར་ཡ་དེ་བོད་མི་རིགས་ཀྱི་ཐག་གཅོད་རེད་ཟེར་ནས་བཀའ་གནང་བྱས། བཀའ་དེ་ཡང་ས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 ེ་དུས་ད་ལྟ་བར་དུ་འགྱུར་བ་མེད་པའི་ཐོག་ནས་གནས་བསྡད་ཡོད་རེད། ད་བོད་ནང་ཡོད་མཁན་བོད་མི་དེ་ག་དེ་རང་དབང་ཐོག་ནས་བཤད་ཡ་གང་ཡང་ཡོད་མ་རེད། དེ་མེད་དུས་ཙམ་པ་སྐུའི་ཡང་སྲིད་དང་ཐད་ཀར་འབྲེལ་བ་ཆགས་བསྡད་པ་དེ་ང་ཚོ་བོད་མི་རིགས་ཆགས་བསྡད་ཡོད་རེད། བྱས་ཙང་ད་བཙན་བྱོལ་ནང་ཡོད་མཁན་བོད་པ་དེ་ག་དེ་ད་བཤད་ཡ་རང་དབང་ཡོད་པའི་སོང་ཙང་། ང་ཚོ་བཙན་བྱོལ་ནང་ཡོད་མཁན་བོད་མི་དེ་ག་ཚང་མ་ལོག་གི་ད་སྤྱི་ཚོགས་ཡིན་ནའི་རེད། དེ་ཁྱེད་རང་ཚོ་ནིའུ་ཀ་སལ་ནས་བཏང་ཡོད་ཀྱི་རེད། གལ་སྲིད་བཏང་མེད་པ་འདྲ་བོ་ཕྱིན་པ་ཡིན་ན་མ་འོངས་པ་དེ་བཏང་དགོས་རེད་བ། ཕལ་ཆེར་ནས་ང་ཚོ་རེ་བ་ཞུ་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགའ་ལྡན་ཕོ་བྲང་འདི་མུ་མཐུད་གནས་དགོས་འདུག་ཟེར་ནས་ཡ་གསོལ་བ་ཕུར་ཚུགས་སུ་འདེབས་ཡ་དང་། ཨ་ནི་སྐུའི་ཡང་སྲིད་ཕེབས་དགོས་འདུག་ཟེར་ནས་དོན་དག་འདི་གཉིས་ཀྱི་སྒང་ལ་ཐུག་བསྡད་ཀྱི་ཡོད་རེད། དེ་ཡིན་དུས་བོད་པའི་སྤྱི་ཚོགས་ནང་ལ་སྙན་ཞུ་གང་མང་མང་ཞིག་ང་ཚོས་བསྡུས་བྱས་བསྡུས་ཟིན་ནས་རེད། དེ་དུས་ང་ཚོས་སྐུལ་མ་བཏང་བ་རེད་མ་གཏོགས་ཅིག་སུ་ཞིག་བཙན་བཀའ་བཏང་ཡ་ཡོད་མ་རེད་པ། ད་ས་གནས་མང་པོ་ཞེ་པོ་ཅིག་རེད། ད་ཆོས་ཚོགས་བསྟན་བདག་བླ་ཆེན་རྣམ་པ་ཚོ་དབུ་བཞུགས་ཀྱི་ཆོས་ཚོགས་ཚོགས་ཚོགས་ཆེན་གཙོས་ཀྱི་གྲོས་ཆོད་རེད། 2011་ནས་མར་བྱས་བྱས་དེ་གའི་མར་ཕྱོགས་སྒྲིག་བྱས་ནས་ཨ་ནི་ཕོ་བྲང་ནས་ཡར་ཕུལ་ཡོད་རེད་ལ། ཆོས་རིག་ལས་ཁུངས་ནས་དེའི་འདྲ་བཤུས་འབྱོར་བྱས་འདི་གའི་ཚང་མ་ཅིག་གསོག་སྒྲུབ་བྱས་པ་རེད། འདས་པའི་ལོ་གཅིག་ནང་ལ་བོད་པའི་སྤྱི་ཚོགས་རང་དབང་ལུང་པའི་ནང་ཡོད་མཁན་བོད་པའི་སྤྱི་ཚོགས་ཀྱི་འདོད་པ་དེ་ག་རེ་རེད་ཟེར་ཏེ། ད་འདི་སྐུ་མདུན་ནས་ཡང་ཡང་གནང་ཡོད། ད་ལྟ་སྐུ་མདུན་བཀའ་མར་ཕེབས་པའི་འདིར་བ་བོད་པའི་སྤྱི་ཚོགས་ནང་ལ་དང་། དེ་ནས་རྒྱ་ཆེ་ཞིག་བརྒལ་བ་ཡིན་ན་ཨ་ནི་བོད་བརྒྱུད་ནང་བསྟན་གྱི་སྤྱི་ཚོགས་དེ་ཆགས་ཡོང་གི་འདུག་ད་ཧི་མ་ལ་ཡའི་རིགས་རུས་རེད། སོག་པོ་རེད། ད་སོག་པོ་ཆེ་ས་ནས་བཤད་པ་ཡིན་ན་ད་ལྟ་ཨུ་རུ་སུའི་ས་ཁུལ་ཁ་ཤས་ནང་ལོགས་ལ་ད་བོད་བརྒྱུད་ནང་བསྟན་གྱི་ཉམས་ལེན་པ་ཡོད་པ། འོ་འདི་གའི་འདི་གི་ཡང་གྲོས་ཆོད་བཞག་བཞག་པ་དང་། འདི་ཚོ་ཚང་མ་ལོ་གཅིག་ཕྱོགས་སྒྲིག་བྱས་པ་རེད། དེ་ནས་ང་ཚོ་ཕར་ཡོ་རོབ་དུ་བ་འགྲོ་བསྡད་པའི་སྐབས་དུ་བ་ལ་ཡང་ཡོ་རོབ་ནང་ལོགས་ལ་ཡང་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་ཡང་ནང་ཚོགས་དེ་འདྲ་ཡོད་རེད། ནང་པའི་ཆོས་ཚོགས་དེ་འདི་བོད་བརྒྱུད་ནང་བསྟན་གཅིག་པུ་མ་རེད། འདི་ཐེག་པ་ཆེ་ཆུང་གཉིས་ཀ་གི་སྐུ་ཚབ་ཡོང་གི་ཡོད་རེད། དེ་ཚོ་ལས་ང་ཚོས་ཕར་འབྲེལ་བ་ཞུས་བྱས་ཁོང་ཚོ་སོ་སོ་སོའི་གི་བསྒྲགས་གཏམ་སྤེལ་དགོས་ཡ་དང་དེ་ཚོ་རིགས་དེ་སྤེལ་ཡོད་རེད། ཨ་ནི་ང་དེ་སྲིད་སྐྱོང་མ་ཆགས་སྔོན་ལ་ཡང་2020་ལོ་ལ་རྒྱལ་ཁབ་ཀྱི་ངོ་བོ་ཐོག་ནས་བྱས་པ་ཡིན་ན། ཨ་ནི་ད་ལྟའི་སྲིད་འཛིན་ཊམ་སྐབས་དང་པོ་གནང་བའི་སྐབས་དེ་བོད་ཐོག་ལ་ཡང་སྲིད་བྱུས་ཡོད་མཁན་རྒྱལ་ཁབ་གཅིག་མ་གཏོགས་ཡོད་མ་རེད། ཨ་མི་རི་ཀ་མ་གཏོགས། ཨ་མི་རི་ཀའི་གི་2002་ཀྱི་ལོ་ལ་ཡང་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་ལ་བསྐྱར་བཅོས་ཅིག་བྱས་ནས་2020་ལོ་ལ་ཡང་ནི་བོད་ལ་རྒྱབ་སྐྱོར་དང་། ད་སྲིད་བྱུས་འཛིན་ཕྱོགས་ཀྱི་དེའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་གནད་དོན་འདི་2020་ནང་ལ་ཡང་བླུགས་ཐུབ་པ་བྱུང་ཡོད་རེད། དེ་ཡིན་དུས་དེ་ཨ་མི་རི་ཀའི་ཁྲིམས་ཆགས་ཡོད་རེད། འདུག་བྱས་ནས་འདི་གའི་ཚང་མ་ལོག་ཕྱོགས་སྒྲིག་བྱས་བྱས་ཨ་ནི་ཁ་ཆེན་ཆོས་རིག་ལས་ཁུངས་ཀྱི་དེབ་མཐུག་པོ་ཅིག་བཏོན་ཡོད། དེ་ཚོ་དཔང་རྟགས་ཀྱི་ངོ་བོ་ཚུལ་དུ་མ་འོངས་པ་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་རྒྱ་ནག་གིས་ད་ངན་ཇུས་ཅིག་སྒྲིག་བྱས་ཅིག་བྱས་ཡོང་བ་ཡིན་ན་ང་ཚོ་རང་དབང་ལུང་པ་ནང་ཡོད་མཁན་དང་དེ་ཚོའི་གི་འདོད་པ་ག་རེ་ཡོད་མེད་ཆ་ཚང་ཞིག་ངོ་བོ་མཚོན་ཐུབ་ཡ་ཅིག་བྱས། ཁ་སང་གོ་སྟོན་དངོས་སུ་སྲུང་བརྩི་ཞུ་བའི་སྐབས་ལ་ཡིན་ནའི་ཨ་ནི་རྒྱལ་ཁབ་ཀྱི་སྲིད་འཛིན་དེ་འདྲ་དང་། མངོན་པ་དང་མ་མངོན་པ་གཉིས་ཀ་ཡོད་ད། ཚང་མ་ལ་ཡང་ཞུ་ཐུབ་ཡ་ཡོད་མ་རེད། མངོན་པ་དང་མི་མངོན་པ་གཉིས་ཀ་ཡོད་རེད། རྒྱལ་ཁབ་ཀྱི་སྲིད་འཛིན་ནས་རེད། རྒྱ་གར་གྱི་སྲིད་བློན་ནས་རེད། ཨ་ནི་བློན་ཆེན་གཉིས་ཡར་བཏང་ཡོང་བ་རེད། ཁོ་རང་ཚོས་གསུང་བཤད་གནང་ཡོད། དེ་ཚང་མ་ལ་ཁྱེད་ཚོ་གཟིགས་ཡོད་རེད། ཨ་ནི་ཡར་སྐུ་མདུན་ནས་ཡར་འཚམས་ཞུ་བྱེད་མཁན་ད་མང་པོ་ཞེ་པོ་ཞིག་མང་པོ་ཞེ་པོ་ཞིག་འབྱོར་ཡོད་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་གསུམ་གྱིས་དེ་ཚོ་ང་ཚོ་ཕལ་ཆེར་མཛད་སྒོ་ཚོགས་པའི་སྐབས་རང་ལ་སྙན་སྒྲོན་ཞུས་པ་ཡིན། ཨ་ནི་ད་རིང་ཐེ་ཝན་གྱི་སྲིད་འཛིན་གྱིས་བློ་ཁོག་སྐྱེད་བྱས་ཡི་གེ་ཞིག་བཏང་བ་རེད། དེའི་ཁོ་སྦས་གསང་མེད་པ་བྱས་བྱས་ང་ཚོ་ཡི་གེ་སྙན་སྒྲོན་ཞུས་པ་ཡིན། གཞན་པ་སྲིད་འཛིན་ཁ་ཤས་ཅིག་གིས་བྱས་ཡོད་རེད། འོ་འདུག་བྱས་ནས་ད་ད་ལོ་ལོ་འཁོར་མོ་གཅིག་རིང་ལ་ཡ་ཨ་ནི་ང་ཚོས་ད་ཁ་སང་ང་བོད་དབྱིན་ཇི་ལུང་པ་དང་འཇར་མ་ནི་ལུང་པར་ཕྱིན་པ་ཡིན། གོ་དོན་དངོས་དང་ཕྱིན་བྱས་ཁོ་ཚོས་ལུང་པ་གཞན་པ་ཁག་ཅིག་མཉམ་དུ་གོ་བསྡུར་བྱས་བྱས་ཨ་ནི་འདིའི་སྒང་ལ་ཡང་བསྒྲགས་གཏམ་སྤེལ་གྱི་ཡིན་ཞེས་ནས་ཁས་ལེན་བྱས་པ་རེད། དེ་ཡིན་དུས་ཁ་སང་ཁ་ཉིན་ད་ཕར་ཚུར་འབྲེལ་བ་བྱེད་དུས་ཙམ་པ་ཁོ་ཚོ་རྒྱལ་ཁབ་བདུན་ཞིག་གི་མཉམ་དུ་བསྒྲགས་གཏམ་ཅིག་སྤེལ་བཞག་རྒྱལ་པོ་ཞུ་དེ་ནི་གལ་མ་རེད། ཡིན་ནའི་ལུང་པ་དེ་གའི་དེ་གི་ཆོས་དད་རང་དབང་དང་ཨ་ནི་ སྐུའི་ཡང་སྲིད་དང་འབྲེལ་བ་ཡོད་པའི་གི་ལངས་ཕྱོགས་གསལ་པོ་ཅིག་སྟོན་ཐུབ་པ་རེད། ད་འདི་གས་སྟོན་ཐུབ་པ་དེ་ནི་ཁག་ཅིག་ཕྱོགས་སྒྲིག་བྱས། ད་ད་ལོ་ལོ་འཁོར་མོ་གཅིག་ནང་ལོགས་ལ་ཁྱེད་རང་ཚོ་ཨོ་སི་ཁྲེ་ལི་ཡ་ཡིན་པ་ཡིན་ནའི་ཁ་སང་ཁ་ཉིན་ཕ་གིར་ཌོག་ཊར་སོ་ཕི་ཐུག་པའི་སྐབས་དེར་བཀའ་མོལ་བྱུང་སོང་ལ། སྐུ་ངོ་དོན་གཅོད་ཁོང་ཚོ་ཕར་ཚུར་བཀའ་མོལ་གནང་བཞུགས་ཡོད་རེད། ད་ལྟ་གཞུང་གསར་པ་སླེབས། ད་གྲོས་ཚོགས་དང་པོ་ཚོགས་རེ་གི་ཡོད་རེད། གྲོས་ཚོགས་དང་པོ་ཚོགས་པའི་རྗེས་ལ་ནི་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་གསོ་བྱེད་ཡ། གྲོས་ཚོགས་གོང་མ་གཉིས་ནང་ལོགས་ལ་བསྐྱར་གསོ་བྱེད་ཡ་དང་། ད་ལྟ་ཉེ་ཆར་ཕྱི་ཟླ་7པའི་གི་ཚེས་2ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཕེབས་པ་དགོངས་དོན་རྒྱབ་སྐྱོར་ཡོད་པའི་གི་གྲོས་ཆོད་བཞག་ཡ་དང་། དེ་ཚོའི་ཐོག་ལ་ཡང་ལས་མང་པོ་བྱེད་དགོས་པ་དང་། ད་འདི་ཚོའི་ནང་ལ་ཁྱེད་རང་ཚོའི་འགན་ཡོད་རེད། འདིའི་ནང་ལ་ད་ལྟ་ཝི་ཊེག་ཡིན་པ་ཡིན་ནའི་ཁྱེད་རང་ཚོ་དེ་མི་མང་པོ་རེད་ཤག་པ། 26རེད་པས། 16རེད། 16རེད། 26རེད་པ། 26ཟེར་དུས་ས་གནས་ཆུང་ཆུང་གཅིག་ནང་ལ་ཝི་ཊེག་26མང་པོ་རེད་པ། དེ་ནང་ལ་ཝི་ཊེག་གི་རྒྱུན་ལྡན་གྱི་འགྲོ་བ་ང་ཚོ་ཅིག་30ཚུན་ལེན་དང་ཅིག་ལས་འགུལ་སྤེལ་དགོས་ཡ་དེ་ཚོ་ཕྲན་པ་དེ་བོད་རིགས་ཚོགས་པ་ཡོད་ཡོད་པ་རེད། ཚང་མ་ལོ་ལྷན་འཛོམས་བྱས་ནས་གནང་གི་ཡོད་རེད། དེ་ལ་ཡང་ཡིན་གཅིག་མིན་གཅིག་འཚང་ཁ་རྒྱག་དགོས་ཡ་གལ་ཡོད་མ་རེད། ད་ཝི་ཊེག་གི་ཚོགས་མི་ཚོས་ཀྱིས་ག་རེ་གནང་དགོས་པ་རེད་ཟེར་ན། སོ་སོའི་ས་ཁུལ་གྱི་གྲོས་ཚོགས་འཐུས་མི་དེ་འབྲེལ་བ་བྱས་བྱས། ད་དཔེར་ན་སྐུ་ངོ་དང་ད་ང་ཚོ་ཕ་གིའི་སོ་ཕི་དང་ཁོ་ཚོ་ནང་བཞིན་གྱི་ང་ཚོ་རྒྱབ་སྐྱོར་བྱེད་མཁན་ཚོས་ཀྱིས་སྒྲོམ་གཞི་ཅིག་བཟོས་ཡོང་གི་རེད། གྲོས་ཚོགས་གོང་ནང་གི་འཁྱེར་ཡག་གི་ཡིག་ཆ་དེ་ཚོ་བཟོས་ཡོང་གི་རེད། ཡིག་ཆ་དེ་ཚོ་སྒྲོམ་གཞི་དེ་བཟོས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོས་དེ་འཁྱེར་བྱས་ཨ་ནི་གྲོས་ཚོགས་འཐུས་མི་གང་མང་མང་ཅིག་ཐུག་ག་འགྲོ། ཕེ་ཌ་རལ་ཨེམ་པི་ར་དབུས་ཀྱི་གྲོས་ཚོགས་འཐུས་མི་གང་མང་མང་ཅིག་ཐུག་ག་ཕྱིན་ཏེ་འགྲེལ་བཤད་བརྒྱབ་ནས་ཨ་ནི་འདིའི་སྐུ་ཞིག་རྒྱབ་སྐྱོར་བྱ་རོགས་བྱས་ཟེར་ནས་འདི་ཁྱེད་རང་ཚོས་བྱེད་ཐུབ་ཡ་རེད། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ས་ཁུལ་གཅིག་པོ་མ་རེད། ད་འདིའི་ཉེ་འཁོར་ལ་ཡོད་བསྡད་མཁན་དེ་ཚོ་འདུག་བྱས་ནས་ཁ་སང་ངས་སིད་ནི་ལ་འདི་ལབ་རྒྱུ་བྱུང་། ད་སིད་ནི་གི་བོད་རིགས་མཐུན་ཚོགས་ཀྱི་ད་ཡིན་ནས་བྱས་བྱས་ཅིག་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་གྱི་ག་རེ་ཟེར་རེད། ས་གནས་ཀྱི་འདུ་འགོད་བྱས་བྱས་ཅིག་ཕུལ་གྱི་ཡོད་རེད། ད་ལོ་འདྲ་བོ་བྱས་ན་12000ལྷག་ཅིག་ཕུལ་ཡ་ཡོད་ཅེས་གསུང་གི་འདུག་དེ་ཚོ་ཕྲན་ག་འདྲ་བོ་བྱས་པ་ཡིན་ན་དེའི་ལས་འགུལ་ཚགས་ཚུད་པོ་སྤེལ་ཡག་ཆེད་དུ་བེད་སྤྱོད་བཏང་ཐུབ་པ་འདྲ་བོ་བྱས་ན་དབུས་ལ་ང་ཚོ་འགྲིག་འགྲོ་གི་རེད། ག་རེ་བྱས་ནས་རེད་བ། དབུས་ལ་ཡང་ང་ཚོས་12000་12ཀྱི་ཁྱད་པར་ཞིག་ཁོང་ཚོས་བཟོ་ཡ་ཡོད་མ་རེད། རྡ་རམ་ས་ལ་ལ་ང་ཚོ་ག་རེ་བྱས་ནས་ཕར་ཚུར་ཅིག་འགྲིག་འགྲོ་གི་རེད། ཡིན་དེ་ལ་སོ་སོ་སོའི་ས་ཁུལ་ལ་ཡང་བོད་པ་ཅིག་ཡིན་པའི་ཆ་ནས་བོད་སྤྱི་པའི་རྩ་དོན་གྱི་འགན་འཁྱེར་སྟངས་དེ་ཡང་ཐབས་ཇུས་དང་ལྡན་པའི་ཐོག་ནས། ལས་གཞི་བྱེ་བྲག་པ་ཅིག་དངོས་སུ་འབུར་དུ་ཐོན་ཡོང་དུས་ཚང་མ་ཨ་ནི་ད་ག་རང་ཐོག་ནས་ཡར་རྒྱབ་སྐྱོར་བྱེད་རོགས་བྱས་ནས་ལོ་བི་བྱས་ཏེ་ཕྱི་ཟླ་9པ་ལ་ཡར་ཡོད་རེད་པ། ཁེན་བེ་ར་ཕར་འགྲོ་དགོས་རེད། དང་པོ་ནས་ས་གནས་ནས་འབྲེལ་བ་ཡག་པོ་ཡོད་པ་ཡིན་ན་ཁེན་བེ་ར་ཕར་འགྲོ་དུས་ད་ཡང་རང་བཞིན་འབྲེལ་བ་ཡག་པོ་ཆགས་ཀྱི་རེད། ཨ་ནི་ཐེངས་མ་གཅིག་ཐུག་གཉིས་ཐུག་གསུམ་ཐུག་བྱས་པ་ཡིན་ན་ཨ་ནི་ངོ་ཤེས་པ་ཡག་པོ་ཆགས་བྱས་གཞུང་མང་ག་དུས་ཡིན་པ་ཡིན་ནའི་ང་ཚོ་ཁེན་བེ་ར་ཕྱིན་པ་ཡིན་ན་ང་ཚོ་ཁུལ་གྱི་ས་ཁུལ་གྱི་གྲོས་ཚོགས་འཐུས་མི་ཚོ་རྣམ་པ་ཚོ་ཐུག་ཆོག་ཆོག་ཡིན་ན་ཟེར་ནས། དེ་འདྲའི་གི་འབྲེལ་བ་བཟོ་ཐུབ་ཡས་དེ་ད་ཝི་ཊེག་གིས་བྱེད་ཐུབ་པ་འདྲ་བོ་བྱེད་པ་ཡིན་ན། ཡང་ཁོ་རང་བཙན་གྱི་ལྟ་བ་འཁྱེར་མཁན་ཡིན་ནའི་རེད། དབུ་མའི་ལྟ་བ་འཁྱེར་མཁན་ཡིན་ནའི་རེད། ཁྱད་པར་མེད་ཟེར་ལབ་ཀྱི་ཡོད། གང་ལྟར་བོད་སྤྱི་པའི་ལས་ཀ་ཅིག་བྱེད་ཕྱིན་ཆད་ལ་འགྲིག་གི་འདུག་ད་ལྟའི་གི་བཀའ་ཤག་གི་སྲིད་བྱུས་འཛིན་སྟངས་དེ་ཡང་རང་བཙན་དང་དབུ་མ་གཉིས་ཀ་མཉམ་དུ་འགྲོ་ཐུབ་ཡས་ཡོད་པ་ཅིག་སྒང་ནས་ཡང་ང་ཚོའི་སྲིད་བྱུས་ཤིག་འགྲིག་བསྡད་ཡོད་རེད། འགྲིག་བསྡད་ཡོད་རེད་ཟེར་ནས་ད་2021ནས་བྱས་ནས་ང་ཚོས་གོམ་པ་བརྒྱབ་ནས་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་འཆམ་མཐུན་ཡོང་ཡ་གི་རྨང་གཞི་འདྲ་བོ་ཅིག་ག་ལ་གང་འཚམ་ཅིག་བཏིང་ཐུབ་ཡོད་བསམ། ད་བསམ་བློ་བཏང་ཤེས་མཁན་བྱས་ན། ད་འདི་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་འདི་དབུ་མའི་ལམ་ཆགས་ཀྱི་ཡོད་རེད་པ། དབུ་མའི་ལམ་ཆགས་ཀྱི་ཡོད་དུས་ཙམ་པ་འདི་ང་སྲིད་སྐྱོང་ཡིན་ཟེར་འགྱུར་བ་བཏང་ཡ་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ང་ཚོ་སྤྱི་འཐུས་ཡིན་ཟེར་ལམ་སང་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། མ་འོངས་པ་འདིའི་སྲིད་བྱུས་འདི་འགྱུར་བ་བཏང་དགོས་ཀྱི་ཡོད་ན། བོད་མི་ཡོངས་རྫོགས་ནས་མང་མོས་འོས་བསྡུ་བྱས་ནས་འགྱུར་བ་བཏང་དགོས་ཀྱི་ཡོད་རེད། ཕྱི་གསལ་ནང་གསལ་ཐོག་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་མི་མང་གི་འདོད་པ་བསྟུན་བྱས་འགྲོ་དགོས་ཀྱི་ཡོད་རེད། མང་གཙོའི་ལམ་ལུགས་དང་མཐུན་པ་བྱས་ནས་བཅའ་ཁྲིམས་ཀྱི་དགོངས་དོན་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་འགྱུར་བ་བཏང་ཡ་ལས་སླ་པོ་ད་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་བོད་རྒྱའི་དཀའ་རྙོག་དེ་དབུ་མའི་ལམ་ནས་སེལ་ཐུབ་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེའི་དགོངས་པ་ཡོད་པ་ནང་བཞིན་བྱས་ནས་ང་ཚོ་མཐའ་གཅིག་ཏུ་འདི་སྒང་ལ་བློ་གཅིག་སེམས་གཅིག་བྱས་ནས་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་འདི་ལ་ཡང་གཡོ་སྒྱུ་འཁྲབ་ཡ་དང་དེ་འདྲའི་གི་བསམ་བློ་དེ་གང་ཡང་ཡོད་མ་རེད། ད་ཡིན་ནའི་རྒྱ་ནག་གི་ངོས་ནས་ཡ་ལན་ཚད་ལྡན་ཞིག་ཡོང་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོའི་འབྲེལ་བ་ལ་དེ་གོ་ཁྱབ་ཀྱི་འབྲེལ་བ་ཅིག་བཞག་ཏེ་བཞག་ཡོད་ཀྱི་ཡོད་རེད། ད་ལྟ་ཕན་ཐོགས་ཡ་ཞིག་གང་ཡང་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ལ་བལྟས་པ་ཡིན་ན་ད་ལྟ་ཅིག་བབས་ས་རག་ས་རེད་བསམ་བསམ་འདྲ་ཅིག་གང་ཡང་མཐོང་གི་མི་འདུག་ཡིན་ནའི་འབྲེལ་བ་ཅིག་བཞག་བསྡད་ཀྱི་ཡོད་རེད། ད་གང་ལྟར་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པའི་གི་ང་ཚོ་དཀའ་ངལ་སེལ་ཡ་མེད་པ་དེ་ཤེས་དགོས་པ་དེ། དེ་མ་གཏོགས་འགྲོ་ས་ཁོ་ར་ཡོད་མ་རེད། རྒྱ་ནག་སྐད་ཆ་མ་བཤད་པའི་འགྲོ་ས་ཡོད་མ་རེད། དེ་ཤེས་པ་བྱ་བ་རེད། འདོད་ན་འདྲ་མ་འདོད་ན་འདྲ་དེ་རེད་ད། དེ་ནི་ དེ་འདྲའི་ཅིག་གིས་ད་དཀའ་རྙོག་སེལ་མ་ཚར་ཅིག་མ་ཐུབ་ཅིག་བར་དུ་ད་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་འབྲེལ་བ་བྱེད་དགོས་རྒྱབ་སྐྱོར་འཚོལ་དགོས་མ་འཚོལ་རང་འཚོལ་འདི་རྒྱ་ནག་གིས་འདོད་ན་འདྲ་མ་འདོད་ན་འདྲ་དེ་ང་ཚོས་བྱེད་ཡ་ལས་འགན་ཅིག་དེ་ཡིན་དུས་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་སྙོབ་པའི་སྐབས་ལ་ཡིན་ནའི་རྒྱལ་ཁབ་སོ་སོ་སོའི་གི་ཁེ་ཕན་དེ་ཕར་བཞག་བོད་ཀྱི་ཁེ་ཕན་ཚུར་བླང་གི་རེད་པས་ཟེར་དེ་དུས་ནམ་ཡང་བླང་གི་མ་རེད། དེ་ཤེས་པ་བྱ་དགོས་རེད། འདི་ཤེས་པའི་ཐོག་ནས་ཨ་ནི་ང་ཚོས་རེ་བ་ག་འདྲ་ཞིག་རྒྱག་དགོས་འདུག་དཀའ་ལས་ག་འདྲ་ཞིག་རྒྱག་དགོས་འདུག་ཤུགས་ག་འདྲ་ཞིག་རྒྱག་དགོས་འདུག་ད་གདམས་ངག་ཟེར་ལུགས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བོད་ཀྱི་ཁེ་ཕན་དང་ང་ཚོའི་འབྲེལ་བ་བྱེད་ས་རྒྱལ་ཁབ་འདིའི་གི་ཁེ་ཕན་གཉིས་དེ་འདི་གཉིས་ཨ་ནི་མཉམ་དུ་འགྲོ་ཐུབ་ཡ་གི་ག་འདྲ་ཞིག་འགྲེལ་བཤད་རྒྱག་དགོས་འདུག་འདི་གལ་ཆེན་པོ་རེད། དེ་ཡིན་དུས་ད་བོད་ནང་ལོགས་ཀྱི་གནས་སྟངས་ཀྱི་ཤེས་དགོས་ཀྱི་ཡོད་རེད། རྒྱ་ནག་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དང་རྒྱ་ནག་ཁྱོན་ཡོངས་ཀྱི་རྒྱལ་ཁབ་ཁོ་རང་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། ཆབ་སྲིད་དཔལ་འབྱོར་སྤྱི་ཚོགས་གང་ཅིའི་ཐོག་ནས་དོ་སྣང་བྱེད་དགོས་ཀྱི་ཡོད་རེད། ཆ་ཚང་བ་ཤེས་ཡ་ཁག་པོ་ཞེ་དྲག་ཡོད་རེད། ཡིན་པ་ཡིན་ནའི་དོ་སྣང་བྱས་བྱས་དེ་ལ་ཡ་ཅིག་དཔྱད་པ་བྱས་བྱས་ད་གནས་སྟངས་ག་རེ་ཆགས་ས་རེད། མ་འོངས་པར་རྒྱ་ནག་ག་རེ་ཆགས་སྲིད་ས་རེད་ཟེར་ཡག་གི་གནས་སྟངས་འདི་ང་ཚོ་བསམ་བློ་མང་པོ་བཏང་དགོས་པ་རེད། ད་ལྟ་ང་ཚོའི་བསམ་བློ་བཏང་ཡག་འདི་རྒྱ་ནག་འདི་འདྲས་ཆགས་སྲིད་ས་རེད། རྒྱ་ནག་འདི་འདྲས་བྱེད་སྲིད་ས་རེད་ཟེར་ཡག་ང་ཚོའི་གནས་སྟངས་བདུན་ཞིག་ལྟ་གི་ཡོད་རེད། གནས་སྟངས་བདུན་འདི་སྒང་ལས་མང་ང་ཡོང་སྲིད་པ་རེད་པ། ད་ང་ཚོའི་གི་བསམ་བློའི་ནང་མ་འཁོར་བ་དེ་འདྲས་ཡོང་སྲིད་ཀྱི་རེད། གནས་སྟངས་རེ་རེ་གི་འོག་ནས་འཛམ་བུ་གླིང་གི་སྤྱིའི་ཆབ་སྲིད་ཀྱི་འོག་ནས་ཨ་ནི་ཡང་འགྱུར་འགྲོས་ཀྱི་འོག་ནས་རྒྱ་ནག་དང་བོད་དང་དེ་ཚོའི་གནས་སྟངས་ལ་ཡ་ག་རེ་ཆགས་ས་རེད། ང་ཚོ་ལ་ཡ་མ་འོངས་པ་གནས་སྟངས་གཅིག་ཆགས་པ་ཡིན་ན་སི་ནཱ་རི་ཡོ་གཅིག་གི་འོག་ལ་ཨ་ནི་གོ་སྐབས་ག་རེ་ཡོང་ས་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་ས་རེད། འདི་ད་ལྟ་ནས་ང་ཚོ་ཉམས་ཞིབ་བྱས་བྱས་ཚོད་དཔག་ག་ལ་གང་འཚམ་ཅིག་བྱེད་ཐུབ་པ་ཡིན་ན་མ་འོངས་པ་གནས་སྟངས་འདི་ཆགས་པའི་སྐབས་ལ་ང་ཚོ་གྲ་སྒྲིག་འདྲ་བོ་ཅིག་ཡོད་རེད། དེ་འདྲའི་བྱས་མ་ཐུབ་པ་འདྲ་བོ་བྱས་ན་མ་འོངས་པ་རྒྱ་ནག་ལ་འགྱུར་བ་ཤུགས་ཆེན་པོ་ཕྱིན་པ་ཡིན་ནའི་རེད། རྒྱལ་སྤྱིའི་ཆབ་སྲིད་ལ་འགྱུར་བ་ཤུགས་ཆེན་པོ་ཕྱིན་ནས་བོད་དང་རྒྱ་ནག་གི་གནད་དོན་ལ་འབྲེལ་བ་ཆགས་ཡ་ཅིག་ཆགས་པ་ཡིན་ན་ཨ་ནི་གྲ་སྒྲིག་མེད་པ་བྱས་བྱས་ཨ་ནི་མགོ་རྨོངས་བྱས། འོ་འདུག་བྱས་ནས་ལྷག་བསྡད་ཡག་གི་ཉེན་ཁ་ཡོད་པ་སོང་ཙང་དེ་ཚོ་ཕྲན་བུ་དེ་ང་ཚོ་གྲ་སྒྲིག་བྱེད་ཐུབ་དགོས་ཀྱི་ཡོད་རེད་ལ། ད་ཡིན་ནའི་བྱས་པ་ལ་ཡང་མཐུན་རྐྱེན་མང་པོ་ཅིག་འཛོམས་དགོས་འདུག་ང་རང་ཚོ་མི་ཁ་ཤས་གཅིག་པུ་འཛོམས་བྱས་དེ་ཚོ་ཐབས་ཇུས་ཚང་མ་ལོག་སྒྲིག་ཐུབ་ཡག་གི་གནས་སྟངས་མ་རེད། འོ་འདུག་ཟེར། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གིས་དབུ་མ་ཞེས་ནས་བཀའ་གནང་ཡོང་དུས་ཨ་ནི་ང་ཚོ་ད་ནང་ཆོས་ཀྱི་ལྟ་གྲུབ་ཅིག་ནས་ཡོང་གི་ཡོད་རེད་པ། དེ་ཡིན་དུས་ངས་གོ་པ་ཁ་ལ་སྐད་བཤད་དུས་དགེ་བཤེས་ལགས་ཚོ་ཡོད་ས་ལ་དང་པོ་ནས་གསལ་པོ་བྱས་ནས་བཟོས་བཞག་ཡོད། ཡང་དགེ་བཤེས་ལགས་རྩོད་པ་མ་རྒྱབ། ཀ་ལ་སྡུག་བསྔལ་མ་རྒྱབ་ཟེར་ལབ་ཀྱི་ཡོད་རེད་པ། ད་དེ་ཡོད་ཙང་དང་པོ་ནས་སྡུག་བསྔལ་མ་རྒྱག་ཡའི་ཆེད་དུ་ཨ་ནི་ནང་ཆོས་ཀྱི་ཐོག་ནས་དབུ་མ་སྒྲུབ་དགོས་ཀྱི་ཡོད་ན་མཐའ་དགག་དགོས་པ་རེད། ད་ད་ལྟ་དེ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་བཤད་དུས་ཙམ་པ་ལ་ཡང་ངས་འདི་བཤད་ཀྱི་ཡོད་མ་རེད། ངས་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་དབུ་མ་ཞེས་ནས་བཀའ་གནང་དུས་ཙམ་པ་དབུ་མ་ཟེར་ན་དཀྱིལ་གཞུང་དེ་འདྲ་ཞིག་གོ་དགོས་པ། བྱས་ཙང་དེ་ལ་མཐའ་དགག་དགོས་པ། ད་མཐའ་གྲངས་ཀ་བརྩི་ཡ་མང་པོ་ཡོང་གི་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་དབུ་མ་གི་འགྲེལ་བཤད་སྐྱོན་གནང་དུས་མཐའ་བརྒྱད་དེ་འདྲའི་འགྲེལ་བཤད་སྐྱོན་ཡ་དེ་ཡོང་གི་རེད། ད་མཐའ་བརྒྱད་འགྲེལ་བཤད་རྒྱག་མཐའ་གཉིས་འགྲེལ་བཤད་རྒྱབ་ནས་ཁྱོད་ཚོ་ཡག་པོ་གོ་མ་སོང་ན་མཐའ་བརྒྱད་ཀྱི་དེ་ད་དུང་གོ་མང་རྨོངས་ཀྱི་རེད་པ། ད་དེ་ཡིན་དུས་ཚང་མ་ངས་དེང་སང་མཐའ་གཉིས་ཀྱི་ཆབ་སྲིད་ཀྱི་མཐའ་གཉིས་དེ་མ་གཏོགས་འགྲེལ་བཤད་རྒྱག་གི་མེད། བྱས་ན་ཆབ་སྲིད་ཀྱི་མཐའ་གཅིག་འདི་ཨ་ནི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ། འདི་ལ་རྒྱལ་སྤྱིའི་ངོས་འཛིན་ཅིག་དགོས་ཀྱི་ཡོད། འདི་ལ་ངོས་འཛིན་ཅིག་མེད་པ་ཡིན་ན་དབུ་མ་ལ་མཐོང་ཡོང་གི་ཡོད་མ་རེད། དབུ་མ་ལ་རིན་ཐང་ཡོང་གི་ཡོད་མ་རེད། ད་མཐའ་གཞན་པ་འདི་ད་ལྟ་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་པའི་བོད་གཉའ་གནོན་བཤུ་གཞོག་འོག་ལྷག་བསྡད་ཡོད་པ་འདི་མཐའ་གཞན་པ་དེ་རེད། དེ་གཉིས་ཀྱི་བར་ལ་དབུ་མ་ཟེར་ཡ་འདི་ཨ་ནི་རྒྱལ་བ་རིན་པོ་ཆེས་མིང་དོན་མཚུངས་པའི་གི་རང་སྐྱོང་གསུང་ཡ་འདི་ད་འདུག་ཅིང་གསུང་གི་ཡོད་རེད་བ། མིང་དོན་མཚུངས་པ་ཟེར་ཡ་དེ་ཁོ་ད་ལྟ་བོད་ནང་ལོགས་ལ་ཡ་བོད་རང་སྐྱོང་ལྗོངས་ཟེར་ན་རང་སྐྱོང་རང་སྐྱོང་ཟེར་ཡ་དེ་ཐ་སྙད་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་བ། ཚང་མ་ལ་བོད་ཀྱི་ས་ཁུལ་ཆོལ་ཁ་གསུམ་ཚང་མ་ལ་བཏང་བསྡད་ཀྱི་ཡོད་རེད། ཡིན་ནའི་འདི་ཁོ་མིང་ཙམ་ཅིག་མ་གཏོགས་ཅིག་དོན་གྱི་ཐོག་ལ་ཡང་དངོས་སུ་ལག་བསྟར་བྱས་ཏེ་ཡོང་གི་མེད་དུས་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་ཞེས་བཀའ་གནང་ཡག་གི་འདུག་ཤེས་གནང་གི་ཡོད། དེ་ཡིན་དུས་ད་འདི་ང་ཚོ་ག་རེ་ཞུ་རེད། ཁ་སྟོང་པའི་སྐད་ཆ་ཙམ་ཞིག་མ་ཡིན་པའི་གི་ད་འཛམ་བུ་གླིང་གི་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཨ་མི་རི་ཀ་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1979་ལོ་ལ་ཡང་ཐེངས་མ་དང་པོ་ཨ་མི་རི་ཀར་ཆིབས་བསྒྱུར་གནང་ཐུབ་ཡོད་རེད། ད་དེ་སྔའི་ལོ་20་ཅིག་ང་ཚོ་འཕྲོ་བརླག་ཕྱིན་པ་རེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་མ་ཐུབ་རེད་བ། 79་ལོ་ཆིབས་བསྒྱུར་གནང་བ་ནས་བྱས་ཅིང་དེ་ནས་ལོ་བསྟར་ཆགས་ཐེངས་གཅིག་གཉིས་གསུམ་དེ་འདྲའི་ཆིབས་བསྒྱུར་གནང་བྱས་ཨ་ནི་མི་མང་ཚོ་གིས་དཔེ་མི་སྲིད་དགའ་པོ་གནང་འདུག་བྱས་ནས་ག་ཚོད་རེད་ད། ཨ་ནི་ཞི་བའི་དོན་ཚན་ལྔ་དེ་87་ལོ་ལ་ཡ་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནང་སྙན་སྒྲོན་གནང་བ་སྐབས་དེ་དུས་ང་ཚོ་གྲོགས་པོ་10་12་ཅིག་མ་གཏོགས་ཡོད་མ་རེད། གྲོས་ཚོགས་གོང་འོག་གཉིས་ཀ་བསྡོམས་པ་ཡིན་ན། ད་དེ་ནས་རིམ་པས་རིམ་པས་1991་ལོ་ལ་ཨ་རིའི་གི་སྲིད་འཛིན་ལས་ཐོག་དང་མཇལ་འཕྲད་གནང་ཡ། གྲོས་ཚོགས་གོང་འོག་གཉིས་ལ་ཡ་ ཁྲིམས་མཐུན་གྱི་ད་ཚོགས་ཁང་ནང་འཛོམས་ནས་གནང་ཡ་ཡོད་མ་རེད། དེ་ཡིན་རུང་ཁོ་ཚོ་Capitol Rotunda ཟེར་ཡ་དེ་ནང་ལོགས་ལ་ཕྱེད་ཀ་གྲོས་ཚོགས་འོག་མ་ཕྱེད་ཀ་གྲོས་ཚོགས་གོང་མ་དེ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ནས་ཡོང་བྱས་ཨ་ནི་སྐུ་མདུན་གྱིས་བཀའ་སློབ་གནང་ཡ་ཐེངས་མ་དང་པོ། འོ་དེ་ད་རིམ་པས་ཨ་ནི་སྲིད་འཛིན་རིམ་པ་བྱས་ཡ་རེད། ཨ་ནི་དེ་ནས་97ལོ་ལ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་ཡ་དང་། འོ་འདུག་བྱས་བྱས་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་རོགས་བྱེད་མཁན་ཚོ་ཡིན་པ་ཡིན་ནའི་ནེན་སི་པེ་ལོ་སི་འདྲ་བོ་ཞིག་ནི་1987ནས་བྱས་ནས་གྲོས་ཚོགས་འཐུས་མི་གསར་པ་ཡིན་པའི་སྐབས་ནས་བྱས་ནས་སྐུ་མདུན་མཇལ་ནས་ད་དུས་ད་ལྟ་བར་དུ་སྙིང་རྗེ་ཡོད། ད་དགོངས་དགའ་ཆེན་ཡང་ཕེབས་བསྡད་ཡོད་དེ་ཁྱོན་ནས་བོད་པའི་དོན་དག་ལ་ཧ་ཅང་གི་སྙིང་སྟོབས་ཆེན་པོས་ཀྱི་ད་རྒྱབ་སྐྱོར་གནང་བཞུགས་ཡོད་རེད། དེ་ཡིན་དུས་ངས་ག་དུས་ནས་ལབ་བསྡད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ག་འདྲས་ཡིན་མིན་དེ་ང་མི་གསོན་པོ་དཔང་པོ་དེ་ཡིན་ད། ད་ག་པར་ཕྱིན་པ་ཡིན་ནའི་དང་པོ་སྐུ་མདུན་སྐུ་གཟུགས་བདེ་ཐང་རེད་པས་འདུག་ཅེས་བཀའ་འདྲི་གནང་གི་འདུག་ཁོང་ཚོས་བཀའ་མོལ་འདི་ནས་ཕྱིན་ནས་འགོ་ཚུགས་བྱས་ནས་ང་ཚོ་ཆབ་སྲིད་སྒང་ད་ལྟ་ང་ཚོ་རྒྱབ་སྐྱོར་བྱེད་མཁན་ཚོ་མང་ཆེ་ཅིག་རྒྱལ་བ་རིན་པོ་ཆེ་མཇལ་མྱོང་མཁན། རྒྱལ་བ་རིན་པོ་ཆེ་གསུང་ཐོས་མྱོང་མཁན། རྒྱལ་བ་རིན་པོ་ཆེ་གི་རྗེས་སུ་ཞུགས་མཁན་དེ་འདྲའི་ཤ་སྟག་ཆགས་བསྡད་ཡོད་རེད། ང་ཚོ་ད་འདི་རེད་ད། རྐང་པ་རྒྱུག་མཁན་དེ་རེད། ད་ང་ཚོ་ཁྲོད་ན་ཨིན་ཇི་སྐད་ནང་ལ་མ་སོང་ནས་foot soldier དེ་དམག་མི་ཟེར་བ་དེ། ང་ཚོས་བྱས་རྗེས་ད་ཡར་མར་རྒྱུག་གྲུབ་འབྲས་ཆེན་པོ་རེ་ཞིག་ཐོན་པ་ཡིན་ནའི་ཚང་མ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་འདུག་བ། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཨ་རིའི་གི་གྲོས་ཚོགས་གོང་འོག་གཉིས་ཀ་ནང་ལོགས་ལ་ང་ཚོ་རྒྱབ་སྐྱོར་དཔེ་ཡག་པོ་ཡོད་རེད། ཆབ་སྲིད་ཚོགས་པ་གཉིས་ཀ་ནང་ལོགས་ལ་རྒྱབ་སྐྱོར་དཔེ་ཡག་པོ་ཡོད་རེད། ད་འདིའི་གོ་སྐབས་དེ་བླངས་ནས་ཨ་ནི་ང་ཚོ་དེ་འདྲ་ད་ལོ་གཉིས་རིང་ལ་དཀའ་ལས་བརྒྱབ་བྱས་Resolve Tibet Act ཟེར་ཡ་དེ་ན་ནིང་ཕྱི་ཟླ་7པའི་ཚེས་12། 12རེད་14རེད་དེ། 12ཡིན་པ་ཡོད་བསམ་ཞིག་དེ་ཉིན་མོ་དེ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་མཚན་རྟགས་བསྐྱོན་བྱས་ཁྲིམས་ཡིག་བཟོས་པ་རེད་པ། དེ་ཡིན་དུས་དེའི་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱ་ནག་གིས་ནམ་རྒྱུན་ག་རེ་ལབ་ན་བོད་དཀའ་རྙོག་ཡོད་མ་རེད་ཟེར་གྱི་ཡོད་རེད་པ། ཁྲིམས་ཡིག་འདིའི་ནང་ལོགས་ལ་ཡང་བོད་འདི་དཀའ་རྙོག་སེལ་རྒྱུ་བསྡད་པ་ཞིག་རེད་ཟེར་ནས་འཁོད་བསྡད་ཡོད་རེད། མ་འོངས་པ་དཀའ་ངལ་སེལ་བའི་སྐབས་ལ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་སེལ་དགོས་རེད། ཨ་ནི་དོན་དག་གཉིས་པ་འདི་བོད་པ་ཚོ་ལ་ཡང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཞེས་པ་དེ་རེད། ད་དེ་ཚོ་ང་ཚོ་རྒྱལ་སྤྱིའི་གི་ཁྲིམས་དང་འགྲོ་སྟངས་ཚོ་ཏོག་ཙམ་མ་ཤེས་པ་ཡིན་ན་རང་ཐག་རང་གཅོད་ཞེས་པ་འདི་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ལ་ཡོད་རེད། རང་སྐྱོང་ཞེས་པ་འདི་རྒྱལ་སྤྱིའི་ཁྲིམས་འོག་ལ་ཡོད་མ་རེད། ད་ལྟའི་འགྲེལ་བཤད་རྒྱག་སྟངས་ཐོག་ནས་དེ་བརྗོད་དུས་རང་ཐག་རང་གཅོད་བོད་པ་ཚོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད། རང་ཐག་རང་གཅོད་འདི་རྒྱ་ཆེ་ཡ་རེད། ཡིན་ན་ནི་རང་བཙན་བྱེད་ཆོག་ཡ་རེད། གལ་སྲིད་རང་ཐག་རང་གཅོད་ཀྱི་ཆ་རྐྱེན་གྱི་འོག་ནས་མི་མང་ལ་ཡང་འོས་བསྡུ་ཡ་དང་བསམ་ཤོག་བསྡུ་ཡ་གི་གོ་སྐབས་ཅིག་ཡོད་པ་ཡིན་ན་ད་རྒྱ་ནག་ཁས་ལེན་དགོས་པ་རེད་པ། དེ་ཡིན་དུས་ཡོང་ཡ་ལ་ཁག་པོ་ཡོད་རེད། ཡིན་ནའི་གལ་སྲིད་དེ་འདྲ་ཞིག་ཡོང་བ་ཡིན་ན་མི་མང་གི་འདོད་པ་བཞིན་དུ་རང་བཙན་བྱེད་ཀྱི་ཡིན་ཟེར་ནའི་འགྲོ་ཆོག་གི་ཡོད་རེད། རང་སྐྱོང་བྱེད་ཀྱི་ཡིན་ཟེར་ནའི་ག་རེ་བྱེད་ཀྱི་ཡིན་ཟེར་ནའི་རྒྱ་ནག་འོག་ལ་བསྡད་ཀྱི་ཡིན་ཟེར་བ་ཡིན་ནའི་མི་མང་གདམ་ཆོག་གི་ཡོད་རེད། འདི་1961ལོར་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ཐེངས་མ་བཞི་སྙོབ་པ་རེད། ཐེངས་མ་གཅིག་འདི་1950ཐམ་པ་ལོ་ལ་ད་ལྟ་ད་རྒྱ་ནག་ལ་ཡ་ག་ཚོད་རེད། ཆབ་མདོ་ལ་ཡ་བཙན་འཛུལ་བྱས་པ་ད་ག་རྒྱལ་བ་རིན་པོ་ཆེ་ཡ་དུང་ལ་བཞུགས་ཡོད་རེད་པ། གྲོ་མོར་བཞུགས་ཡོད་རེད། དེ་དུས་ཙམ་པ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཕར་ཕྱིན་སྙོབ་པ་རེད། དེ་དུས་འཛམ་བུ་གླིང་བོད་སྐོར་ཤེས་ཀྱི་ཡོད་མ་རེད། ཨེལ་སཱ་ལ་ཌོར་དང་ལུང་པ་ཇི་སྙེད་ཅིག་གླེང་པ་མ་གཏོགས་གླེང་པ་ཙམ་ཞིག་མ་གཏོགས་ཅིག་ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཚོ་ག་རེ་ཤེས་ཀྱི་ཡོད་མ་རེད། ཐག་གཅོད་བྱེད་མཁན་བྱུང་ཡོད་མ་རེད། དེ་ནས་59 61 65ཐེངས་གསུམ་སྙོབ་རེད་པ། 61འདི་ནང་ལ་བོད་པ་ཚོར་འགྲོ་བ་མིའི་ཐོབ་ཐང་ཨ་ནི་དགོས་ཀྱི་ཡོད་པ་དང་བོད་མི་ཚོ་ལ་ཡང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་ཐག་གཅོད་དེ་ཡོད་རེད། དེ་ཡིན་དུས་ད་ལྟ་ཨ་མི་རི་ཀའི་གཞུང་གི་ཁྲིམས་ཡིག་ནང་གསལ་བསྡད་པ་དེ་61མཉམ་འབྲེལ་རྒྱལ་ཚོགས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་གཅིག་པ་རེད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་གསུམ་པ་འདི་ད་ང་ཚོའི་གལ་ཆེ་ཤོས་ད་ལྟ་ལབ་བསྡད་ཡ་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་འདི་ལ་རྒྱ་ནག་གཞུང་གིས་རྒྱ་ནག་ནང་ལོགས་འགྲེལ་བཤད་བརྒྱབ་བསྡད་པ་བོད་དེ་གནའ་རབས་ནས་ཕྱིན་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་བསྡད་ཀྱི་ཡོད་རེད་པ། ད་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་ཨ་ནི་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་དུས་ཙམ་པ་ད་49གི་རྗེས་ཀྱི་གནས་བབ་སོགས་ཅིག་སྐད་བཤད་ཀྱི་ཡོད། ཁ་གཅིག་ལ་ལྕེ་གཉིས་སྟོན་བྱས། སྐད་བཤད་བསྡད་ཀྱི་ཡོད་དུས་ཙམ་པ་འདི་ལ་ཡང་ད་ལྟ་བར་དུ་ཁ་གཏད་བཅག་བྱས་འདིའི་ལྡོག་ཕྱོགས་ཀྱི་བསྒྲགས་གཏམ་སྤེལ་མཁན་རྒྱལ་ཁབ་གཅིག་བྱུང་ཡོད་མ་རེད། འདས་པའི་ལོ་40 50རིང་ལ་རྒྱ་ནག་གིས་རྒྱལ་ཁབ་གཞན་པ་ཚང་མ་ལ་ཡང་བཙན་དབང་བཏང་བྱས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བཅུག་རེད་པ། ད་ད་རིང་ཐེངས་དང་པོ་ཨ་རིའི་གཞུང་གིས་ཨ་ནི་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་འཁྱོག་བཤད་བྱེད་བཞིན་པ་འདི། བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གིས་ཞལ་བཞེས་གནང་ཡོད་མ་རེད་ལ། ང་ཚོས་ངོས་འཛིན་མེད་ཟེར་ཡ་དེ། ད་འདི་གི་ལྡོག་ཕྱོགས་ནས་བཤད་པ་ཡིན་ན་བོད་དེ་རང་བཙན་རེད་ཟེར་ཡ་དེ་བཤད་ཀྱི་ཡོད་རེད་པ། དེ་ཡིན་དུས་འདི་གཅིག་རེད། ཨ་ནི་བོད་ཟེར་དུས་ཙམ་པ་ཨ་ནི་བོད་རང་སྐྱོང་ལྗོངས་གཅིག་པོ་མ་ཡིན་པའི་དེང་སང་རྒྱ་མི་གིས་རྒྱ་ནག་གིས་བོད་ལ་ཡ་ཤི་ཙང་ཟེར་ནས་བེད་སྤྱོད་བཏང་། སྔོན་མ་ནས་ཤི་ཙང་ལབ་ལབ་ཀྱི་ཡོད་རེད། བོད་ལ་ཡང་ཤི་ཙང་མིང་བཏགས་ཀྱི་ཡོད་རེད། ད་ད་ལྟའི་གི་ཤི་ཙང་ཟེར་ནས་བེད་སྤྱོད་བཏང་ཡོང་དུས་བོད་རང་སྐྱོང་ལྗོངས་གཅིག་པུ་གཅིག་ལ་གོ་ཡ་ཅིག་ ཊི་བེཊ་ལབ་པ་ཡིན་ན་ཆོལ་ཁ་གསུམ་ལ་གོ་གི་ཡོད་པ་དེ་ཁོ་རང་ཚོ་གི་ཚུར་འགྲེལ་བཤད་རྒྱག་གི་ཡོད་རེད། བྱས་ཙང་ཁོ་ཚོའི་དམིགས་ཡུལ་དེ་འདིར་ཤིས་ཙང་ཟེར་ནས་ཤུགས་ཆེན་པོ་རྒྱལ་སྤྱིའི་ནང་ལོགས་ལ་ཡང་བེད་སྤྱོད་བཏང་བཅུག་ཡས་དེ་བོད་རང་སྐྱོང་ལྗོངས་གཅིག་པུ་ལ་གོ་ཡས་ཀྱི་ཆེད་དུ་འདུག་བྱས་ནས་ད་བྱེད་ཀྱི་ཡོད་རེད་པ། དེ་ཡིན་དུས་ད་ཨ་མི་རི་ཀ་ནས་མར་འགོ་ཚུགས་བྱས་ད་རྒྱལ་ཁབ་ལས་སླ་པོ་ཡོད་མ་རེད། ད་དེ་ཚང་མ་ལ་ང་ཚོ་ང་རང་ཚོ་གི་གནས་བབ་དང་འཛམ་བུ་གླིང་ནང་ལ་རྙོག་དྲ་ག་ཚོད་འགྲོ་བསྡད་འདུག་དེའི་ནང་ལོགས་ལ་ང་ཚོ་བོད་ཀྱི་གནད་དོན་འདི་ག་འདྲས་ཆགས་བསྡད་འདུག་དེ་ཤེས་དགོས་རེད་པ། ང་རང་ཚོ་འདི་གལ་ཆེ་ཤོས་ཡིན། ང་ཚོའི་ཤེས་ཚད་ཚང་མ་ལོག་གཞན་དག་ཉན་དགོས་ཡོད་ཟེར་ན་འདི་འགྲིག་གི་མ་རེད། དེ་རྒྱལ་སྤྱིའི་གི་ཆབ་སྲིད་ནང་ལོགས་ད་ལྟ་གི་ཨལ་བ་ནི་སི་ཕ་གིར་འགྲོ་དུས་ང་ཚོ་ཁང་པ་ནང་བསྡད་དུས་ཚང་མ་གནས་ཚུལ་བལྟས་ཕྱིན་བལྟས་བསྡད་དུས་ཁོ་ལ་ལས་ན་ཨ་མི་རི་ཀའི་ཤུགས་སྣོན་ཅིག་སྤྲད་བསྡད་ཀྱི་འདུག་རྒྱ་ནག་འགྲོ་གི་འགྲོ་གི་ཤུགས་སྣོན་ཅིག་སྤྲད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་སྒྲོམ་གཞི་ཁྱོན་ཡོངས་པ་ཤེས་པའི་ཐོག་ནས་ཨ་ནི་ང་ཚོ་བོད་ཀྱི་གནད་དོན་འདི་ལག་པ་བརྒྱུད་ས་རག་གི་འདུག་རྐང་པ་བརྒྱུད་ས་རག་གི་འདུག་མགོ་བརྒྱུད་ས་རག་གི་འདུག་གཟུགས་པོ་བརྒྱུད་ས་རག་གི་འདུག་ལྟ་དགོས་པ་མ་གཏོགས་ཅིག་གིས་མི་ཚང་མ་ལོག་ཡིན་ཤག་དང་དེ་བྱས་ཡོད་མ་རེད། ཡིན་ཤག་ཡིན་པ་ཡིན་ན་ང་ཚོ་བོད་ཕར་ལོག་ཚར་ཡོད་རེད་ད། དེ་ཡིན་དུས་དེ་ཚོ་ཤེས་པའི་ཐོག་ནས་ད་ཨ་མི་རི་ཀ་ནས་འགོ་བཙུགས་བྱས་རྒྱལ་ཁབ་གཞན་པ་ནང་ལོགས་ལ་ད་ང་ཚོ་ག་འདྲ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་ཚང་མ་ཨ་མི་རི་ཀ་ནང་བཞིན་བྱས་ཡང་འཛམ་བུ་གླིང་གི་རྒྱལ་ཁབ་སོ་སོ་སོའི་གི་ཆབ་སྲིད་འགྲོ་སྟངས་མི་འདྲ་རེད། Political system ཁག་ཁག་ཡོད་རེད་པ། ཨ་མི་རི་ཀ་ལ་ཞུ་གཏུག་བྱེད་ཡ་དང་དེའི་ཁྱིམ་མཚེས་རྒྱལ་ཁབ་དང་རང་ཁེ་ན་ཌ་ལ་ཞུ་གཏུག་བྱེད་ཡ་དེ་རྦད་ཁག་ཁག་རེད། ག་རེ་ཟེར་ན་ཨ་མི་རི་ཀ་དེ་སྲིད་འཛིན་ལམ་ལུགས་རེད། ཆབ་སྲིད་ཚོགས་པ་གཉིས་མ་གཏོགས་ཡོད་མ་རེད། ཁེ་ན་ཌ་ནི་ཆབ་སྲིད་ཚོགས་པ་མང་པོ་ཡོད་པའི་གི་གྲོས་ཚོགས་ལམ་ལུགས་རེད། ཨིན་ཇིའི་གི་ད་Westminster Democracy དེ་གཅིག་པ་རེད། དེ་ཡིན་དུས་ཡང་ཕ་གི་ལ་ཡ་ཞུ་གཏུག་བྱེད་སྟངས་མི་ལ་འབྲེལ་བ་བྱེད་སྟངས་བརྒྱུད་སྟངས་འདི་གའི་ཚང་མ་ལོག་མ་འདྲ་ཡོད། དེ་ཡིན་དུས་ཚང་མ་ངས་ག་དུས་ནས་ཞུ་གི་ཡོད་པ། ང་ཚོ་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་ན་དེ་ནས་ཕ་གི་གོང་དུ་གོམ་པ་རྒྱག་དགོས་ཀྱི་ཡོད་ན་ལམ་ཁ་ཆ་ཚང་ཤེས་དགོས་འདུག་ཨ། ལམ་ཁ་ཚང་མ་ཤེས་པ་བྱེད། དཔེར་ན་གློག་ཅིག་སྤར་དགོས་ཀྱི་ཡོད་ན་ད་དེ་གློག་མང་པོ་ཞུ་གི་འདུག་ཨ། དེ་ལ་ཡང་བ་ཊན་མང་པོ་ཡོད་རེད་པ། ཁོ་གློག་འདི་སྤར་དགོས་ཀྱི་ཡོད་ན་འདིའི་བ་ཊན་ག་གི་ཡིན་མིན་འདི་ཤེས་པ་བྱས་ནས་སྤར་བ་ཡིན་ན། ཨ་ནི་ཁོ་ཐབས་ཇུས་དང་ལྡན་པའི་གི་ལས་ཀ་ནུས་པ་ཐོན་པ་ཅིག་ཡོང་གི་རེད་ཞེས་དེ་ཞུ་བསྡད་ཀྱི་ཡོད། ད་ང་ཚོ་ཨ་རི་ལ་ཁྲིམས་ཡིག་བཞག་བཞག་པ་དེ་གི་ཞེ་པོ་ཅིག་འཇོན་ཡིན་ནི་སྐད་ཆ་མ་རེད། ཡིན་ནའི་ང་ཚོ་འཐབ་རྩོད་ཀྱི་གོམ་པ་ཆུང་ཆུང་ཅིག་མདུན་ལ་རྒྱབ་ཐུབ་པ་རེད། ཨ་རི་གིས་དེ་འདྲའི་ཅིག་ངོས་ལེན་བྱེད་རོགས་བྱས་པ་ཡིན་ན་རྒྱལ་ཁབ་གཞན་པ་ལ་ངོས་ལེན་བྱེད་ཡ་ལ་ཡ་ད་རེ་བ་ཆེ་ཡ་འདྲ་བོ་ཆགས་རེད། ད་ཁ་སང་ང་ཉེ་ཆར་ལོན་ཌོན་ཕྱིན་པའི་སྐབས་ལ་2008ལ་ཡ་དབྱིན་ཇིའི་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཞིག་བཏང་བ་རེད། ད་ད་ནི་མུ་མཐུད་ད་རང་ལྷག་བསྡད་ཡོད་རེད། ད་འདི་ནོར་འཁྲུལ་བྱས་པ་དེ་འགྲིག་པ་བཟོ་དགོས་ཀྱི་འདུག་ཟེར་ནས་ད་འགོ་ཞིག་བཙུགས་ཡིན། ལམ་སང་ཡོང་མ་རེད། སྔས་མ་ཐག་གཅོད་བྱེད་མཁན་དེ་ངལ་རྩོལ་པའི་ཆབ་སྲིད་ཚོགས་པ་རེད། ད་ལྟ་དེ་ངལ་རྩོལ་པའི་ཆབ་སྲིད་ཁྱེད་རང་ཚོ་འདས་པའི་ངལ་རྩོལ་པའི་ཆབ་སྲིད་ཚོགས་པ་རེད་བ། འོ་འདུག་བྱས་ནས་ཡོད་དུས་ཙམ་པ་ལ་ཡང་ལོ་ཁ་ཤས་ཅིག་དཀའ་ལས་རྒྱག་དགོས་བྱེད་ཀྱི་རེད། ཡིན་ནའི་དཀའ་ལས་རྒྱག་དཀའ་ལས་རྒྱག་དཀའ་ལས་རྒྱག་བྱས་པ་ཡིན་ན་དབྱིན་ཇིའི་ལུང་པ་ལ་ཨུ་ཚུགས་རྒྱག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཡུ་རོབ་རྒྱལ་ཁབ་ཚང་མ་ནང་ལོགས་ནས་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པ་དེ་དབྱིན་ཇི་གཞུང་ཆགས་བསྡད་ཡོད་རེད། སྤྱིར་བཏང་པོར་ཊུ་གིས་མི་བོད་ལ་སླེབས་ཡོད་རེད། སི་པེ་ནིཤ་སླེབས་ཡོད་རེད། ཨི་ཊ་ལི་ཡན་སླེབས་ཡོད་རེད། ཕ་རེན་ཆི་སླེབས་ཡོད་རེད། སུའི་ཌིཤ་སླེབས་ཡོད་རེད། མང་པོ་ཞེ་པོ་ཅིག་སླེབས་ཡོད་རེད། བོད་ནང་ལོགས་ལ་ཡང་དུས་རབས་16ནས་བྱས་ནས་དུས་རབས་20བར་དུ་ཅིག་བོད་ནང་མི་མང་པོ་སླེབས་ཡོད་རེད། དེ་ཡིན་ནའི་རྒྱལ་ཁབ་རྒྱལ་ཁབ་ཀྱི་ངོ་བོ་ཐོག་ནས་བྱས་པ་ཡིན་ན་དབྱིན་ཇི་ནང་བཞིན་བྱས་ནས་བོད་ཀྱི་ལོ་རྒྱུས་ཐོག་ལ་རྒྱུས་མངའ་དང་བོད་ལ་དབང་བསྒྱུར་བྱེད་པ་ཡོང་བ་རེད་བ། 1503 4ལ་ཡ། དེ་ཡིན་དུས་ཙམ་པ་དབྱིན་ཇི་གཞུང་གི་སྲིད་ཇུས་འདི་ཏག་ཏག་བྱུང་བ་ཡིན་ན་ང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་ཚོ་ལ་ཡང་བཤད་བསྡད་ཡ་ཡོད་པ་འདུག་བ། འོ་དེ་འདྲས་རེད། དེ་ཡིན་དུས་འདི་ཚོའི་ས་བོན་ཚུར་བཏབ་བྱས་ད་བང་བསྒྲིགས་ནས་འདུག་བྱས་ནས་འགྲོ་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁྱེད་ཚོ་དེ་ལས་ད་ད་ཨ་ལས་འོ་ད་ད་ངས་འདི་བཤད་ཡ་དེ་མཐའ་གཉིས་འདི་བཤད་བསྡད་ཡ་འདི་གི་ག་འདར་མཐའ་གཉིས་འདི་ལ་ངོས་འཛིན་མེད་ན་དབུ་མ་ལ་རིན་ཐང་ཡོང་གི་མི་འདུག་དབུ་མ་ལ་མཐོང་ཡོང་གི་མི་འདུག་དེ་བྱས་ནས་རྒྱ་ནག་ལ་ད་ལྟ་བར་དུ་ཚད་ལྡན་གྱི་ལན་རྒྱག་མི་འདུག་བ། དེ་ཡིན་དུས་ད་གོ་བརྡ་དང་པོ་དེ་རྒྱ་ནག་ལ་ཕར་སྤྲད་དགོས་ཀྱི་འདུག་ང་ཚོས་འཛམ་བུ་གླིང་འགྲེལ་བཤད་རྒྱབ་འགྲོ་དགོས། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་མ་གཏོགས་ཅིག་རྒྱ་ནག་འོག་ལ་རྩ་བ་ཉིད་ནས་གནས་མྱོང་བ་སུ་གཅིག་གིས་འཛིན་སྐྱོང་བྱས་མ་མྱོང་བ། ད་དེ་ང་ཚོ་བཤད་ཆོག་གི་རེད། དེ་ཡིན་དུས་ངས་དེ་ཡང་དུ་སིད་ནི་དུ་བ་ལེན་མཁན་ཚོ་གཟིགས་ཡོད་རེད། གཅིག་དེ་ནི་མའི་ཁལ་ཝན་ཝོལ་གྱི་དེབ་དེ་རེད། མའི་ཁལ་ཝན་ཝོལ་ཝན་པྲག་དེ་ཁོ་རང་རྒྱལ་སྤྱིའི་གི་ཁྲིམས་ཐོག་མཁས་པ་རེད། 1973ནས་བྱས་ནས་སྐུ་མདུན་ཐེངས་དང་པོ་ཡོ་རོབ་ཆིབས་བསྒྱུར་གནང་བའི་སྐབས་ནས་འབྲེལ་བ་ཡོད་མཁན་དེ་དུས་ཁོ་ཕོ་གསར་རེད་བ། ད་ད་ལྟ་ཡིན་པ་ཡིན་ནའི་ཁོས་ལོ་6རིང་ལ་བོད་གཅིག་པུ་མ་ཡིན་པའི་གི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་བྱུང་རབས་ཀྱི་མཁས་པ་ཚོ་མཉམ་དུ་ཨ་ནི་བགྲོ་གླེང་ཚོགས་འདུ་མང་པོ་ཚོགས་བྱས་ལོ་6རིང་ལ་ཁོས་དེབ་དེ་བཏོན་པ་རེད། ད་དེབ་འདི་གི་འགྲེལ་བཤད་རྒྱག་སྟངས་འདི་ཨེ་ཤེ་ཡ་ནང་ལོགས་ལ་སྔས་མ་གི་རྒྱལ་ཁབ་ཀྱི་ངོས་འཛིན་བྱེད་སྟངས་དང་རྒྱལ་ཁབ་རྒྱལ་ཁབ་ཀྱི་འབྲེལ་བ་དང་དེ་ཚོ་ག་འདྲ་ཡོད་མེད་འདི་ཨེ་ཤེ་ཡ་གི་འགྲོ་སྟངས་ཁ་ཁ་ཡོད་རེད། ཡོ་རོབ་འགྲོ་སྟངས་ཁ་ཁ་ཡོད་རེད། ཨ་ཧྥེ་རི་ཁ་ཁ་ཁ་ཡོད་རེད། ལྷོ་ཨ་མི་རི་ཀ་ཁ་ཁ་ཡོད་རེད། ཚང་མ་ལ་ཁ་ཁ་ཡོད་རེད་བ། དེ་དེང་སང་གི་Modern Nation State དང་དམག་ཆེན་གཉིས་པའི་གི་རྗེས་ལ་ ཨ་ནི་རྒྱལ་ཁབ་ཟེར་དུས་ཙམ་པ་རྒྱལ་ཁབ་འདི་ལ་ངོ་བོ་ག་འདྲ་རེད། ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ཡ་དེ་ཚོ་དེ་སྔ་དེ་མེད་པའི་སྔོན་རོལ་གྱི་དུས་ཚོད་ལ་ཡ་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་གནས་བབ་ག་རེ་ཆགས་བསྡད་ཡོད་རེད། ཨ་ནི་དམག་ཆེན་གཉིས་པའི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་ཚར་བའི་རྗེས་ལ་ཡིན་པ་ཡིན་ནའི་རྒྱལ་སྤྱིའི་ཁྲིམས་ཐོག་ནས་བལྟས་པ་ཡིན་ན་རྒྱ་ནག་ལ་བཙན་འཛུལ་བྱས་བཞག་པ་དང་འདི་གའི་ཚང་མར་བལྟས་ཡོང་དུས་ཨ་ནི་བོད་འདི་རྒྱ་ཁོངས་ལ་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཡ་འདི་ཁོས་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་འགྲེལ་བཤད་འདི་རྒྱབ་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ལོ་ཆུང་བ་ཚོས་དེ་ཚོ་ཅིག་ལྟ་ཐུབ་པ་ཡིན་ན་མི་གཞན་པ་ལ་ཡང་བྱུང་རབས་དང་ཁྲིམས་གཉིས་ཀའི་ཐོག་ནས་ཨ་ནི་ཕར་ལན་འདེབས་བྱེད་ཐུབ་ཡ་གི་གནས་སྟངས་ཅིག་བཟོ་ཐུབ་ཀྱི་རེད། འདི་ད་བོད་ཡིག་ནང་བསྒྱུར་བྱས་ཕལ་ཆེར་ད་དཔེ་མཛོད་ནང་སྟོན་གྱི་ཡོད། ཨ་ནི་སྐད་ཡིག་གཞན་པ་ནང་ལོགས་ལ་མང་པོ་ཞིག་བསྒྱུར་བསྡད་ཡོད་རེད། ད་བསྒྱུར་ཚར་བ་ཡང་ཡོད་རེད། འདི་རྒྱ་མིའི་པྲོ་ཕེ་སར་དེ་རེད། པྲོ་ཕེ་སར་ལའོ་ཧན་ཤང་ཟེར་མཁན་ཁོ་དེང་སང་ལཱས་ཝེ་གཱས་བསྡད་ཀྱི་ཡོད་རེད། ཁོ་རང་སྔོན་མ་ཆུང་ཆུང་རྒྱ་ནག་ལ་ཡང་སློབ་གྲྭ་འགྲིམ་བཞིན་པའི་སྐབས་དེ་བ་ལ་རྒྱ་ནག་གཞུང་གིས་བྱུང་རབས་ཀྱི་འཛིན་གྲྭ་ཚོགས་དུས་ཙམ་པ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་དེ་གནའ་རབས་ནས་བྱས་ནས་རྒྱ་ཁོངས་རེད་ཟེར་ཡ་དེ་ལབ་ཀྱི་ཡོད་རེད། དེ་ཁོས་ཤེས་ཀྱི་ཡོད་རེད། ད་ཁོ་གཙུག་ལག་སློབ་གཉེར་ཁང་ལ་ཡང་སླེབས་ཡོང་དུས་ཙམ་པ་ལ་ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་དང་དེ་ཚོ་དོ་སྣང་བྱེད་དུས་ཙམ་པ་རྒྱ་ནག་གཞུང་གིས་ད་1960་70་དེ་ཡང་རེད། རྒྱ་ནག་གཞུང་གིས་ཨ་ནི་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་ཡང་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་བཅུག་གི་འདུག་ཟེར། ད་འདི་གཉིས་གོ་བསྡད་པ་རེད། ཁོ་རང་རྒྱ་མི་ཞིག་ཡིན་པའི་ཆ་ནས། ད་ཁོའི་ཀླད་པའི་ནང་ག་རེ་ཤར་གྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་འཛིན་གྲྭའི་ནང་ལབ་ཀྱི་ཡོད་པ་ནང་བཞིན་ཡིན་པ་ཡིན་ན། ད་ལྟའི་དུས་ཚོད་འདི་ལ་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ཏེ་ཁོའི་བསམ་བློ་ནང་ཞེ་པོ་ཅིག་འཁོར་བ་རེད། ད་དེ་ཁོ་མི་ཚེ་གཅིག་ལྷག་པ་རེད་དེ། ཨ་ནི་སློབ་དཔོན་བྱས་མི་ཚེ་སྐྱེལ། ད་རྒས་ཡོལ་ཐོན་འགྲོ་དུས་ཁོ་དུས་ཚོད་བྱུང་བ་རེད་པ། དུས་ཚོད་བྱུང་དུས་ཙམ་པ་ལ་རྒྱ་ནག་དམར་ཤོག་གི་དྲ་རྒྱའི་ནང་ལོགས་ནས་ཡོན་རྒྱལ་རབས་ཀྱི་1271་ནས་བྱས་ནས་1368་བར་དུ་བྱས། མིང་རྒྱལ་རབས་ཀྱི་1368་ནས་བྱས་ནས་1644་བར་དུ་བྱས། གཙོ་བོ་དེ་ཆིང་མན་ཇུ་འདི་གའི་དུས་ཀྱི་1644་ནས་བྱས་ནས་1911་གི་བར་དུ་འདི་སྒང་ལ་ཁོས་ཉམས་ཞིབ་བྱས་ནས་ཁོ་རང་ཚོ་རྒྱ་ནག་གོང་མ་ད་ཡོན་དང་འདི་ཚོ་སོག་པོ་རེད་པ། ཨ་ནི་འདི་སྔོན་ལ་སོག་པོ་ཡོད་རེད། འདི་རྗེས་ལ་སོག་པོ་ཡོད་རེད། ད་མིང་འདི་ག་འདི་རྒྱ་རིགས་རེད། ཆིང་འདི་ག་འདི་ནི་མན་ཇུ་རེད་པ། ཁྱེད་རང་ཚོ་ཀུང་ཧྥུ་གློག་བརྙན་འདི་ལྟ་གི་ཡོད་ན་ཧི་རོ་འདི་ག་ཚང་མ་ལོ་རྒྱ་མི་རེད་དོ། ཁ་གཏད་འདི་ག་ཚང་མ་དགྲ་བོ་འདི་ག་ཚང་མ་ལོ་མན་ཇུ་རེད་དོ། རྒྱ་མི་རིགས་ཁོ་རང་ཚོས་ལྟ་སྟངས་བྱས་པ་ཡིན་ན་མན་ཇུ་འདི་རྒྱ་རིགས་བརྩི་གི་ཡོད་མ་རེད་པ། དེ་འདྲ་རེད་དེ། སྤོ་ལགས་ཀྱི་དེབ་འདི་ག་འདྲ་ད་སོག་པོ་དང་མན་ཇུ་འདི་གའི་འདི་རྒྱ་ཡི་གོང་མའི་གི་བང་རིམ་ནང་ལ་མར་བརྩིས་པའི་དབང་དུ་བཏང་བ་འདྲ་བ་ཕྱིན་པ་ཡིན་ནའི་རེད་པ། རྒྱ་ནག་གོང་མ་ཚོས་ཀྱི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ནང་ལོགས་ལ་བོད་འདི་རྒྱ་ནག་རྩ་བ་ཉིད་ནས་བརྩིས་མི་འདུག་ཟེར་འདི་སྤོ་ལགས་ཁུངས་སྐྱེལ་བ་འདི་དེབ་འདིའི་ནང་ལོགས་ལ་རྒྱ་མི་གཅིག་གིས། ད་འདི་ལ་རྒྱ་ནག་གཞུང་གིས་རྩོད་པ་རྒྱབ་ས་ཡོད་མ་རེད། ག་རེ་ཟེར་ཁུངས་གཏུགས་ས་ཁོ་རང་ཁོ་རང་ཚོ་ཡིག་ཆ་ཆགས་བསྡད་ཡོད། ད་ལྟ་བར་དུ་དེབ་འདི་གཉིས་ལ་རྒྱ་ནག་གཞུང་ལན་ཁོ་རང་ཡོད་མ་རེད། དེ་ཡིན་དུས་ངས་འདི་གའི་དེ་ཁྱེར་ཕྱིན་བྱས། ད་ཕྱོགས་གཅིག་ནས་རྒྱ་ནག་ལ་བརྡ་ལན་སྤྲད་དགོས་ཡ་དེ། བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་འཁྱོག་བཤད་བྱས་ནས་འགྲིག་གི་མ་རེད་ཟེར་མི་གཅིག་གི་མི་ཚེ་ཡིན་པ་ཡིན་ནའི་སྐད་ཆ་བྱུང་ཚར་བ་འདས་ཟིན་པ་རེད་མ་གཏོགས་གཅིག་གིས་ཁོ་ལ་བཅོས་ཡ་ཡོད་མ་རེད་པ། རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་ཁོ་ལོ་རྒྱུས་འདས་ཟིན་པ་དེ་འདས་ཟིན་པ་རེད་མ་གཏོགས་ཅིག་ཁོ་ལ་བཟོ་བཅོས་རྒྱག་ཡ་གང་ཡང་ཡོད་མ་རེད་པ། ཆབ་སྲིད་པ་རེ་རེ་མི་རེ་ཟུང་གིས་འདོད་མོས་ལ་བལྟས་བྱས་འགྱུར་བ་བཏང་ཡ་ཅིག་ཡོང་མ་རེད་པ། འདི་གོ་བརྡ་གསལ་པོ་ཅིག་ཁྱེད་རང་ཚོས་མི་གཞན་པ་ལ་བཤད་པའི་སྐབས་ལ་ཡང་དེ་སྤོབས་པ་མཐོན་པོའི་ཐོག་ནས་བཤད་ཆོག་གི་རེད། བྱུང་རབས་འདི་བལྟས་པ་ཡིན་ན་ད་ང་རང་ཚོ་བོད་པས་བྲིས་བཞག་པ་ད་སྲིད་པའི་ཞགས་པ་ནས་བྱས་ནས་ཆ་དེ་མང་པོ་ཡོད་རེད་པ། དེ་ཚང་མ་ལྟ་ན་འགྲིག་གི་རེད། ཨ་ནི། ཕྱི་ལོགས་ནུབ་ཕྱོགས་མི་གིས་བོད་ཀྱི་བྱུང་རབས་སྒང་ལ་དཔྱད་ཞིབ་བྱས་བཞག་པ་འདི་ལྟ་ནས་འགྲིག་གི་རེད། ཨ་ནི་རྒྱ་ནག་ཁོ་རང་ཚོས་ག་རེ་བཤད་ཀྱི་འདུག་དེ་ཚོ་བལྟས་པ་ཡིན་ན་ཨ་ནི་ཚུར་ག་རེ་དྲི་བ་བཏང་ས་རེད། ལན་ཕར་ག་རེ་རྒྱག་དགོས་འདུག་དེ་ཚོ་ཤེས་ཀྱི་རེད་པ། འོ་འདུག་སེ་རེད། གཉིས་པ་འདི། རྒྱལ་སྤྱིའི་སྤྱི་ཚོགས་ལ་ཡ། ཁྱེད་རང་ཚོས་ཀྱི་ཨ་ནི་རྒྱ་ནག་གཞུང་གིས་བཤད་ལབ་བཀའ་བཏང་བ་ནང་བཞིན་བྱས་བྱས་ཁྱོད་ཚོས་ནེ་ཙོ་ནང་བཞིན་བྱས་བྱས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ན་འགྲིག་གི་མི་འདུག་ད། རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་ད་ཟེར་ནས་ངས་ཕྱི་སྲིད་ལས་ཁུངས་ཚང་མ་བཤད་བསྡད་ཀྱི་ཡོད། ད་འགལ་གྱི་ཡོད་རེད་ཟེར་ལབ་པའི་སྤྱི་པ་ཚིག་མ་རེད་པ། རྒྱུ་མཚན་བཤད་དགོས་པ། ག་འདྲས་འགལ་གྱི་ཡོད་རེད་ཟེར་ལབ་པ་ཡིན་ན། 1950་ལོ་ལ་ཡང་ཆབ་མདོ་ལ་བཙན་འཛུལ་བྱས་པ་རེད། དྲག་པོའི་བཙན་འཛུལ་བྱས་པ་རེད། རང་དེའི་རྗེས་ལ་ཡང་དོན་ཚན་17་ཟེར་ཡ་འདི་དམར་ཤོག་དང་ང་ཚོའི་བར་ལ་ཡང་དོན་ཚན་17་ཟེར་ཡ་འདི་ཡང་བཙན་དབང་གི་ཐོག་ནས་ས་རྟགས་མ་བརྒྱབ་པ་ཡིན་ན་བོད་ལ་དྲག་པོ་དབང་སྒྱུར་བྱེད་ཀྱི་ཡིན་ལབ་པའི་རྒྱུ་མཚན་ལ་བརྟེན་ནས་སྒེར་ལ་ད་སྡིགས་ར་བསྐུལ་ཡོད་པ་དང་དེ་ཚོ་ཚང་མ་བཤད་མ་དགོས་རེད། དེ་ཚང་མ་ལོ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བལྟས་པ་ཡིན་ན་ཁྲིམས་འགལ་ཆགས་ཡོད། དེང་སང་ཨུ་རུ་སུ་གིས་ཡུཀ་རེན་ལ་དབང་སྒྱུར་བྱེད་ཀྱི་ཡོད་པ་དང་ལོ་75འི་སྔོན་ལ་རྒྱ་ནག་གིས་བོད་ལ་ཡང་དབང་སྒྱུར་བྱས་ཏེ་གནས་སྟངས་གཅིག་པ་གཅིག་རྐྱང་རེད་ད། དམག་ཆེན་གཉིས་པའི་རྗེས་ལ་རྒྱལ་སྤྱིའི་ཁྲིམས་གཅིག་ཡོད་རེད་མ་གཏོགས་ཁྲིམས་གཉིས་ཡོད་མ་རེད་ད་ཟེར་ནས། དེ་འགྲེལ་བཤད་རྒྱབ་ན་ཁོང་ཚོ་ཚུར་ལབ་ཡས་ཤིག་གང་མི་འདུག་ཨ། ཨ་ནི་བོད་ཀྱི་ལོ་རྒྱུས་ལྟ་ཟེར། བོད་ཀྱི་ལོ་རྒྱུས་རྩ་བ་ཉིད་ནས་མ་ལྟ་བ་བྱས་རྒྱ་ནག་གིས་གང་བཤད་ལབ་པ་ནང་བཞིན་ཞིག་ཁྱེད་ཚོས་བཤད་བསྡད་པ་ཡིན་ན་ཨ་ནི་ཁྱོད་ཚོ་དཀྱིལ་ལ་བསྡད་ཀྱི་ཡོད་ཟེར་དེ་དཀྱིལ་ལ་ཆགས་མི་འདུག་ཨ། རྒྱ་ནག་གི་ཕྱོགས་ཆགས་འགྲོ་གི་འདུག་ཨ། རང་བཞིན་གྱིས། དྲང་པོ་མི་འདུག་ཨ། དེ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། གཉིས་པ་དེ་ག་རེ་ལབ་དགོས་རེད་བསམ་ཁོ་ཚོས་ད་ག་དུས་ཡིན་ནའི་རྒྱ་ནག་གི་གནོན་ཤུགས་འོག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ། ཕྱོགས་གཞན་པ་ཅིག་ནས་ཡང་སྐུ་མདུན་དང་དེ་འདྲའི་མཇལ་ཁ་ཞུ་དུས་ཙམ་པ་ལ་ཨོ་ད་བོད་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་བར་ལ་ཡང་ཞི་མོལ་བྱས་པ་ཡིན་ན་ང་ཚོ་རྒྱབ་སྐྱོར་ཡོད་ཟེར། ལངས་ཕྱོགས་འདི་གཉིས་གཉིས་གཅིག་གཅིག་འགལ་ཟླ་ཆགས་ཀྱི་འདུག་མཐུན་གྱི་མི་འདུག་ཟེར་ལབ་ཀྱི་ཡོད། དེ་འགལ་ཟླ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚང་མ་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་ཡིན་དུས་རྒྱ་ནག་ང་ཚོ་རྩར་ཚུར་ཡོང་ནས་སྐད་ཆ་བཤད་དགོས་ཡག་གི་རྒྱུ་མཚན་ལྷག་མ་སོང་ཨ། ང་ཚོ་ཞི་མོལ་ཡོང་ཡག་གི་རྨང་གཞི་ཁོ་རང་ཁྱེད་རང་ཚོས་གཏོར་གྱི་འདུག་ཨ། བོད་ཀྱི་བྱུང་རབས་ལ་ཡང་ངོས་འཛིན་བྱེད་མེད་ན། དེ་ལ་དུས་ལན་རྒྱག་ཡ་མི་འདུག་ཨ། ད་གསུམ་པ་དེ། རྒྱ་ནག་གཞུང་གིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་རྒྱལ་ཁབ་གཞན་པ་ཚང་མ་ལ་ལབ་བཅུག་ས་ཁུལ་གཞན་པ་ཚོ་ལབ་གི་མི་འདུག་ཨ། དཔེར་ན་སོག་པོ་ལབ་གི་མི་འདུག་ཨ། ཤར་ཏུར་ཀི་སི་ཐན་ལབ་གི་མི་འདུག་ཨ། མན་ཇུ་ལབ་གི་མི་འདུག་ཨ། ལབ་བཅུག་གི་མི་འདུག་ཨ། རྒྱལ་ཁབ་གཞན་པ་ཚོ་ལ་ཆ་ཤས་རེད་ཟེར་ནས་ག་རེ་བྱས་པ་རེད་ཟེར་ན་རྒྱ་ནག་གཞུང་ཁོ་རང་ཚོས་ཤེས་ཀྱི་ཡོད་རེད། བོད་ལ་དབང་བསྒྱུར་བྱེད་ཡ་དེ་གི་ཁྲིམས་མཐུན་གནས་བབ་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་དུས་ད་ཁྲིམས་མཐུན་གནས་བབ་བཟོ་ཡ་གི་ཆེད་དུ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས། དེ་ཚོ་བཤད་བཅུག་བྱས། ད་ད་ལྟ་འདྲ་པོ་ཕྱིན་པ་ཡིན་ན་དཔེར་ན་ངས་དེ་ད་རིང་རྒྱ་ནག་གཞུང་སྡུག་པོ་རྒྱུ་ཟེར་ཞིག་ལབ་པ་ཡིན་ན་སང་ཉིན་ཁོ་ཚོས་ཕྱི་སྲིད་ལས་ཁུངས་ལན་བརྒྱབ་ཡོང་གི་རེད་བ། ཕྱི་སྲིད་ལས་ཁུངས་ལ་དྲི་བ་བཏང་ལན་བརྒྱབ་ཡོང་དུས་ག་རེ་ལབ་ཀྱི་རེད་ཟེར་ན། བཙན་བྱོལ་གཞུང་ཟེར་མཁན་དེ་རྒྱལ་ཁབ་གཅིག་གི་ངོས་ལེན་ཡོད་མ་རེད་ཟེར་ཁོ་ཚོས་ཀྱི་ཁྲིམས་མཐུན་གནས་བབ་ལྟ་སྟངས་འདུག་ཟེར་བ། དེ་ཡིན་དུས་ཚང་མ་ལ་ཁྱེད་རང་ཚོ་གི་དེ་བསམ་བློ་བཏང་བ་གལ་ཆེན་པོ་རེད་བཞག་ཟེར་ནས་དེ་ལབ་བསྡད་ཀྱི་ཡོད། ཨ་ནི་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས། ང་རང་ཚོ་སྤྱི་ཚོགས་ནང་ལ་ད་ད་རིང་འདིར་ཆ་བཞག་གི་ཡིན་ནའི་ཁྱེད་རང་ཚོ་བོད་སྐད་རྒྱག་མ་ཤེས་མཁན་དེ་མེད་ཟེར་བ་ཡག་པོ་ཞེ་དྲག་རེད། ཡིན་ནའི་བོད་ཀྱི་བྱུང་རབས་ཡག་པོ་ལྟ་མྱོང་མཁན་སུ་སུ་ཡོད་ལག་པ་བརྐྱངས་ཟེར་ན། ག་རེ་བྱེད་ས་རེད། ད་གད་མོ་ཤོར་མགོ་འཕུར་བསྡད་བསྡད་ཡོད་ད། ད་ང་ཚོའི་མི་རབས་འདི་གིས་སོ་སོའི་བྱུང་རབས་ཡག་པོ་སྦྱངས་བྱས་ཕྲུ་གུ་ཚོ་ལ་ཡང་འགྲེལ་བཤད་ད་ལྟ་ནས་ཏོག་ཙམ་ཏོག་ཙམ་བོད་ཡིག་གཅིག་པོ་མ་ཡིན་པ་དེ་ཚོ་ཏོག་ཙམ་ཏོག་ཙམ་འགྲེལ་བཤད་རྒྱག་མ་ཐུབ་པ་ཡིན་ན། ཕྱོགས་གཅིག་ནས་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་ནང་བཞིན་བྱས་ནས་རེ་བ་བཟང་ས་ནས་བརྒྱབ་ཟིན་ད་བོད་ལ་གང་མགྱོགས་མགྱོགས་ཅིག་ལོག་ཐུབ་ཡག་ཐབས་ཤེས་བྱས་དེ་རེད། གྲ་སྒྲིག་སྡུག་ས་ནས་བྱས་ཟིན་གྲ་སྒྲིག་སྡུག་ས་ནས་བྱས་ན་འབྱུང་འགྱུར་གྱི་ལོ་50 60 100་ང་ཚོ་བོད་པའི་འཐབ་རྩོད་བྱས་པ་བྱུང་ནས་ང་ཚོ་གནས་ཐུབ་པ་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད་པ། གྲ་སྒྲིག་སྡུག་ས་ནས་བྱས་ཟེར་དུས། ད་འདི་ག་འདྲས་གནས་ཀྱི་རེད། ཨ་ནི་གཞོན་སྐྱེས་འདི་ག་དེ་བོད་ཀྱི་ལོ་རྒྱུས་ཁོ་རང་མ་ཤེས་ན་ཨ་ནི་སོ་སོའི་མ་ཤེས། ཨ་ནི་གཞོན་སྐྱེས་འདི་ལ་བསླབ་ཡ་མེད། ཨ་ནི་བོད་པའི་གི་བོད་ཀྱི་ག་རེ་ཟེར་བོད་ཀྱི་ལོ་རྒྱུས་མ་ལྟ་ན་གཞན་པ་སུས་ལྟ་གི་རེད་ད། ཡང་མིན་ན་བོད་པ་ལ་ཤ་ཚ་ཞེ་པོ་ཡོད་མཁན་ཞིག་གིས་ལྟ་རྟོག་ཧ་གོ་རེད། ཡང་མིན་ན་བྱུང་རབས་ལ་ཡང་དོ་སྣང་ཞེ་པོ་ཡོད་མཁན་ཞིག་གིས་ལྟ་རྟོག་ཧ་གོ་རེད་མ་གཏོགས་ཅིག་གིས་གཞན་པ་ལྟ་མཁན་མི་འདུག་ཨ། བོད་ཀྱི་བྱུང་རབས་ཞེས་བསམ་པ་ད་དེབ་འདི་ཚོ་ནང་ལ་ལྷག་བསྡད་ཡ་འདྲ་བོ་ཞིག་མ་གཏོགས་ཅིག་གིས་ང་ཚོའི་འཐབ་རྩོད་ཕན་ཐོགས་ས་མ་རེད་པ། མ་འོངས་པ་འཐབ་རྩོད་བྱེད་དགོས་ཀྱི་ཡོད་ན་འདས་པའི་བྱུང་རབས་ཤེས་པའི་ཐོག་ནས་འཐབ་རྩོད་བྱ་དགོས་རེད་མ་གཏོགས་ཅིག་གིས་འདས་པའི་བྱུང་རབས་མ་ཤེས་པའི་གི་འཐབ་རྩོད་བྱས་ཏེ་ཁག་པོ་རེད་པ། འགྲེལ་བཤད་རྒྱག་དགོས་རེད་པ་མི་ལ། འདུག་སེ་རེད། ཨ་ནི་བཞི་པ་འདི་ང་རང་ཚོ་སྤྱི་ཚོགས་ནང་རང་བཙན་དང་དབུ་མ་དང་ཆོལ་ཁ་དང་ཅིག་རྩོད་པ་མང་པོ་ཞིག་རྒྱབ་བསྡད་ཀྱི་ཡོད་རེད་ད། ད་དེ་ཆོ་མི་འདུག་ཟེར་གྱི་ཡོད། ཆོ་ཡོད་འདུག་ཟེར་ན་ངས་ཀྱི་ཡོད་པ་ཡིན་ན་ད་ང་ཚོར་ཁྲིད་ཤོག་ངས་རྩོད་པ་རྒྱག་བསམ་བློ་མང་པོ་བཏང་ཚར་ད། ང་རང་ཚོ་ནང་ཁུལ་ཕར་ཚུར་རྩོད་པ་རྒྱབ་བཤད་རེས་གཏུག་བྱས་རོགས་བཤད་ས་དེ་མ་ནི་ཐུབ་ཡ་དེ་ང་རང་ཚོ་ནང་ཁུལ་མ་ཐུབ་ཀྱི་མ་རེད། གཞན་མ་ནི་ཐུབ་ཀྱི་མ་རེད་བ། ང་རང་ཚོ་ནང་ཁུལ་ཕར་ཚུར་བཤད་རེས་གཏུག་བྱས་ང་ཚོ་བབས་ས་ཅིག་ཡོད་ན། ང་ཚོ་བཤད་ནས་འགྲིག་གི་རེད། ཡང་རང་བཙན་ཤོག་ཁག་ཚང་མ་ཕྱོགས་གཅིག་བསྡད། དབུ་མ་ཚང་མ་ཕྱོགས་གཅིག་བསྡད་བྱས་ད་བཤད་རེས་མཛད་རོགས། བཤད་རེས་མཛད། ཨ་ནི་རླུང་ལངས་སོང་ན་ཁ་ཤས་ཁ་ནས་ལྦུ་བ་ཐོན་གི་རེད་ཟེར་གི་ཡོད། ཁ་ཤས་མཇིང་པ་མགྲིན་པ་སྐད་བཤད་མེད་ཀྱི་ཆགས་འགྲོ་གི་རེད་བ། སྐྱོན་ཤོར་འགྲོ་གི་རེད་བ། ཁ་ཤས་རླུང་ལངས་ན་ཨ་ནི་མཇིང་པ་ནས་རྩ་དེ་རེ་ཐོན་ཡོང་གི་རེད། དཔྲལ་ཀོག་ནས་རྩ་ཐོན་ཡོང་གི་རེད། བཤད་རེས་མཛད་ཟེར་ད་བབས་ས་ཡོད་ན། འདི་འདྲའི་སོ་སོ་མ་ཆགས་པ་ཡིན་ན་མི་གཞན་པ་དེ་ཨམ་ཅོག་ཡོད་མདོག་མ་ཆགས་པ་དེ་ཅིག་བཤད། ཡིན་ནའི་ང་ཚོ་བབས་ས་ཡོད་མ་རེད་བསམ་བློ་བཏང་དང་། ཉལ་ནས་བསམ་བློ་བཏང་། ལངས་ནས་བསམ་བློ་བཏང་། གསང་སྤྱོད་འགྲོ་དུས་བསམ་བློ་བཏང་། ཁ་ལག་བཟོ་དུས་ཁ་ལག་ཟ་དུས་ནས་བསམ་བློ་བཏང་ན་བབས་ས་ཅི་ཡང་ཡོད་མ་རེད། སོ་སོའི་ལུང་པར་ཕར་སླེབས་ཚར་ན་ཨ་ནི་ང་ཚོ་ལྟ་ཡས་ཡོད་རེད་པ། དེ་ཡིན་དུས་དེའི་བཙན་བྱོལ་ནང་མི་འབུམ་གཅིག་དང་ཁྲི་གསུམ་བཞི་ཞིག་མ་གཏོགས་ཡོད་མ་རེད། ཨ་ནི་དེ་གས་དེ་ཕར་རྩོད་ཚུར་རྩོད་ཡར་འཐེན་མར་འཐེན་སྤྱི་ཚོགས་དྲ་རྒྱ་ནང་འདྲ་མ་འདྲ་བཤད་ལབ་ཤེས་ལ་མ་ཤེས་ལ་བཤད། ཨ་ནི་གཅིག་གཅིག་ལ་ཕར་ཚུར་སྡུག་རུས་མེད་ཚད་ལབ་ཁྱི་མ་ཐུག་བཟོད་བསྲན་མེད་པ་བྱེད། རྒྱ་ཆེ་སའི་གནས་ཚུལ་མ་ཤེས། རེད་བ། འདུག་བྱས་ནས་བསྡད་བསྡད་དུས་ཨ་ནི་ང་རང་ཚོ་སོ་སོ་སོ་རྐང་པ་ལ་སྟ་རེ་གཞུ་གི་ཡོད་རེད། ད་སོ་སོ་སོ་གོམ་པ་རྒྱབ་མ་ཐུབ་ཨ་ནི་ང་རང་ཚོ་བཟོ་གི་ཡོད་རེད་མ་གཏོགས་ཅིག་གིས་རྒྱ་ནག་གིས་འདི་བཟོ་ཐུབ་ཀྱི་མ་རེད་བ། ང་ཚོས་འདི་བྱས་ཏེ་འདི་ཕན་འདི་རྒྱ་ནག་ལ་ཐོགས་ཀྱི་ཡོད་རེད་མ་གཏོགས་གཞན་པ་སུ་གཅིག་ལ་ཐོགས་ཀྱི་ཡོད་མ་རེད་བ། ང་སྤེན་པ་ཚེ་རིང་དང་པོ་བྱས་ནས་ཕན་གྱི་མ་རེད་བ། ང་གང་ཟག་མི་དཀྱུས་མ་ཞིག་རེད། ང་ཚང་མ་ལ་གཅིག་པ་རེད། ང་མི་ཕལ་པ་ཞིག་རེད། ད་ལྟ་ལས་གནས་ཅིག་སྒང་སླེབས་བསྡད་ཡོད་རེད་མ་གཏོགས་ཅིག་འདི་འགན་འཁྱེར་བའི་སྐབས་ལ་ཁོ་ཐག་ལ་འཁྱེར་གྱི་རེད། རེད་བ། འདི་ཚར་བའི་རྗེས་ལ་མི་གཞན་པ་སླེབས་མཁན་ཅིག་གིས་འགན་ཏག་ཏག་འཁྱེར་འགྲོ་གི་རེད་བ། ད་ང་ཚོ་རེ་བ་དེ་འདྲ་ཞིག་བརྒྱབ་འགྲོ་དགོས་རེད་བ། གཅིག་གཅིག་ནང་ཁུལ་ལ་སྡང་ནས་སྡང་པོ་བྱས་ནས་ཕན་ཐོགས་མི་འདུག་བ། རྟག་པར་རེ་ཆོལ་ཁ་གཅིག་ནས་འགོ་ཁྲིད་གཅིག་རང་ཐོབ་དགོས་ཟེར་དེ་ཡོང་མ་རེད་བ། དེ་ང་ཚོ་བོད་མི་ས་ཡ་7་ལྷག་ཞིག་ཆགས་བསྡད་ཡོད་རེད། ཆོལ་ཁ་གསུམ་གྱི་མི་རིགས་ཆགས་བསྡད་ཡོད་རེད། མང་གཙོའི་ལམ་སྲོལ་གྱི་ཐོག་ནས་འོས་བསྡུ་བྱས་ནས་འགྲོ་གི་ཡོད་རེད། མང་གཙོའི་གི་བག་ཆགས་དང་གོམས་གཤིས་འདྲ་བོ་དེ་ཏོག་ཙམ་ཡོད་ན་ཡག་པོ་ཅིག་ཡོད་ན། རེད་བ། སོ་སོ་སོའི་ཞེན་ཁོག་བྱེད་དགོས་ཀྱི་ཡོད་ན་ཞེན་ཁོག་དེ་བཟང་ས་ནས་བྱེད། ཨ་མདོ་ཨ་མདོ་ཞེན་ཁོག་བྱེད་དགོས་ཀྱི་ཡོད་ན་ཨ་མདོའི་ནང་ལོགས་ནས་སྐྱོ་བ་དང་། ནད་པ་དང་། རེད་བ། སློབ་སྦྱོང་ཡག་པོ་ཡོད་པ་འགྲོ་སོང་བཏང་མ་ཐུབ་པའི་དེ་ཚོར་རོགས་བྱེད་དང་། ཁམས་པ་ཞེན་ཁོག་ཡོད་ན་ཁམས་པ་དེ་འདྲ་བྱེད་དང་། དབུས་གཙང་ཡིན་ན་དབུས་གཙང་འདུག་བྱེད་དང་། ང་ཚོ་ཕར་ཚུར་གཏོར་ཡག་གི་ནུས་པ་དེ་སྤུངས་ཡག་མ་རེད་བ། དེ་མི་དགོས་ཡ་ཞིག་རེད་བ། དེ་ཡིན་དུས་ད་ལྟ་ང་ཚོའི་བཀའ་ཤག་སྐབས་འདིའི་ཐབས་ཇུས་འདི་དབུ་མ་འགྲུབ་ཡ་གི་ཐབས་ཇུས་འདི་ལ་མཐའ་གཉིས་ལ་ངོས་འཛིན་དགོས་ཡ་འདི་གིས་ང་རང་ཚོ་བོད་པའི་སྤྱི་ཚོགས་ཡིན་ནའི་མཉམ་དུ་འགྲོ་ཐུབ་ཡ་ཞིག་ཆུ་ཅིག་བརྒལ་དགོས་ཀྱི་ཡིན་ན་ཆུ་འདི་གི་ཁ་དེར་མ་སླེབས་བར་དུ་ཅིག་ང་ཚོ་མཉམ་དུ་འགྲོ་ནས་འགྲིག་གི་འདུག་བ། ད་ལྟ་དབུ་མ་ལ་གདེང་འཇོག་ཡོང་ཡ་ཆེད་དུ་ང་ཚོ་རང་བཙན་བཤད་ཀྱི་འདུག་བ། ད་ལྟ་རང་བཙན་བཤད་མཁན་ལས་མང་ང་ཅིག་གིས་སྲིད་སྐྱོང་གི་བཤད་ནས་འགྲོ་བསྡད་ཀྱི་ཡོད། ཨ་ནི་མ་འོངས་པ་རང་བཙན་འདོད་མཁན་ཡིན་ན་འདས་པའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་རེད་བ། རྒྱལ་ཁབ་གཞན་པ་ཚོ་གི་རྒྱབ་སྐྱོར་འཚོལ་དགོས་ཀྱི་རེད་བ། དེ་གཅིག་པ་ཆགས་སོང་ང་ཚོ། བྱས་ཙང་ཝི་ཊེག་ནང་ལོགས་ལ་རང་བཙན་ཡིན་དབུ་མ་ཡིན་ཁྱད་བཤད་ཡོད་མ་རེད་ཟེར་ལབ་ཀྱི་ཡོད། ཞུ་གཏུག་བྱེད་གར་ཕྱིན་པའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དབུ་མ་ཟེར་ཡ་དེ་འགྲེལ་བཤད་བརྒྱབ། དགོས་པ་རྒྱུ་མཚན་རྒྱལ་བ་རིན་པོ་ཆེ་གི་ཕུགས་དམིགས་ག་རེ་ཡིན་མིན་འདི་ག་ཚང་མ་ལ་འགྲེལ་བཤད་བརྒྱབ། ཡིན་སོ་སོ་སྒེར་གྱི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད། ང་རང་བཙན་འདོད་ཀྱི་ཡོད་ཟེར་ནས་ཁྱད་པར་གང་ཡང་ཡོད་མ་རེད། ངའི་ཚོགས་པའི་ངོས་ནས་རང་བཙན་འདོད་ཀྱི་ཡོད་རེད་ཟེར་ནས་འདི་གི་འགལ་ཟླ་འགྲོ་དགོས་གལ་ཡོད་མ་རེད། ཚང་མ་ལོག་གི་བསམ་བློ་གཅིག་ལ་ཡ་དེ་ཡོང་མ་རེད། འཛམ་བུ་གླིང་ནང་མི་དུང་ཕྱུར་80་ཡོད་རེད། མི་དུང་ཕྱུར་80་གི་གཟུགས་མི་འདྲ་དུང་ཕྱུར་80་ཡོད་པ་ནང་བཞིན་བྱས་ནས་བསམ་བློ་མི་འདྲ་དུང་ཕྱུར་80་ཡོད་རེད། རང་བོད་པའི་ཁ་དཔེ་ལ་ཡ་མི་30་དང་བསམ་བློ་30་དང་མཛོ་30་རྭ་ཅོ་60་ལ་ཡ་ནང་བཞིན་ཅིག་རྒྱ་ཆེར་བཏང་བ་ཡིན་ད་ག་རང་རེད། འོ་འདུག་བྱས་ནས་ད་ལྟ་བཀའ་ཤག་གིས་ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་ཅིག་འཕྲལ་ཕུགས་རྒྱང་གསུམ་བསམ་བློ་བཏང་འགྲོ་གི་ཡོད། ད་ལྟ་བཀའ་ཤག་གི་ཐབས་ཇུས་སྒྲིག་སྟངས་འདི་ལ་ཁྱེད་རང་ཚོ་བསམ་བློ་ཡག་པོ་ཞིག་བཏང་དང་། མ་འོངས་པ་གོ་སྐབས་ཡོད་ན་སྒོ་མང་པོ་ཕྱེ་ས་ཡོད་རེད། གོ་སྐབས་རག་པ་ཡིན་ན། གོ་སྐབས་འདི་ག་དེ་ང་ཚོ་དམ་འཛིན་བྱེད་ཐུབ་པ་ཡིན་ན། སྒོ་མང་པོ་ཕྱེ་ས་ཡོད་རེད། འདི་ཡའི་བསམ་བློ་བཏང་ཤེས་དགོས་རེད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དགོངས་པ་བཞེས་དེ་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་བཞེས་རེད་མ་གཏོགས་ཅིག་གིས། ཨ་ནི། བོད་ཁུལ་གཅིག་གཅིག་པུ་དགོངས་པ་བཞེས་དགོས་ན་དགའ་ལྡན་ཕོ་བྲང་གཞུང་འདི་གཅིག་པུ་དགོངས་པ་བཞེས་ན་འགྲིག་འདུག་བ། ཁམས་པ་ཨ་མདོར་བསམ་བློ་བཏང་དགོས་མི་འདུག་བ། བྱས་ཙང་། དབུ་མའི་ལམ་གྱི་སྲིད་བྱུས་འདི་ཡང་བོད་ཆོལ་ཁ་གསུམ་མི་མང་ཚང་མ་ལ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་དགོངས་པ་བཞེས་ཡོད་དུས་ཁམས་པ་ཨ་མདོ་ཚོས་བསམ་བློ་གཏིང་ཟབ་ཏུ་བཏང་དགོས་ཀྱི་འདུག་ད་ཟེར་ནས་ངས་འདི་ལབ་བསྡད་ཀྱི་ཡོད། རེད་བ། འོ་ནི་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་བ། འོ་འདི་འདྲའི་བྱས་བྱས་ད། གང་ཐུབ་ཅི་ཐུབ་ཅིག་རྒྱལ་ཁབ་གང་མང་མང་ཅིག་ལ་ཡང་སྙོབ་བྱས། ཨ་ནི། འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོའི་སྙོབ་ས་དེ་རང་དབང་དང་དམངས་གཙོའི་ལུང་པ་ལ་མ་གཏོགས་ཅིག་གི་རྒྱལ་ཁབ་སོ་སོ་སོ། ཨ་ནི་ཅིག་མི་གཅིག་རིང་ལུགས་དང་ཅིག་འདྲ་མི་འདྲ་བྱས་ནས་བཀས་བཀོད་རྒྱུད་འཛིན་བྱས་ནས་ང་ཚོས་སྙོབ་ནས་ཆོག་གལ་ཡོད་མ་རེད་བ། ཁོ་རྒྱབ་སྐྱོར་ཐོབ་ཡ་གི་ཁག་པོ་ཞེ་དྲག་རེད། འོ་འདི་འདྲའི་བྱས་བྱས་ད། ད་ནི་གཅིག་འདི་རེད། ད་གཞན་པ། བོད་མིའི་སྒྲིག་འཛུགས་ཧྲག་ཏག་ཏག་གནས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བཙན་བྱོལ་གཞུང་ཟེར་ཡ་དེ་ད་ལྟ་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཟེར་མིང་དང་འདི་ཚགས་ཚུད་པོ་མ་གནས་པ་ཡིན་ན་ཨ་ནི་ང་ཚོ་བོད་པ་ཚང་མ་ལོ་གཞུང་མ་ཨ་ནི་ཁྱེད་ཚོ་གནས་ག་ས་ཡིན་ནའི་གནས་ག་ས་རང་མགོ་གང་ཐོན་སུ་ལོ་ཞིག་ད་དེ་བ་གཞས་ཞབས་བྲོ་འདྲ་བལྟས་འཁྲབ་བསྡད་ཐུབ་ན་འདྲ་ཅིག་མ་གཏོགས་ཅིག་གི་ཁག་པོ་ཆགས་ཀྱི་རེད། རེད་བ། རྒྱལ་ཁབ་གཞན་པ་ལ་ཡོད་མེད་བོད་པ་ཚོས་ད་རྒྱལ་ཁབ་ཁག་27་ལྷག་ཙམ་འཐོར་བསྡད་ཡོད་རེད། ཚང་མ་ལོག་འཐོར་བྱས་དབུས་ནས་གཅིག་ང་ཚང་མ་ལོག་ལ་ཡང་འབྲེལ་བ་བྱེད་ཐུབ་མཁན་ཞིག་མེད་པ་ཡིན་ན་ང་ཚོ་འཐབ་རྩོད་ཁོ་རང་མུ་མཐུད་ནས་གནས་ཐུབ་ཡ་ཡོད་མ་རེད། རེད་བ། དེ་ཡིན་དུས་བོད་མིའི་སྒྲིག་འཛུགས་འདི་ཚགས་ཚུད་པོ་ཡོང་ཡ་ཆེད་དུ་ད་ལྟ་ང་ཚོ་ལས་གཞི་མང་པོ་ཅིག་སྤྱི་འཐུས་རྣམ་པ་ཚོ་ག་རེ་གནང་གི་ཡོད་མེད་སྤྱི་འཐུས་རྣམ་པ་ཚོ་དགོངས་པ་བཞེས་ཡག་རེད། དེ་ནང་བཞིན་བྱས་ནས་ཁྲིམས་ལུགས་དབང་འཛིན་ད་ད་ལྟའི་སྐབས་ལ་ད་ངས་ཁ་སང་ནས་ལབ་སྟེ་སྤྱི་འཐུས་སྐབས་17་པས་ལོ་3་དང་ཕྱེད་ཀ་འཕྲོ་བརླག་བཏང་བ་རེད། ད་ཡིན་ནའི་སྟབས་ཡག་ག་ཅིག་ལ་དེ་སྔོན་གྱི་གྲོས་ཚོགས་དེ་ལ་ད་ཁྲིམས་ཞིབ་པ་ཚོ་ཡོ་བསྲང་ལམ་ཁ་ཚུར་ཆགས་བྱས་ ཨ་ནི་དེའི་སྔོན་ལ་ཁྲིམས་ཞིབ་པ་བསྐོ་ཐུབ་པ་བྱས། ད་རིང་གོ་སྟོན་གྱི་སྐབས་ལ་ཡ་ད་ང་ཚོའི་ཀ་བ་གསུམ་བྱས་ནས་རང་དབང་ཅན་གྱི་སྡེ་ཚན་གསུམ་ཟེར་ནས་ཚང་མ་ལོ་ཁྲག་ཁོག་ཁོག་བྱས་ནས་ཡོང་ཐུབ་ཡས་དེ་བཟོས་ཡ་སྤྱི་འཐུས་ཀྱིས་བཟོས་པ་རེད་པ། ད་ལྟ་ཡང་བསྐྱར་ཡང་བྱས་པ་དེ་ང་ཚོས་ཁས་ལེན་བྱ་དགོས་རེད། དུས་ཚོད་ལྷག་མ་འདི་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་ཁྲིམས་བཟོའི་གི་ལས་དོན། སྤྱི་ཚོགས་ལས་དོན། བོད་སྤྱི་པ་རང་ལ་བསམ་བྱས་བྱེད་ཐུབ་པ་འདྲ་བོ་བྱེད་པ་ཡིན་ན་ད་ལྟ་ང་ཚོ་ཁྲིམས་བཟོ་ཅིག་ཡང་བསྐྱལ་བཞག་ཡོད། གྲོས་ཚོགས་ལ་ཚོགས་ཆུང་ཅིག་བཙུགས་བཞག་ཡོད་རེད། དེ་ཚོ་ལ་དངོས་གནས་བྱས་ན་དོགས་པ་བྱེད་ཡ་དང་དེ་འདྲའི་གི་སྐད་ཆ་ཁོ་རང་མ་རེད། ད་ལྟ་བཀའ་ཤག་གིས་སྔོན་རྩིས་སྒྲིག་གཞི་ལ་ཡ་བསྐྱར་བཅོས་ཅིག་འཁྱེར་བསྡད་པ་དེ་དེང་སང་ཨ་མི་རི་ཀ་སྡེ་བ་ལ་ཡ་government shutdown ལབ་ཡ་དེ་ཡོང་གི་འདུག་ག། གཞུང་སྒོ་རྒྱག་ཡའི་སྐད་ཆ་དེ་བཤད་ཡོང་གི་འདུག་ག། ད་ང་ཚོ་དེ་ལ་ཡ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་རྒྱལ་ཁབ་ཀྱི་དབུ་ཁྲིད་མེད་པའི་གི་སྒྲོམ་གཞི་ཆགས་བསྡད་ཡོད་རེད། སྲིད་སྐྱོང་འདི་གཞུང་གི་འགན་འཛིན་རེད། Head of the Government ཟེར་ཡ་དེ་རེད། 2011་སྔོན་ལ་རྒྱལ་ཁབ་ཀྱི་དབུ་ཁྲིད་དེ་ཡང་རྒྱལ་བ་རིན་པོ་ཆེ་རེད། གཞུང་གི་འགན་འཛིན་དེ་ཡང་རྒྱལ་བ་རིན་པོ་ཆེ་རེད། Head of the nation, head of the state ཟེར་ཡ་དེ་གཉིས་ཀ། Head of the government, head of the nation དང 'head of the state ཟེར་ཡ་དེ་གཅིག་པ་འདྲ་བོ་ཅིག་རེད། རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་ཡ་དེ་རེད་བ། ཨ་ནི་head of the government ཟེར་ཡ་དེ་ཨ་ནི་གཞུང་གི་འགན་འཛིན་ཟེར་ཡ་དེ་རེད་བ། 2011་བར་དུ་ད་སྐུ་དབང་རྩིས་སྤྲོད་གནང་པ་ནས་བྱས་ནས་ང་ཚོ་དམངས་གཙོ་ཀ་བ་གསུམ་འདི་དབང་ཆ་མར་ཆ་བགོས་བྱེད་དུས་ཙམ་པ་ལ་བཀའ་རྩ་ཁྱབ་བསྒྲགས་དབང་ཆ་དེ་སུ་གཅིག་ལ་ཡོད་མ་རེད། དམངས་གཙོའི་ཀ་བ་གསུམ་གྱི་བར་ལ་རྙོག་དྲ་འདྲ་བོ་བྱུང་བ་ཡིན་ན་འདིའི་བར་ལ་འདུམ་འགྲིག་བྱེད་མཁན་དེ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་དགོས་འདུག་ཁ་སང་ངས་མ་དམ་བཅའ་མ་ཕུལ་མ་ཕུལ་སྐབས་ལ་སྐུ་མདུན་ཐུགས་སུན་པོ་བཟོ་དགོས་བྱུང་སོང་ཨ། སྐུ་མདུན་གྱིས་མར་བཀའ་གནང་བ་ལ་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་ཡང་སྐུ་མདུན་གྱི་རང་ཆས་སུ་ཡོད་པའི་སྐུ་དབང་འདི་དང་བསྟུན་གྱིས་བཀའ་གནང་དགོས་རེད་མ་གཏོགས་དེ་ལས་བརྒལ་བ་ཅིག་བཀའ་གནང་ཤེས་ཀྱི་མ་རེད། མང་གཙོ་མར་གསོལ་རས་གནང་ཡིན་ཟེར་ནས་གསུངས། དེ་དང་མ་ཡིན་པའི་བཀའ་ཅིག་གནང་ཤེས་ཀྱི་མ་རེད་བ། དེ་ཡིན་དུས་མ་འོངས་པ། ང་ཚོ་གཞུང་འདི་སྒོ་བརྒྱབ་རེད་ཞེས་སྐད་ཆ་འདི་ཡོང་མི་དགོས་ཡ་ཅིག་དེ་ཡོང་མི་དགོས་ཡ་རེད་བ། ང་ཚོ་རང་བཙན་ཡོང་མཁན་རྒྱལ་ཁབ་དང་འདྲ་གི་མ་རེད་བ། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་རེད་བ། དེ་ཡིན་དུས་ཙམ་པ་འདི་མི་ཡོང་ཡག་གི་ཆེད་དུ་ད་ལྟ་ནས་ད་ལྟ་ང་ཚོ་ལམ་ཁ་གསལ་པོ་ཡོད་མ་རེད། བཅའ་ཁྲིམས་དང་སྒྲིག་གཞི་འདི་ནང་ལོགས་ལ། ད་འདི་ནས་མ་འོངས་པ་གནས་སྟངས་འདི་འདྲ་ཆགས་པ་ཡིན་ན་གཡང་ལ་ཟ་ཡ་ཡིན་པ་ཧ་གོ་གི་ཡོད་རེད། དེ་རྒྱལ་ཁབ་སུ་འདྲ་ཅིག་ནས་གཡང་ལ་མ་ཟ་ཡག་གི་ལམ་ཁ་བཟོས་བཞག་ཡོད་རེད་བ། ད་ང་ཚོས་འདི་འདྲ་ཅིག་བཟོ་དགོས་ཀྱི་འདུག་ཟེར་ནས་བཀའ་ཤག་གིས་ད་ལྟ་འཆར་འབུལ་འདི་འདྲ་ཅིག་བྱས་བཞག་ཡོད་རེད། ཡང་འདི་ལས་ཡང་འདོད་མ་འདོད་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་དེ་ཚོ་ཧང་སང་ཡ་རེད། མང་ཚོགས་ཀྱི་འགྲོ་སྟངས་ཁོ་རང་མ་ཤེས། སོ་སོའི་སྒྲིག་འཛུགས་དེ་ག་འདྲས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་མེད་མ་ཤེས་པ་བྱས་རྗེས་ཨ་ནི་བསམ་ཚུལ་དེ་འདྲ་བཏོན་ཡོང་གི་རེད། ད་ཡིན་ནའི་རིམ་པས་རིམ་པས་ང་ཚོ་ལྟ་ཡ་རེད། ངས་ནི་དམ་བཅའ་འདི་ག་རེ་བཞག་ཡོད་ཟེར་ན། ང་བཀའ་ཤག་ལ་གནས་པའི་དུས་ཡུན་རིང་ལ་ད་ད་ལྟ་འདི་ལམ་སང་འཁྱེར་ཡོང་ཡ་ཡོད་མ་རེད། ག་རེ་ཟེར་ན་དུས་ཚོད་འདི་ག་ཚོད་སྤྲད་ཡོད་ཤེས་མ་སོང་། གནས་པའི་རིང་ལ་ནི་ངས་གྲོས་ཚོགས་རེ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 ་ལ་ངས་སྒྲིག་གཞི་འདི་བསྐྱར་བཅོས་འཁྱེར་ཡོང་གི་ཡིན་ཟེར་གཏན་འབེབས་བྱས་མ་ཚར་བ་དེ་ཞིག་རེད་བ། འོ་འདི་འདྲ་རེད། འདི་འདི་ཚོ་གྲངས་ཀ་འདི་ཡིན་ནའི་ད་མ་འོངས་པར་གྲོས་ཚོགས་ངོས་ནས་མཐུན་འགྱུར་ཡག་པོ་ཞིག་བྱུང་བ་ཡིན་ན་འདི་ཚོ་བཟོ་ཐུབ་པ་ཡིན་ན་གཟི་བརྗིད་རེད་ང་ཚོར། རེད་བ། བོད་མིའི་གི་སྒྲིག་འཛུགས་འདི་རྒྱུན་གནས་ཐུབ་ཡ་སྲ་བརྟན་གནས་ཡ་ལ་ཡ་ག་འདྲས་བཟོ་དགོས་ཀྱི་ཁྲིམས་སྒྲིག་གཞི་གི་ལམ་ཁ་ནས་ཨ་ནི་དངོས་སུ་ག་འདྲས་བྱེད་དགོས་ཀྱི་འདུག་ད་ང་ཚོ་གཞིས་ཆགས་འདི་ཁ་འཐོར་འགྲོ་གི་ཡོད་རེད། གཞིས་ཆགས་ནང་ལོགས་ནས་གཞོན་པ་ཚང་མ་ལོག་ཕྱི་ལོགས་ཐོན་འགྲོ་གི་ཡོད་རེད་བ། སྤུ་གུ་སྐྱེ་ཡ་ཡོད་མཁན། ལས་ཀ་བྱེད་ཐུབ་མཁན་གྱི། ཨ་ནི་དེའི་རྐྱེན་བྱས་ནས་ད་གཞིས་ཆགས་ཁག་བོད་མིའི་རུབ་སྡོད་གཞིས་ཆགས་འདས་པའི་ལོ་65་རིང་ལ་ཡ། རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོ་དགོངས་པ་བཞེས་ནས་འདི་ཚོའི་རུབ་སྡོད་གཞིས་ཆགས་འདི་ཚོར་བརྟེན་ནས་ང་ཚོའི་སློབ་གྲྭ་ང་ཚོའི་དགོན་པ་ང་ཚོའི་རིག་གཞུང་ལྟེ་གནས་ཁང་སྒྱུ་རྩལ་ཁང་ཚང་མ་ལོ། དེའི་གི་འོག་ནས་སྲུང་སྐྱོབ་བྱེད་ཐུབ་པ་རེད་བ། ད་འདི་གས་འདི་མ་འོངས་པ་གང་བྱས་ནས་བྱས་ཟིན་ནས་འཐོར་བཅུག་པ་ཡིན་ན། ང་ཚོ་འཐབ་རྩོད་འདི་རྒྱུན་གནས་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་དཀའ་ངལ་མཐོང་ཡ་གཅིག་དེ། གཅིག་ནས་ཨ་ནི་གཞིས་ཆགས་ནས་མི་འཐོར་འགྲོ་གི་ཡོད་པ། གཉིས་ནས་འདས་པའི་ལོ་30་40་རིང་ལ་བོད་ནས་ཚུར་ཕེབས་བཞག་མཁན་འདི་ཚོ་ལ་ས་ཆ་ག་རེ་གང་མེད་ཀྱོག་སོ་སོའི་ཁང་པ་ཡིན་ཟེར་ནས་བསྟན་ཡ་མེད། ས་ཆ་འདི་ཡིན་ཟེར་ནས་བསྟན་ཡ་མེད་པ། ཨ་ནི་མཐའ་མཚམས་ལ་ཡོད་མཁན་བོད་དང་རྒྱ་གར་གྱི་མཐའ་མཚམས་ལ་ཡོད་མཁན་གྱི་ཁག་ཅིག་འདི་སྔས་མ་ནས་ཡིན་ན་ཡང་བསྡད་བྱས་ད་ལམ་བཟོ་ལ་དེ་འདྲའི་རྒྱུག་ཨ་ནི་གཞིས་ཆགས་ལ་མར་མ་སྤོས་པ་བྱས་ད་དེང་སང་མི་ཚེ་ཁུངས་འཁྱོལ་ཡ་ཁག་པོ་ཆགས་ཀྱི་ཡོད་པ། དེ་འདྲས་ཡོད་རེད། ཨ་ནི་ཀུ་ལུ་དང་ཤིམ་ལ་ཁུལ་དུ་བ་ལ་ཡིན་ནའི་ཇི་སྔས་མ་ནས་ལམ་བཟོ་རྒྱུག་སྟེ་ཨ་ནི་ཁྱོན་ནས་མ་སྤོས་པ་བྱས་ད་ད་ལྟ་སྡོད་ཁང་དཀའ་ངལ་འཕྲད་ནས་དེ་འདྲ་མང་པོ་བྱུང་ཡོད་རེད། ང་ཚོས་གྲངས་ཀ་རྩིས་ཡོང་དུས་ཙམ་པ་ད་རྒྱ་གར་ནང་ལོགས་ལ་བོད་པ་ཁྲི་བདུན་ཞིག་ལྷག་ཤག་བལ་ཡུལ་ནང་ལ་8300་ཞིག་འདུག་འབྲུག་ནང་ལ་1200་ཞིག་ཡོད་རེད། དེ་གའི་ཚང་མ་ལོ་ད་འབྲུག་གཞུང་གིས་མི་སེར་སྤྲད་ཀྱི་ཡོད་རེད། འབྲུག་མི་སེར་རག་ཚར་བའི་རྗེས་ལ་བོད་པའི་ཆབ་སྲིད་ནང་ལ་མཉམ་ཞུགས་བྱ་ཆོག་གི་ཡོད་མ་རེད། གཞན་པ་ད་ཁྲི་ལྔ་དྲུག་ཞིག་ཕྱི་ལོགས་ལ་གནས་བསྡད་ཡོད་རེད། དེ་འདྲ་གཅིག་གི་གྲངས་ཀ་གནས་སྟངས་རེད། རྒྱ་གར་དང་བལ་ཡུལ་གཉིས་ནང་ལ་མི་84000་ལ་ཡང་ཁྱིམ་ཚང་18000་འདུག་ཁྱིམ་ཚང་18000་ནང་ལོགས་ནས་ཁྱིམ་ཚང་1800་ལ་ཁང་པ་མི་འདུག་ད་ ད་འདི་གའི་ཚང་མ་ལོ་མིང་ཐོ་བསྡུས་བྱས། ཨ་ནི་བཀའ་ཤག་གིས་ཕྱོགས་གཅིག་ནས་མི་མང་གི་ད་ལྟ་སྡོད་ཁང་མེད་པའི་དཀའ་ངལ་སེལ་ཡ་དེ་རེད། ཕྱོགས་གཞན་པ་གཅིག་ནས་ཨ་ནི་ད་ལྟ་འདི་གའི་དེ་ཁ་ཐོར་ལ་གནས་བསྡད་མཁན་དེ་གཞིས་ཆགས་ཆེ་ཡ་དེ་ཚོ་ནང་ལ་མར་སྤོ་རོགས་བྱས་པ་ཡིན་ན། ཨ་ནི་གཞིས་ཆགས་ཆེ་ཡ་དེ་ཡས་དེ་ཡང་རང་བཞིན་གྱིས་ཚགས་ཚུད་པོ་ཆགས་བྱས། གཞིས་ཆགས་ཁོ་རང་ཚགས་ཚུད་པོ་ཆགས་པ་ཡིན་ན་མ་འོངས་པའི་གི་བོད་པའི་གི་འཐབ་རྩོད་རྒྱུན་གནས་ཐུབ་ཡ་ལ་ཡང་ཕན་གྱི་ཡོད་པ་སོང་ཙང་། འཕྲལ་ཕུགས་རྒྱང་གསུམ་བསམ་འདུག་བཞིན་བཏང་འགྲོ་གི་ཡོད། དེ་ཚོ་འགྲོ་སོང་ཆེན་པོ་ཞིག་འགྲོ་གི་འདུག་ད་ལྟ་ཁྱིམ་ཚང་750་ལྷག་ཙམ་ལ་ཡ་ཨ་མི་རི་ཀའི་ཌོ་ལར་ས་ཡ་11་ཙམ་འགྲོ་གི་འདུག་ཁང་པ་རྒྱག་ཡ་དང་། ཚང་མ་རྒྱང་འབྲེལ་དགོས་མ་རེད་ད། སོ་སོ་དངུལ་ཅི་ཡང་མེད་མཁན་ཡིན་ན་ང་ཚོ་ཨོ་རི་ས་དང་མན་པར་ལ་ཡ་ཁང་པ་ཁོ་རང་རྒྱབ་ནས་ཆ་ཚང་ཕུལ་གི་ཡོད་རེད། རེད་བ། ཨ་ནི་དེ་ནས་དངུལ་ཏོག་ཙམ་ཡོད་མཁན་ཡིན་ན་སྦེལ་ཀོབ་སོ་ར་ཞིག་ཁང་པ་རྒྱབ་ས་ས་ཆ་སྤྲད། འདི་གང་རྒྱ་སྒོར་འབུམ་2་དེ་ཕྱེད་ཀ་ཁང་པ་རྒྱབ་ན། མོན་གྷོ་འདྲ་ཡིན་ན་ཁང་པ་རྒྱབ་ས་ས་ཆ་རྒྱ་སྒོར་འབུམ་5། ཧུན་སུར་དང་ཀོ་ལེ་གྷལ་ཡིན་ན་ཨ་ནི་ཁང་པ་རྒྱབ་ས་ས་ཆ་རྒྱ་སྒོར་འབུམ་བདུན་ཕྱེད་ཀ་འདུག་བྱས་བྱས། ད་ལྟ་ང་ཚོ་སྲིད་བྱུས་འདི་འདྲ་ཞིག་བར་འགྲོ་བསྡད་ཡོད། དེ་འཕྲལ་ཕུགས་རྒྱང་གསུམ་བསམ་བློ་བཏང་ནས། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ཡིན་ནའི་རེད། དེ་ཚོ་མིའི་ནུས་པ། སྒྲིག་འཛུགས་ཀྱི་ནུས་པ། གྲངས་ཐོ་ཡག་པོ་བཟོ་ཡ། སྒྲོམ་གཞི་ཡག་པོ་བཟོ་ཡ། སྒྲོམ་གཞི་དེ་ཡང་དངུལ་གང་གི་ཆེད་དུ་ཡོང་གི་ཡོད་པ་དེའི་ཆེད་དུ་ཏག་ཏག་ཅིག་འགྲོ་ཐུབ་ཡ་འདི་ཡ། ལས་གཞི་འདི་ག་དེ་ཚད་དང་ལྡན་པ་འགྲོ་ཐུབ་ཡ། ཕྱི་གསལ་ནང་གསལ་བཟོ་ཡ། ལས་གཞི་ཚང་མ་ལོ་ལྟ་ཡ་ཡོད་པ་གི་མཉེན་ཆས་བཟོ་ཡ། ད་དེ་ཚོ་མར་བང་བསྒྲིགས་པ་རེད། དེ་ན་མཉེན་ཆས་དེ་ཚར་མ་སོང་། རེད་བ། འོ་འདུག་བྱས་རྗེས་ད་ཨ་ནི་སྒྲོམ་གཞི་ཡག་པོ་བྱུང་སོང་ན། ཨ་ནི་ཐག་གཅོད་བྱེད་སྟངས་ཀྱི་ལམ་ལུགས་དེ་ཡག་པོ་བྱུང་ན། མ་འོངས་པ་ང་ཚོའི་རྗེས་ལ་སྲིད་སྐྱོང་སུ་འདྲ་ཞིག་སླེབས་པ་ཡིན་ནའི། འཛིན་སྐྱོང་ལ་དུས་ཚོད་ཞེ་དྲག་བཏང་མེད་པ་བྱས། སྒྲིག་འཛུགས་འདི་ཁོ་རང་ཏག་ཏག་ཞིག་འགྲོ་ཐུབ་ཡ་ཞིག་ཆབ་སྲིད་མི་སྣ་གི་རྒྱ་ཆེ་ས་ནས་ལས་ཀ་བྱེད་ཐུབ་ཡ་ཞིག་ད་ལྟ་ང་ཚོ་དུས་ཚོད་འདང་གི་མི་འདུག་བ། ད་ལྟ་བཀའ་ཤག་སྐབས་16་ང་ཚོ་དུས་ཚོད་མང་པོ་ཞེ་པོ་ཞིག་དེ་ཚོ་སྒང་བཏང་དགོས་ཐུག་སོང་། ཁྲིམས་དང་སྒྲིག་གཞི་ལམ་སྟོན་བཀོད་ཁྱབ་ཟེར་ཡ་ཚང་མ་ལོ་ད་དུས་ནས་དུས་སུ་བསྐྱར་ཞིབ་བྱས་བྱས་དེ་ཚང་མ་ལོ་འགྱུར་བ་བཏང་དགོས། དེ་ཚོ་ཁྱེད་རང་ཚོ་མཐོང་ཡ་ཡོད་མ་རེད་པ། ང་ཚོ་ལས་ཁུངས་ནང་དེ་ལས་ཀ་བྱས་རེད། དུས་ཚོད་ཞེ་པོ་ཞིག་བཏང་དགོས་ཐུག་འདུག་ཁྲིམས་སྒྲིག་གཞི་རེ་རེ་རེ་འགྱུར་བ་བཏང་ཡ་ལ་ཚོགས་འདུ་ལྔ་དྲུག་བདུན་བརྒྱད་དེ་ནས་ཚོགས་དགོས། ཕྱོགས་ཡོངས་ནས་བསམ་ཚུལ་བསྡུ་དགོས་ཀྱི་འདུག་ད་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་སྨན་རྩིས་ཁང་ཟློས་གར་ནོར་བུ་གླིང་ག་དེ་ཚང་མ་ལ་སྒྲིག་གཞི་བཟོ་གི་ཡོད། སྔོན་མ་དེ་བ་བཤད་སྲོལ་ཡོད། སྨན་རྩིས་ཁང་དེ་རྙོག་དྲ་ཚ་པོ་ཞེ་པོ་ཡོད་རེད། འགན་འཛིན་སུ་ཕྱིན་པ་ཡིན་ན་རྙོག་དྲ་ཡོད་ཟེར། སྨན་རྩིས་ཁང་རྙོག་དྲ་ཚ་ས་མ་རེད། ཁྲིམས་དང་སྒྲིག་གཞི་ཡག་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་གང་ཟག་ཅིག་བསྐོས་བྱས་དུས་འདི་གི་དབང་ཚད་གང་བྱུང་མང་བྱུང་བེད་སྤྱོད་བཏང་བྱས་ཕྱིན་ཡོད་ན་ཁྲིམས་དང་སྒྲིག་གཞི་མཐུན་མ་མཐུན་སྐད་ཆ་དེ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ཁྲིམས་དང་སྒྲིག་གཞི་ཡུལ་ཁྲིམས་དང་མཐུན་པ་བཟོ་དགོས་ཡ། བོད་མིའི་སྒྲིག་འཛུགས་ཀྱི་ས་ཆ་གང་ཡོད་པ་ཚང་མ་ལོ་བདག་པོ་རྒྱག་དགོས་ཡ། ས་ཆ་རྙོག་དྲ་ཚང་མ་སློང་བྱས་ད། ལུང་པ་གང་ཡོད་ད་རྙོག་དྲ། བོད་མིའི་སྒྲིག་འཛུགས་ས་ཆ་རེད་ལབ་ན་རྙོག་དྲ་ཡོད་ད་ལྟར། མངའ་སྡེ་མང་པོ་ནང་ཡོད་རེད། དེ་གའི་ཚང་མ་ལོ་ཡ་ད་ཞིང་ཁ་རྨོ་བ་ནང་བཞིན་ཆོས་རྨོས་བྱས། གང་ལྟར་ག་ཚོད་སེལ་ཐུབ་ཀྱི་ཡོད་ནའི་སེལ་ནས་འགྲོ་གི་འགྲོ་གི་བྱས་ན་སྔོན་མ་བྱས་མི་འདུག་ཟེར་ལབ་ན་སོ་སོས་མ་བྱས་འགྲིག་མ་རེད་བ། འོ་དེ་ཚོ་ཚང་མ་དེ་སྲུང་སྐྱོབ་བྱེད་ཡ། རྒྱབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་དེ་ཚོ་ཚང་མ་ཡུལ་ཁྲིམས་དང་མཐུན་པའི་གི་སྲུང་སྐྱོབ་བྱེད་ཡ། བོད་མིའི་སྒྲིག་འཛུགས་ཀྱི་ཡིག་ཆ་དེ་གའི་ཡོད་པ་ཚང་མ་ལོ་ད་གྲངས་རྩིས་ཀྱི་ངོ་བོ་ཐོག་ལ་ཡང་བཤེར་འབེབས་བྱས་ནས་ཉར་ཚགས་བྱེད་ཡ། 59་ནས་ད་ལྟ་བར་དུ་གང་ཡོད་དེ་ཚང་མ་ང་ཚོའི་ལོ་རྒྱུས་ཀྱི་ཆ་ཤས་རེད། དེ་ནས་ཤོག་གུ་གལ་ཆེ་ཡ་ཅིག་བརླག་པ་ཡིན་ནའི་བྱུང་རབས་བརླག་པ་རེད། ང་ཚོ་བཙན་བྱོལ་བྱུང་རབས་བརླག་པ་རེད། བཤེར་འབེབས་བྱས་ན་ཨ་ནི་ཁོ་གཞུང་མང་ཉམས་ཞིབ་བྱེད་མཁན་སུ་ཡིན་པ་ཡིན་ནའི་ཁོ་གྲངས་རྩིས་ཀྱི་ངོ་བོ་དེ་སྤྲད་ཆོག་གི་རེད་པ། འོ་འདུག་བྱས་ནི་རེད། ཨ་ནི་ད་ལྟ་ཆོས་རིག་ལས་ཁུངས་འོག་ལ་ཡང་ང་ཚོས་ད་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་འགྱུར་བྱས། མཁས་པ་ཚོ་གིས་བརྩམས་བཞག་པའི་གི་བསྟན་འགྱུར་ཡོངས་སུ་རྫོགས་པ། བོད་མཁས་པ་ཚོ་གིས་བརྩམས་བཞག་པའི་དཔེ་ཆ་ཡོངས་སུ་རྫོགས་པ་ང་ཚོའི་ལག་པ་ལ་མ་རག་ནས་མ་གཏོགས་ཅིག་གིས་ཚང་མ་ལོ་བཤེར་འབེབས་བྱས་བྱས་གྲངས་རྩིས་ངོ་བོ་ལ་ཡང་དཔེ་མཛོད་བསྒྱུར་ཡས་རེད། ད་ལྟ་ཕ་གིའི་བོ་སི་ཊོན་ལ་ཡང་Digital Buddhist Resource Center ཞེས་ཡོད་པ། Professor Gene Smith གིས་བཙུགས་བཞག་ཡོད། དེའི་ནང་ལོགས་ལ་དེབ་སྒོ་བྱང་ཡོད་པ་ཁོ་རང་ཁྲི་བརྒྱད་དགུ་ཡོད་རེད། American Library of Congress 2021་ཡོད་རེད། ང་ཚོའི་བོད་གཞུང་དཔེ་མཛོད་ཁང་ལ་ཡང་ཡི་གེ་བདམས་ཚར་ཡོད། དེ་བ་ལ་ཡང་འབུམ་གཅིག་ལྷག་ཞིག་ཡོད་རེད། ད་དགོན་པ་སོ་སོ་སོའི་ནང་ལོགས་ལ་བཤེར་འབེབས་བྱས་བཞག་པ། དགོན་པ་མ་བྱས་བྱས་ཟིན་མེད་པ་དགོན་པ་ཚང་མ་ལོགས་ལ་འབྲེལ་བ་བྱས་བྱས། ད་ལྟ་ང་ཚོ་ད་དཔེ་ཆ་དེ་ག་ཡོངས་སུ་ད་དོན་དག་འདི། ད་ལས་གཞི་འདིའི་བརྒྱུད་ནས་འཇིག་རྟེན་འདི་མ་སྟོངས་ཀྱི་བར་དུ། ཡང་མིན་ན་འཇིག་རྟེན་ཕར་བཞག་འཛམ་གླིང་འདི་མ་སྟོངས་ཀྱི་བར་དུ་སངས་རྒྱས་ཀྱི་བསྟན་པ་འདི་ཉམས་ལེན་བྱེད་མཁན་མང་ཉུང་ག་རེ་ཆགས་ཀྱི་ཡོད་པའི་མི་ཆོས་འདི་ཡིན་ནའི་ཡིག་ཐོག་ནས་གནས་ཐུབ་ཡ་ཆེ། ཨ་ནི་མ་འོངས་པ་ད་ད་འདོད་ཀའི་འཕྲུལ་ལས་འདི་ཤུགས་ཆེར་ཆེར་འགྲོ་དུས་ཙམ་པ་ལ་བོད་ཡིག་འདུག་སེ་ཀློག་པ་དང་ཨིན་ཇིའི་ནང་ལ་ཉན་ཡ་ཡོད་པ་དེ་འདྲའི་ཆགས་མ་ཆགས་པ་མ་རེད་པ། ཨ་ནི་མིའི་ད་ལྟ་བཟོས་པའི་གི་ག་རེ་ཟེར་ད་བཅོས་མའི་རིག་ནུས་ཨིན་ཇི་ལབ་ཀྱི་འདུག Artificial Intelligence ཚོའི་དགེ་བཤེས་སྨོན་ལམ་གྱིས་ད་ལྟ་ཡག་ཐག་ཆོད་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཚོ་ལས་ང་ཚོས་ག་ཚོད་ཐུབ་ཐུབ་ཅིག་མཐུན་འགྱུར་ཞུ་བསྡད་ཀྱི་ཡོད། རྒྱལ་བ་རིན་པོ་ཆེའི་སྐོར་ལ་Artificial Intelligence བཟོ་ཡོང་གི་རེད། བཟོ་ན་མ་འོངས་པ་སྐུ་མདུན་ཞལ་མ་བཞུགས་པའི་སྐབས་ལ་ཡིན་ནའི་ཨ་ནི་དྲ་རྒྱའི་བརྒྱུད་ནས་སྐུ་མདུན་ལ་བཅར་འདྲི་ཞུ་ཡ་ཡོད་པ། སྐུ་མདུན་རང་གི་ཞལ་ནས་གསུང་ནས་མར་བཀའ་ལན་ཕེབས་ཡ་ཡོད་པ་དེ་འདྲས་བཟོ་ཡ་གི་ལམ་ཁ་སྒང་ལ་ང་ཚོ་འགྲོ་བསྡད་ཀྱི་ཡོད། རྗེས་ལུས་མ་ཐེབས་ཡག་གི་ཆེད་དུ། ཨ་ནི་e-governance ང་ཚོ་བོད་པ་ཚང་མ་ལ་མང་པོ་འཐོར་བསྡད་ཡོད་དུས་ཚང་མ་ལ་ཡང་ད་དྲ་རྒྱའི་གི་བརྒྱུད་ནས་སྟངས་འཛིན་ག་རེ་ཞུ་དགོས་ཀྱི་ཡོད་མེད་དེ་ཚོ་སྒང་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། ད་ལས་གཞི་མང་པོ་ཞེ་པོ་ཅིག་ད་ལྟ་ཕལ་ཆེར་བོད་མི་སྒྲིག་འཛུགས་བཙུགས་ནས་དངུལ་འགྲོ་སོང་ཡིན་ནའི་ད་ལྟ་མང་ཤོས་ཆགས་ཀྱི་ཡོད། སྤྱི་ཚོགས་ལས་དོན་ཆ་བཞག་གི་ཡིན་པ་ཡིན་ན་ཏེ་ཟུ་མེའུ་སྐྱོ་ཤོས་དེ་ཚོ་ནང་ལོགས་ནས་ད་གྲོང་སྡེ་རེ་རེ་རེ་ནས་ཚོགས་ཁང་བརྒྱབ་ཡོད། མི་མང་གི་སྤྱི་ཁང་བརྒྱབ་ཡོད། སློབ་གྲྭའི་གི་དགེ་རྒན་གྱི་ལས་ཤག་བརྒྱབ་ཡོད། ཚང་མ་བརྒྱབ་བྱས་ཁ་སང་ཕིན་པ་ཐེངས་མ་གཉིས་པ་འགྲོ་བའི་སྐབས་དེ་ལབ་ཡིན། ད་ཁྱེད་རང་ཚོ་མི་ཚེ་ནང་ལོགས་འཛུགས་སྐྲུན་དེ་ག་མང་པོ་མཐོང་མྱོང་ཡོད་ཀྱི་མ་རེད་ཟེར། ད་གཞིས་ཆགས་འདི་ཚགས་ཚུད་པོ་ཅིག་གནས་དགོས་ཀྱི་ཡོད་ན་སློབ་གྲྭ་ཚང་མ་ལོ་ཨ་ལས་ཕྱི་ནས་སློབ་གྲྭ་ནང་འོང་སོ་རོ་ལྟེ་བ་རྩྭ་རྒྱབ་སྟེ་ག་སོ་རོ་ཅིག་དེ་འདྲ་བྱས་ན་ཕྲུ་གུ་ཚོ་སློབ་གྲྭར་འགྲོ་ཡ་ལས་སེམས་འགུལ་ལ་ཡ་དཀའ་ངལ་འཕྲད་ཉེན་ཁ་འདུག་བ། དེ་ཚང་མ་ལོ་རྩིས་བཏང་ཟེར་ན་ཚང་མ་ལོ་སློབ་གྲྭ་ཚང་མ་འོད་ཏིང་ཏིང་བཟོས་བཞག་ཡོད། ད་ནང་སློབ་སྦྱོང་སྤྲད་སྟངས་ད་གལ་ཆེ་ཡ་རེད་བ། དེ་ལས་ད་དེ་ཤེས་རིག་བཀའ་བློན་དང་ཁོང་རྣམ་པ་ཚོས་འགན་འཁྱེར་བྱས་ད་ལྟ་བར་དུ་ཡག་ད་ཐག་ཆོད་འགྲོ་ཅིག་འགྲོ་བསྡད་ཀྱི་ཡོད་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་གཏན་འབེབས་བྱས་པ་གཞིར་བཟུང་བྱས་རྗེས་དུ་ཕྱིན་ད་ཅིག་འཛིན་སྐྱོང་འགྲོ་སྟངས་རེད། སྤྱི་ཚོགས་བདེ་དོན་འགྲོ་སྟངས་རེད། དེ་ཚང་མ་ལོག་ལ་ཡང་ད་ང་ཚོའི་དམིགས་ཡུལ་འདྲ་པོ་འདི་ཕར་ལ་ད་དཔལ་འབྱོར་འགྲོ་སྟངས་འདྲ་པོ་ཕྱིན་པ་ཡིན་ནའི་ད་ང་ཚོ་བཙན་བྱོལ་ནང་འདིར་ལོ་དེ་ག་ཕྱིན་པ་རེད། དེ་ཡིན་ནའི་ད་ལྟ་བར་དུ་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་ཁྱོན་ཡོངས་ནས་སྟོན་པ་དེ་འདྲ་བྱུང་ཡོད་མ་རེད། བཀའ་ཤག་སྐབས་16སླེབས་པ་ནས་བྱས་ནས་ལོ་གཅིག་ནང་ལོགས་ལ་འདས་པའི་ལོ་20གི་མ་དངུལ་གནས་སྟངས་སྟོན་པ་ཡིན། དེའི་སྐབས་ལ་ངས་ལབ་ཡིན། ལོ་གཉིས་ཀྱི་རྗེས་ལ་དཔལ་འབྱོར་གནས་སྟངས་ཤིག་སྟོན་གྱི་ཡིན་ཟེར་ནས་ད་ཡིན། ད་ཡིན་སྤྱི་ཟླ་3པའི་ནང་ལ་དེ་དུས་ཙམ་པ་ལ་ཡ་ཨ་ནི་དཔལ་འབྱོར་གནས་བབ་གཉིས་པ་ཞིག་སྟོན་བྱས། གལ་སྲིད་ཨང་ཀི་ལྟ་ཤེས་མཁན་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་འདས་པའི་ལོ་20ནང་ལོགས་ལ་དཔལ་འབྱོར་གནས་སྟངས་ག་འདྲ་ཆགས་ཡོད་མེད་ཆ་ཚང་ཅིག་ལྟ་ཡ་ཡོད། ཨ་ནི་སྟབས་ཡག་ཅིག་ལ་2018-19ནས་བྱས་ནས་2023-24བར་དུ་ང་ཚོ་མ་དངུལ་འདི་ལྡབ་འགྱུར་ཆགས་ཡོད་རེད། ཌབ་བལ་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་གི་ཨ་མི་རི་ཀའི་གི་ད་ད་ལོ་སྤྱི་ཟླ་དང་པོ་ནས་མར་འདི་སུ་དངུལ་ཅིག་རྒྱལ་སྤྱིའི་ཁྱོན་ཡོངས་ནས་ཡང་ད་རོགས་རམ་འདི་བཀག་ཡོང་དུས་ཙམ་པ་ལ་དངོས་གནས་བྱས་ན་ང་ཚོ་ད་ལྟ་དཔལ་འབྱོར་གནས་སྟངས་ཡག་པོ་ཞིག་མེད་ན་ང་ཚོ་དཀའ་ངལ་ཆེན་པོ་འཕྲད་ཡ་རེད། ཡིན་ནའི་ད་ལྟ་དཔལ་འབྱོར་གནས་སྟངས་འདི་ཨོ་ཞིག་ཡོད་པ་བྱས། ཨ་ནི་ཡང་ང་ཚོ་རོགས་པ་གཞན་པ་དེ་འདྲས་ད་ཕ་མ་སྤུ་གུ་ངུ་ས་ཕ་མ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ཨ་ནི་དེ་ཚོ་ལ་ཞུས་པའི་སྐབས་ལ་ད་ལྟ་དངོས་གནས་དྲང་གནས་དཔེ་འཛེམ་ཟོན་ཁོ་རང་མེད། དྲི་བ་ཁོ་རང་ཡོད་མ་རེད། ཨོ་ཡིན་ད་ཡིན་ཟེར་ལབ་བྱས་ཅིག་ངས་ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད། ང་རང་ཚོ་ལས་ཀ་དེ་ལྷག་བསམ་རྣམ་དག་བྱས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་ལྷ་ཆོས་སྐྱོང་སྲུང་མ་ཚོ་ཡིན་པ་ཡིན་ནའི་ཁ་སང་ཉེ་ཆར་རང་སྐུ་མདུན་གྱི་བརྟན་བཞུགས་སྐབས་དེ་ལ་ཡིན་ནའི་ལྷ་ཚང་མ་ལོག་གིས་ཞེ་དྲག་དགའ་པོ་གནང་གི་འདུག་ཁ་བཏགས་གཡོག་གི་འདུག་འོ་ད་སྡོང་གྲོགས་ཡོད་ཟེར་ནས་ཉིན་མཚན་དུས་དྲུག་སྡོང་གྲོགས་ཡོད་ཟེར་ནས་བཀའ་གནང་གི་འདུག་དེ་ཡིན་དུས་ཙམ་པ་ད་ལྷ་ཚོས་ག་རེ་གསུང་གི་ཡོད་ཟེར་ན་ང་ཚོ་མི་དང་མིའི་ནུས་པ་སྤུངས་པ་ནང་བཞིན་བྱས་ནས་ལྷ་ཡིས་མིའི་མཉམ་དུ་ནུས་པ་སྤུངས་ཡོང་གི་ཡིན་ཞེས་གསུང་གི་ཡོད། ད་སྡོང་གྲོགས་ཟེར་ཡ་དེ་ཕལ་སྐད་ཐོག་ནས་བཤད་པ་ཡིན་ན། དེ་ཡིན་དུས་ང་ཡང་སྤོབས་པ་ཆེན་པོའི་ཐོག་ནས་འགྲོ་གི་ཡོད། གནས་ཆུང་དང་དཔལ་ལྡན་ལྷ་མོ་གྲོགས་འཕྲིན་ལས་ཡོད་བསམ་བསམ་བྱས་ནས་འགྲོ་བསྡད་ཀྱི་ཡོད་ལ། མཚན་མ་དང་རྟགས་དེ་འདྲ་བལྟས་ཏེ་ཡོང་གི་ཡོད་བཟོ་ཞིག་འདུག་ད་ང་ཆོས་པ་ཞིག་ལ་འདི་འདྲ་གང་མ་རེད། དེ་ཡིན་ནའི་ང་ཚོའི་འཆར་གཞི་སྒྲིག་མེད་སྐྱོར་འདི་ཚོ་དུས་ཚོད་ཏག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 ་ལ་ཁོ་གནས་ཚུལ་ཡོང་བསྡད་ཡ་ཞིག་ཡོང་བསྡད་ཀྱི་འདུག་དེ་ཚང་མ་ལ་གྲོགས་འཕྲིན་ལས་ལ་ཡང་ངོས་འཛིན་ཞུ་བསྡད་ཀྱི་ཡོད། འོ་དེ་འདྲའི་གི་ད་གནས་སྟངས་ཅིག་རེད། ཁོ་རང་ཚོ་བྱེད་སྟངས་དེ་མ་ནོར་བ་ཡིན་ན་ཨ་ནི་ང་ཚོ་ལམ་ཁ་ནོར་ས་ཞིག་རང་མི་འདུག་ཨ་བསམ་བསམ་རེ་ཞིག་གང་ནས་ད་ལྟ་འགྲོ་བསྡད་ཀྱི་ཡོད། ད་ཚང་མ་ལོག་གི་ནུས་པ་མཉམ་དུ་སྤུངས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་མི་གཅིག་གཉིས་གཅིག་གིས་གང་དགོས་ཅིག་བྱས་ཡོད་མ་རེད། ད་ང་སྲིད་སྐྱོང་གཅིག་པོ་ཡིན་ཟེར་ངས་ཨ་མི་རི་ཀའི་གི་ཁྲིམས་ཡིག་གཏན་འབེབས་བྱས་བཞག་པ་དེ་ངས་བྱས་ཡོད་ཟེར་དུས་ནམ་ཡང་ཞུ་གི་མེད། ང་ཚོའི་འགྲོ་བ་ཡི་འགྲོ་བ་རེད། རི་ཆར་གྷེར་གྱིས་ཐེངས་མ་མང་པོ་སླེབས་པ་རེད། ང་མཉམ་དུ་ICTགི་རྒྱུགས་པ་རེད། དོན་གཅོད་ལས་ཁུངས་དང་ICTརྒྱལ་སྤྱིའི་བོད་དོན་ལས་ཁུངས་ཁག་ཉི་མ་རྟག་པར་རྒྱུགས་བསྡད་མཁན་དེ་ཁོང་ཚོ་རེད། ང་ཚོ་སྐབས་དང་དུས་སོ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 ་ཡང་ཕར་འབུད་རྒྱག་རྒྱག་དགོས་ཡ་དང་ཡང་འགྲུལ་པ་འདྲ་པོ་ཐེབས་བསྡད་ཡོད་ན་འགྲུལ་པ་དེ་ག་འདྲ་སྤྲོད་དགོས་ཀྱི་འདུག་དང་དེ་ཚོ་ལྟ་ཡ་དེ་ཡང་ད་ཐེངས་མ་ལོ་རེར་ཐེངས་མ་གཉིས་གསུམ་དེ་འདྲས་ཨ་མི་རི་ཀ་ལ་ཕྱིན་པ་རེད། ཨ་ནི་ཕ་གི་ལ་ཡ་བོད་དོན་ཞུ་གཏུག་བོད་རང་དབང་སློབ་ཕྲུག་ཚོགས་པ། བོད་རིགས་སྤྱི་མཐུན་ཚོགས་པ། ཨ་ནི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོག་ཧ་རུ་པུ་རུ་ད་འགན་འཁྱེར་མཁན་གཙོ་བོ་དེ་གྲོས་ཚོགས་ནང་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡོད་མཁན་གྲོས་ཚོགས་འཐུས་མི་ཚོ་རེད་བ། དེ་ཚོ་རང་བཙན་ཡོད་མཁན་རྒྱལ་ཁབ་དེ་ཚོས་ང་ཚོ་ལ་ཡ་མིག་ཚ་གི་ཡོད་རེད། ད་ང་ཚོའི་འབྲེལ་བ་དེ་ཤུགས་ཆེན་པོ་ཡོད་པའི་སོང་ཙང་། ཁ་ཤས་ཀྱིས་ད་ཀམ་པ་ནི་ཆེན་པོ་དེ་འདྲ་གིས་ཀམ་པ་ནི་ཟེར་བ་ཚོགས་པ་ཆེན་པོ་དེ་འདྲ་གིས་ང་ཚོ་ལ་ཡ་ཁོ་ཚོའི་སྐོར་ལ་ང་ཚོ་ལ་ཞུ་རོགས་བྱེད་ལབ་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་ཨ་ནི་ད་གང་ལྟར་ཞིག་ང་ཚོ་ནུས་པ་མཉམ་དུ་སྤུངས་དགོས་ཡ། ད་ངས་གསུམ་པ་བཤད་དེ་འདི་རེད། ད་གོམ་པ་བདུན་པའི་བཤད་དེ་མ་གཏོགས་ད་ང་ཚོ་གོམ་པ་བདུན་སྤོ་འགྲོ་ན་མ་གཏོགས་རྒྱབ་བཤིག་རྒྱག་ཡ་གི་དུས་ཚོད་ཡོད་མ་རེད། ད་ཟེར་ད་རྒྱབ་བཤིག་མང་པོ་བརྒྱབ་ཚར་བ་ད། ང་ཚོ་སྤྱི་ཚོགས་གནས་བབ་ཁོ་རང་ཐོག་ནས་དེ་ཡིན་ཙང་ང་ལ་རྙོག་དྲ་བཤད་མཁན་ག་ཚོད་མང་པོ་ག་ཚོད་ཡོད་ནའི་ང་ནི་གཙང་མ་བཟོ་གི་བཟོ་གི་བྱས་ནས་མདུན་ལ་འགྲོ་གི་རེད་མ་གཏོགས་ངས་རྒྱབ་བཤིག་རྒྱག་གི་མ་རེད། ངས་འགན་ཁྱེར་ཤུལ་ཡིན་ང་ལ་མ་འོངས་པ་ཡིན་ནའི་ང་ཚོ་འདུག་ཕྱིན་འགྲོ་བ་ཞིག་རེད། འདུག་ཕྱིན་འགྲོ་ཐུབ་པ་ཡིན་ན། ད་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་སྐབས་ལ་ང་ཚོ་དེའི་གྲ་སྒྲིག་ཅིག་ག་རེ་བྱེད་དགོས་རེད་ཟེར་ན། ད་ལྟ་ང་ཚོ་དྲི་བ་མང་ཤོས་ཤིག་དེ་སླེབས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་མ་བཞུགས་པའི་སྐབས་ལ་ད་སྐུའི་ཡང་སྲིད་འཚོལ་དགོས་ཡ། སྐུ་ན་དར་དགོས་ཡ། ལོ་མང་པོ་ཞེ་པོ་ཅིག་འགོར་གྱི་རེད། ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡིན་པ་ཟེར་ལབ་ཀྱི་འདུག་རྒྱལ་བ་རིན་པོ་ཆེ་1960་ནས་ཕྱིན་ནས་གྲ་སྒྲིག་གནང་ཡ་དམངས་གཙོ་གསོལ་རས་གནང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་བཀའ་བློན་ཁྲི་པའི་གི་མཚན་གནས་བཞེས་ནས་ལོ་10། ངའི་སྔོན་ལ་ཡང་བློ་སེང་ལགས་ལོ་10། ད་ད་ལྟ་ང་ལོ་4་ལྷག་ཙམ་ཞིག་ནས་ལོ་24་རིང་ལ་རྒྱལ་བ་རིན་པོ་ཆེ་གིས་ཆེས་འབྲེལ་ཡོད་ཡིན་ཞེས་ནས་གསུངས་པ་ནས་ཕྱིན་ནས་ང་ཚོ་མི་མང་གི་འོས་འདེམས་བྱས་པའི་གི་ད་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་ཞིག་ད་བཟོ་མ་དགོས་བྱས་བྱས། བོད་རྒྱ་འབྲེལ་མོལ་གྱི་གནད་དོན་ཡིན་ན་མ་གཏོགས་ཅིག་གི་ཐུགས་སུན་པོ་བཟོ་མ་ང་རང་ཚོ་རང་གི་འགན་འཁྱེར་བྱས་ད་ལྟ་བར་དུ་འགྲོ་ཐུབ་ཡོད། དེ་ཡང་འཛམ་བུ་གླིང་གིས་ཤེས་དགོས་ཀྱི་རེད། ཕལ་ཆེར་ད་གསར་འགོད་པ་མང་པོ་ལབ་ཡིན། ར། མ་འོངས་པ་ཡིན་ནའི། ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་ལ་མཐོང་ཅིག་རག་གི་འདུག་བ། རྒྱལ་སྤྱིའི་ནང་ལོགས་ལ་རྒྱལ་ཁབ་ཚོའི་གི་སྤྱི་འཐུས་ཚོགས་གཙོ་རེད་ཟེར་ཡ། ད་སྲིད་སྐྱོང་རེད་ཟེར་ཡ། སྤྱི་འཐུས་རེད་ཟེར་ཡ་ཚོ་མཐོང་རག་གི་ཡོད་པ་འདི་མ་འོངས་པ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ཡིན་ནའི་མུ་མཐུད་ནས་གནས་ཐུབ་ཡ་ལ་ཡ་ག་རེ་བྱེད་དགོས་པ་ཟེར་ན། ད་ལྟ་ནས་ང་ཚོའི་གི་རྒྱལ་ཁབ་དང་རྒྱལ་ཁབ་ཀྱི་འབྲེལ་བ་བཟོ་ཡ་ཚོ་ཨིན་སི་ཊི་ཊུ་ཤ་ནལ་ལའི་ཛི་བཟོ་དགོས་པ། ད་སྒྲིག་འཛུགས་དང་ལྡན་པ་བཟོ་དགོས་པ། དེ་བཞིན་ངས་ད་གིན་དོན་གཅོད་ལ་མངགས་ཀྱི་དེ། དོན་གཅོད་ཚང་མ་ལ་མངགས་ཀྱི་དེ། ཆུང་ཙག་ཆུང་ཙག་ནས་བི་ཟ་འདྲ་བོ་ཕྱིན་ནས་རེད། ཨི་མི་གྷི་རེ་ཤན་ཡིན་པ་ཡིན་ནའི་རེད། ལས་ཁུངས་གཅིག་ལ་མི་ཞིག་ཐུག་དགོས་ཡོད་ན་གོ་རིམ་ག་འདྲས། ང་ཚོའི་གི་གནས་རིམ་ག་འདྲས་ཅིག་ལ་ཁོང་ཚོས་མི་ག་འདྲས་ཞིག་ཐུག་གི་རེད། ང་ཚོའི་གི་བཀའ་བློན་གཅིག་གིས་ཁོང་ཚོ་ག་འདྲས་ཐུག་གི་རེད་ཟེར་ཡ་དེ་ཚོ་རིམ་པ་རིམ་པ་རིམ་པ་བྱས་ནས་བཟོ་ཐུབ་པ་ཡིན་ན། ད་ལྟ་ཆེ་མཐོང་ག་རེ་ཡོད་པ་དེ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ཡིན་པ་ཡིན་ནའི། མ་འོངས་པ་འགོ་ཁྲིད་སུ་ཕེབས་ཀྱི་ཡོད་པ་ཡིན་ནའི་འདི་ལ་ཡང་མཐོང་གཅིག་པ་གཅིག་རྐྱང་ཞིག་རག་ཐུབ་ཡ་དང་། ང་རང་ཚོ་བོད་པ་འདི་གའི་མཐུན་པོ་བྱས་ནང་ཁུལ་འཆམ་པོ་བྱས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་པ་ཕེབས་པའི་སྐབས་ལ་ག་དུས་ཕེབས་ཀྱི་ཡོད་ནའི་ལོ་30་40་རྗེས་ལ་ར། ང་ཚོ་མི་མུ་མཐུད་ནས་འགྲོ་ཐུབ་ཡ་གི་གནས་བབ་ཅིག་སྐུ་མདུན་གྱིས་ད་དགོངས་པ་ལོ་བཅུ་ཕྲག་མང་པོ་སྔོན་ནས་དགོངས་པ་བཞེས་བཞག་པ་འདི་ང་ཚོ་འདི་རྒྱུན་མཐུད་བྱས་མ་འོངས་པ་ང་ཚོ་འགྲོ་ཐུབ་པ་བཟོ་དགོས་པ་རེད། ང་ཚོ་རེ་བ་རྩ་བ་ཉིད་ནས་མེད་པ་དེ་འདྲ་མ་རེད། ཁ་ཤས་ཀྱིས་བསམ་གྱི་ཡོད་རེད། བོད་པ་ཉུང་ཉུང་། ད་ཁ་ཤས་འཛམ་བུ་གླིང་ལ་རྙོག་དྲ་མང་པོ། ཨ་ནི་རྒྱ་ནག་སྟོབས་ཆེ་དྲགས་ཅིག་བོད་པའི་དཀའ་རྙོག་སེལ་ཡ་ཁག་པོ་ཞེ་དྲག་རེད་ཟེར་ནས་བཤད་མཁན་དེ་འདྲ་ཡོང་གི་ཡོད་རེད། ཡིན་པ་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་དུ་ནས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་བདེན་པ། བདེན་པ་ལ་མཐའ་གཅིག་སླེབས་དགོས་རེད་བ། བྱས་ཙང་ང་ཚོའི་གོམ་པ་རྒྱབ་སྟངས་དེ་བོད་ཀྱི་ལོ་རྒྱུས་ཀྱི་འགྲེལ་བཤད་རྒྱབ་སྟངས། འཛམ་བུ་གླིང་གི་བོད་ཀྱི་ལོ་རྒྱུས་ཁོ་རང་མཇལ་བ་ཡིན་ན་ང་ཚོར་རྒྱབ་སྐྱོར་རག་ཡ་ཁག་པོ་རེད། བྱས་ཙང་ང་ཚོས་མུ་མཐུད་ནས་འབད་བརྩོན་བྱེད་དགོས་ཡ་དེ་ག་དེ་བྱེད། བོད་ནང་ལོགས་ཛ་དྲག་གནས་སྟངས་ག་རེ་ཆགས་ཡོད་པ་དེ་ཚོ་ཡང་འགྲེལ་བཤད་རྒྱབ། ད་ད་ལྟ་རྒྱ་ནག་ནང་ལ་འདྲ་པོ་ཕྱིན་པ་ཡིན་ནའི་རྒྱ་ནག་ནང་ལོགས་ལ་ཆབ་སྲིད་ཀྱི་དཀའ་ངལ་ཅིག་འཕྲད་བསྡད་ཡོད་པ། དེ་འཕྲད་པའི་རྒྱུ་མཚན་ལ་བརྟེན་ནས་ཁ་སང་ཕྱི་ཟླ་6་པའི་ཚེས་30་ཉིན་མོ་དེར་ཞི་ཅིན་ཕིང་གིས་སྟངས་འཛིན་བྱས་ནས་ད་ཁོས་དབང་ཆ་མར་ཏོག་ཙམ་རྩིས་སྤྲད་ཡག་གི་སྐད་ཆ་ཅིག་ཡོང་གི་འདུག་བ། རི་ཀོལ་བྱེད་ཡག་གི་དབང་ཆ་མར་ཚོགས་ཆུང་ཁག་སོ་སོ་ནང་ལ་དབང་ཆ་མར་རྩིས། ད་དེའི་རིམ་པ་དེ་ག་འདྲས་སེ་འགྲོ་གི་འདུག་དེ་གའི་ཚང་མ་ལ་ལྟ་དགོས་པ་རེད། རྒྱ་ནག་གི་ཆབ་སྲིད་ཀྱི་སྒྲོམ་གཞི་ཆ་ཚང་ཞིག་ཤེས་དགོས་ཀྱི་ཡོད་རེད། ད་ང་ཚོ་འདྲ་བོ་བྱས་ན་སྒྲོམ་གཞི་དང་དེ་ཚོ་སྦྱང་གི་ཡོད་རེད་དེ། མིའི་མིང་དེ་ངས་ཁག་པོ་ཞེ་པོ་དེ་རྒྱ་མིའི་མིང་དེ་གོམས་མེད་ཙང་། གཅིག་བརྗེད་འགྲོ་འདུག་མེའོ་ཧྭ་ཟེར་ཏེ་ཡང་མེའོ་ཧྭ་ཟེར་ཏེ། ད་ཡང་གཞིས་ཆགས་མེའོ་གཞིས་ཆགས་དེ་དྲན་བྱས་ནི་ཁོའི་མིང་དེ་དྲན་ད་མེའོ་ཧྭ་ཟེར། འོ་བྱས་ནས་འདི་ཚོ་ཅང་ག་ན་འདས་པའི་ལོ་གཅིག་ལྷག་ཕྱེད་ཀ་ལྷག་ཙམ་བལྟས་པ་ཡིན་ན། ཁོ་རང་རང་གི་ཞི་ཅིན་ཕིང་རང་གིས་བསྐོས་བཞག་པའི་གི་མི་མང་པོ་ཞེ་པོ་ཅིག་ད་ཕུད་དགོས་ཐུག་འདུག་ད་འདི་ཁོ་རང་གི་འདོད་པའི་ཐོག་ནས་ཕུད་ཀྱི་ཡོད་རེད་པས། ནུས་ཤུགས་གཞན་པ་ཅིག་ནས་སྐོར་འཁོར་བྱས་ཡོང་གི་ཡོད་རེད། ད་དེ་ཚང་མ་མང་པོ་ཅིག་ཚོད་དཔག་རེད། སྤྱི་བཏང་གི་རྒྱ་ནག་གཞུང་གི་སྲིད་ཇུས་ག་རེ་ཡིན་པ་ཡིན་ན་ལམ་སང་ཧ་གོ་ཐུབ་ཀྱི་རེད། ག་རེ་ཟེར་ན་སྲིད་འཛིན་གྱིས་གཅིག་ལབ་ན་གཞན་པ་ཚང་མ་ལོག་ལའུ་ཌི་སི་པི་ཀར་ནང་བཞིན་ལབ་ཡོང་གི་རེད། སྡེ་ཚན་ཚང་མ་ལོག་གི་སྲིད་འཛིན་གྱིས་ལབ་བཞག་ཡོད་དུས་ང་ཚོས་སྒྲུབ་ཀྱི་ཡིན། ང་ཚོས་སྒྲུབ་ཀྱི་ཡིན་ཟེར་ནས། ག་རེ་ཟེར་ན་ཁོ་སྲིད་འཛིན་གྱི་མིང་ལ་ཡང་མཐོང་སྣང་ཅིག་དགོས་ཀྱི་ཡོད་རེད་པ། དེ་ཡིན་དུས། དེ་ཧ་གོ་གི་རེད། ཡིན་ནའི་དཔོན་རིགས་ནང་ལོགས་ལ་དཀའ་རྙོག་དེ་ད་ཞེ་པོ་ཅིག་གི་བཤད་ཁག་པོ་ཡོད་རེད། དེང་སང་སྤྱི་ཚོགས་དྲ་རྒྱ་ད་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཚང་མ་དེའི་ནང་ལ་དཔྱད་གླེང་བྱེད་མཁན་དང་དེ་ཚོས་བལྟས་པ་ཡིན་ན་ཕལ་ཆེར་ཕལ་ཆེར་སང་ཉིན་གནངས་ཉིན་དུ་རྒྱ་ནག་གཞུང་ཟ་འགྲོ་མེད་དེ་འདྲས་བཤད་གི་རེད། དེ་ཚོ་ཀོན་སི་པི་རེ་སི་ཐིའོ་རི་ལབ་གི་རེད་བ། ཀོན་སི་པི་རེ་སི་ཐིའོ་རི་མང་པོ་ཡོད་རེད། དེ་འདི་ཚང་མ་རྒྱ་ཁྱབ་ཡིད་ཆེས་བྱེད་པ་ཡིན། འདིའི་ནང་ལོགས་ནས་ཆ་ཤས་ཆ་ཤས་ཡང་དངོས་ཡོད་ཡིན་པ་དེ་ཡོད་རེད། ག་རེ་ཟེར་ཁོ་ཚོ་རྒྱུ་མཚན་དྲངས་ཡོང་དུས་ཚང་མ་གཅིག་བཤད་དགོས་པ། འདི་མ་གཏོགས་ཅིག་འདི་འདྲ་རེད་དེ། ཡིན་ནའི་རྒྱ་ཆེ་ས་ནས་འདུག་བྱས་ནས་བལྟས་བསྡད་པ་ཡིན་ན། དཔེར་ན་ང་འབྲེལ་བ་བྱེད་ས་རྒྱལ་ཁབ་ཅིག་གིས་ད་ཁྱོན་ཡོངས་ནས་བཤད་པ་ཡིན་ན། ཞི་ཅིན་ཕིང་ཁོ་རང་གི་ཉེ་པོ་ཡོད་མཁན་མང་པོ་ཞེ་པོ་ཅིག་ད་ཁོ་རང་གི་ཕུད་དགོས་ཐུག་ཡ་དང་ཁོ་དང་རྒྱང་ཐག་རིང་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁོའི་གི་དཀྱིལ་འཁོར་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད་ཟེར། ད་བཤད་ཅིག་འདི་བསྡོམས་ཏེ་རྒྱབ་ཐུབ་ཀྱི་རེད་བསམ་གི་འདུག་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི། ག་རེ་ཟེར་ན་ཁོ་རང་གིས་བསྐོས་བཞག་རྒྱུ་མི་ཕུད་བཞག་པ་དེ་ཚོའི་ཚབ་ལ་ཡང་བསྐོ་ཐུབ་ཀྱི་མི་འདུག་ འོ་དེ་འདྲའི་དཀའ་ངལ། ད་ཆབ་སྲིད་ཀྱི་ཐོག་ནས་འགོ་ཁྲིད་ཀྱི་ནང་ལོགས་ནས་ཡང་འགོ་ཁྲིད་བརྗེ་པོ་བརྒྱབ་བྱས། ད་ལྟ་ང་ཚོ་འཐབ་ཕྱོགས་གཅིག་གྱུར་པུའུ་འགོ་ཁྲིད་དེ་སྡེ་ཚན་གཞན་པ་ཅིག་ནས་ཚུར་ཁྲིད་ཡོང་རོགས། ལས་ཆུ་ཚོད་ག་ཚོད་རེད། བདུན་པ་ཟིན་པ་སྐར་མ་7་རེད་ས། བདུན་པ་ལ་ཁ་ལག་རེད་ས། ཨ་ནི་ངས་དེ་བདམས་བཞག་བཞག་ཐུགས་རྗེ་ཆེ། ནི་སྐུ་ངོ་དཔལ་ལྡན་སྲིད་སྐྱོང་ལགས། ཨ་ནི་ནིའུ་ཁ་སལ་མི་མང་ལ་གསུང་བཤད་གནང་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ད་ལྟ་ང་ཚོ་དྲང་པོ་བཤད་ན་འདི་དྲི་བ་དྲིས་ལན་ཡོད་རེད། ད་ཡིན་ན་ད་ལྟ་དུས་ཚོད་འདང་མ་སོང་ང་། ཁ་ལག་ཆུ་ཚོད་7་པ་སྒང་ཁོང་ཚོ་ཁྲོམ་ས་ཚང་མ་ནི་འགྲིག་དགོས་ལབ་སོང་ང་། འདི་ད་དུས་ཚོད་འདང་མ་སོང་། དགོངས་དག་ལབ་ཡིན་མི་མང་ཚོ་ལ། ཨ་ནི་ཕེབས་པ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་ཚོ་སྐད་ཆ་བཤད་ལོ་ལྔ་ནང་ཐེངས་མ་གཅིག་མ་གཏོགས་འཛོམས་ཡ་རག་མི་འདུག་ད་ལྟ་འགྲོ་བྱས་ན་ང་ཚོ་ཕར་ཚུར་གོ་བརྡ་སྤྲད་ཡ་དེ་གལ་ཆེ་ཡ་རེད། ཁྱེད་རང་ཚོ་བསམ་ཚུལ་ཁ་ལག་ཉི་མ་རྟག་པར་ཟ་བསྡད་ཀྱི་ཡོད་རེད་བ། ཧང་སང་ཡ་ཞིག་རེད་འདུག་ཨ་ཡིན་ནའི་ང་མཚམས་བཞག་ད་ནི་ངས་ལམ་སང་མཚམས་བཞག་གི་རེད། ཨོ་ལགས་སོ། ཐུགས་རྗེ་ཆེ། སྐུ་ངོ་སྲིད་སྐྱོང་ལགས་ཐུགས་རྗེ་གནང་། ནི་བཀའ་སློབ་ཟབ་སྦྱོང་རྒྱས་པ་གནང་སོང་། ནི་དེ་ནང་དུ་དུས་ཚོད་ཏོག་ཙམ་བཏང་མ་སོང་། འདི་ལ་ནི་དགོངས་དག་ཞུ་ཡ་ཡིན། ཨ་ནི་དེ་རིང་ནིའུ་ཁ་སལ་ལ་ཕེབས་པ་དེ་ལ་ནིའུ་ཁ་སལ་མི་མང་ཚང་མ་ལ་དགའ་བོ་ཞེ་དྲག་བྱུང་ཤག་སྐུ་ངོ་ལ་ཐུགས་རྗེ་གནང་། ནི་མ་འོངས་པ་ལ་དེ་འདྲ་ཕེབས་ཐུབ་ཡ་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་།